ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ང་ཚོ་གི་སློབ་ཚན་བརྗོད་གཞི་དེ་ཡང་ཏོག་ཙམ་ལོགས་ཀ་ཡིན། ག་རེ་བྱས་ལབ་ཡིན་ན། དེ་སྔོན་ནས་ང་ཚོ་ད་བདུན་ཕྲག་གཟའ་མིག་དམར་ཆ་ཅན་ང་ཚོ་ད་ལྟ་བརྗོད་གཞི་མིའི་གཟུགས་པོའི་གི་ཨ་ནི་མ་ལག་ཆེ་10་སྒང་ལ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། དེ་ཡང་གློ་བུར་དུ་ང་ཚོ་འདིའི་བར་དུ་དེ་ལ་ང་ཚོ་ད་ལྟ་བརྗོད་གཞི་འདི་དམིགས་བསལ་ཅིག་སློབ་ཚན་ནང་བཅུག་དགོས་པའི་རྒྱུ་མཚན་རེད་བ། ད་ལྟ་འདིའི་དུས་ཚོད་འདི་ཨ་ནི་དུས་ཚོད་ཏག་ཏག་རོ་ཞིག་འདིའི་བར་དུ་འཁེལ་བསྡད་ཡོད་ཙང་། ཨ་ནི་དམིགས་བསལ་ད་ལྟ་བརྗོད་གཞི་འདི་འདིའི་བར་དུ་དེ་ང་ཚོ་བཅུག་ནས་ཨ་ནི་འདིའི་བར་དུ་རོབ་ཅིག་ཨ་ནི་འགྲེལ་བཤད་བརྒྱབ་ན་བསམ་སོང་ར། སྤྱིར་བཏང་འདིའི་ཐོག་ལ་དོ་དབྱིངས་ཡོད་མཁན་དང་ཨ་ནི་ནམ་རྒྱུན་ནས་དོ་སྣང་བྱེད་མཁན་མང་ཆེ་གིས་ད་འདིའི་བར་འདིའི་ཐོག་ལ་མཁྱེན་རྟོགས་དགོས་རེད་ར། གསལ་པོ་མཁྱེན་རྟོགས་དགོས་རེད། ཡིན་ནའི་ལས་ད་མ་མཁྱེན་པ་དང་ཨ་ནི་འདི་ག་ལ་ཏོག་ཙམ་ཁ་གསལ་འགྲེལ་བཤད་རྒྱག་ཡ་ཅིག་ཐབས་ཤེས་བྱེད་ཆེད་དུ་ཨ་ནི་དེ་རིང་བརྗོད་གཞི་འདི་དམིགས་བསལ་འདི་བརྗོད་གཞི་བདམས་ནས་ཨ་ནི་དེ་རིང་གི་སློབ་ཚན་ལེ་ཚན་འདི་ནང་ལ་བརྗོད་གཞི་འདི་ཨ་ནི་འགྲེལ་བཤད་རྒྱག་འོ་དེ་འདི་རུ་བྱས་ར། ད་དེ་རིང་ང་ཚོ་བརྗོད་གཞི་འདི་ག་རེ་ལབ་ན། ཏོག་དབྱིབས་ནད་དུག་གི་ར་འགོག་ཁབ། འགོག་ཁབ་ལབ་ནའི་འདྲ་ཡང་མིན་ན་སྨན་ཁབ་ར། ཨ་ནི་ཏོག་དབྱིབས་ནད་དུག་གི་ཝེག་སི་ནེ་ཤན། ད་ཁྱེད་རང་ཚོ་ཁྱེད་རྣམ་པ་མང་པོ་ཅིག་ད་དོ་སྣང་བྱུང་ཡོད་ཀྱི་རེད། དུས་སང་ད་གསར་འགྱུར་ནང་ལྟ་ནའི་འདྲ། ཨ་ནི་ཚགས་པར་ནང་ལྟ་ནའི་འདྲ། བརྒྱུད་ལམ་ག་འདྲ་ཅིག་ནང་ལྟ་བ་ཡིན་ནའི་ད་དུས་སང་སྔོན་ཁབ་ཏོག་དབྱིབས་ནད་དུག་གི་ཨ་ནི་འགོག་སྨན་དང་སྨན་ཁབ། འགོག་སྨན་ལབ་ནའི་འགྲིག་འདུག་སྨན་ཁབ་ལབ་ནའི་འགྲིག་འདུག་ད་དུས་སང་མང་པོ་ཅིག་གསར་པ་བཏོན་ཡོང་གི་རེད། ཨ་ནི་ཕྱི་རྒྱལ་ཁག་ཏུ་བ་ཡིན་ན་དེ་སྔོན་2020་མ་རྫོགས་སྔོན་ནས་བཏོན་ཚར། ཨ་ནི་ཚང་མ་རྒྱབ་ཡ་འགོ་ཚུགས་ཚར། རྒྱལ་ཁབ་ཨ་རི་དང་ཨ་ནི་དབྱིན་ཇི་ལ་སོགས་པའི་རྒྱལ་ཁབ་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཏོག་དབྱིབས་ནད་དུག་གི་སྨན་ཁབ་དེ་གའི་ཚང་མ་རྒྱབ་ཡ་འགོ་བཙུགས་རེད། ལས་གཞི་དངོས་སུ། ད་ཡིན་ནའི་ལས་ང་ཚོ་རྒྱ་གར་ནང་ལོགས་ལ་ཨ་ནི་ང་ཚོ་ཏོག་དབྱིབས་ཀྱི་སྨན་ཁབ། ཏོག་དབྱིབས་ནད་དུག་གི་སྨན་ཁབ་དེ་ད་ཉེ་དུས་བཟོས་ཚར་བ་བྱས། བཟོས་ད་སྔ་ས་ནས་བཟོས་བསྡད་ཡོད་རེད་དེ། འདི་ག་ལ་ད་འདི་ཚོད་ལྟ་རིམ་པ་མང་པོ་ཞིག་ཕྱིན། ད་འདི་ན་ཚན་རིག་གི་ཚོད་ལྟ་འགྲོ་ཡ་རིམ་པ་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་ཕྱིན་ནས་སྔོན་ཁབ་བཟོས་དུས་ཙམ་པ་ཚོད་ལྟ་བརྒྱུད་རིམ་འགྲོ་སྟངས་ཀྱང་འདི་ནས་ཚོད་ལྟ་བརྒྱུད་རིམ་འདི་གའི་འགྲོ་ཚར་ནས་ཨ་ནི་འཛིན་སྐྱོང་གི་ཨ་ནི་ངོས་འཛིན་ཐོབ་མ་ཐོབ་དང་ད་དེ་འདྲ་གི་རིམ་པ་མང་པོ་ཞིག་འགྲོ་དགོས་ཡོད་ཙང་། དེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡོང་ཐུབ་ཡ་ནི་མ་རེད། ད་དངོས་གནས་བཤད་ན་ནམ་རྒྱུན་ཝེག་སིན་ལབ་དེ་སྔོན་ཁབ་དེ་གའི་བཟོས་དུས་ཙམ་པ་མང་ཆེ་ལོ་གཅིག་གཉིས་ད་ཉུང་མཐའ་འགོར་ཡ་འདི་རྐྱང་རྐྱང་རེད། ད་ཡིན་ནའི་ད་ལོ་ཛ་དྲག་གི་ནད་དུག་དེ་ཏོག་དབྱིབས་ནད་དུག་དེ་ཛ་དྲག་ཡིན་ཙང་ཛ་དྲག་གི་ཨ་ནི་སྔོན་ཁབ་དེ་ད་ལྟ་བཀའ་འཁྲོལ་ཐོབ་ཡ་དང་ད་མི་མང་ལ་བེད་སྤྱོད་བཏང་ཡ་ཨི་མར་ཇེན་སི་ཡུ་སི་ལབ་འདུག་ཛ་དྲག་བེད་སྤྱོད་བཏང་ཡ་དེ་འདྲའི་ཆེད་དུ་ད་ཞིབ་འཇུག་དང་ལས་ཀ་ག་རེ་ནས་སྔོན་ཁབ་བཟོ་ཡ་གི་ལས་ཀ་ག་རེ་ནས་ད་དཔེ་མགྱོགས་པོ་ཞུ་དུས་ཚོད་སྟངས་འཛིན་བྱས་ནས་བྱེད་ཡ་དེ་ད་ལོ་དམིགས་བསལ་དུས་ཚོད་ཚོད་འཛིན་བྱས་ནས་ད་རྒྱལ་ཁབ་ག་ས་ག་ལ་ད་སྨན་ཁབ་ད་འདྲ་མི་འདྲ་བཟོ་མཁན་མང་པོ་ཅིག་ཡོད་རེད་བ། ད་དེའི་ནང་ནས་ད་སྐད་གྲགས་ཆེ་ང་ཚོ་ཁ་ཤས་བྱུང་བ་རེད། ད་ཁྱེད་རྣམ་པ་ནམ་རྒྱུན་ཚན་རིག་སློབ་ཁྲིད་སློབ་ཚན་ལ་དོ་སྣང་བྱེད་ཀྱི་ཡོད་རེད། ཚན་རིག་སློབ་ཚན་སྦྱངས་ནས་ཉན་ཡིན་རེད། འདི་འདྲ་ག་ལ་ཕལ་ཆེར་དོ་སྣང་ཡོད་མདོག་ཁ་པོ་རེད་བ། ད་བྱས་ཙང་ཚང་མས་མཁྱེན་གསལ་ལ་ཨ་ནི་ད་ལྟ་བར་དུ་ཏོག་དབྱིབས་སྔོན་ཁབ་རེད་བ། འགོག་ཁབ་ཡང་མིན་ན་སྨན་ཁབ་སྐད་གྲགས་ཆེ་ཁག་ཁ་ཤས་བྱུང་བ་རེད་ར། ད་ཨ་རི་ནང་ཆ་བཞག་པ་ཡིན་ན་ཨ་ནི་ཕའི་ཛར་བྷའི་ཨོན་ཊེག་གིས་བཟོས་ཀྱོག་གི་སྔོན་ཁབ་འདི་དང་ཨ་ནི་ཡང་དེ་ཕྱིས་སུ་མོ་ཌར་ན་གི་སྔོན་ཁབ་གསར་པ་ཐོན་རེད། ད་དེ་གཉིས་གཉིས་ཆ་ཨ་རི་ནང་ཆ་བཞག་པ་ཡིན་ན་ང་ཚོ་དབྱིན་ཇིའི་ཡེ་ཤུ་གི་མ་ཟིན་སྔོན་ལ་ད་དེ་གའི་ཚང་མ་ཉོ་ཡ་འགོ་བཙུགས། གཞུང་ངོས་ནས་ད་ཛ་དྲག་གི་བེད་སྤྱོད་བཏང་ཡ་ཅིག་ཡོད་ར། ཨི་མར་ཇེན་སི་ཡུ་སི་དེའི་ཆེད་དུ་ཨ་ནི་གཞུང་གི་ངོས་ནས་ཉོ་ཡ་འགོ་བཙུགས་བྱས་ནས་ད་དངོས་སུ་རྒྱབ་ཡ་འགོ་བཙུགས། འོ་དེ་འདྲ་བྱས་ནས་ད་རིམ་པ་མང་པོ་ཞིག་འགྲོ་བསྡད་རེད། ད་ད་ལྟའི་རྒྱབ་དང་རྒྱབ་བཞིན་པ་ད་མི་མང་མང་ལ་ད་མི་སེར་ཚང་མར་རྒྱབ་ཡ་ད་དེ་འདྲའི་རིམ་པ་མང་པོ་ཞིག་འགྲོ་བསྡད་རེད། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ཨེ་ཤི་ཡའི་ནང་ལ་ད་ཤུགས་ཆེ་འགྲོ། རྒྱ་གར་ནང་ལ་མགྱོགས་ཤོས་འགྲོ། ད་ད་ནད་དུག་གི་ཏོག་དབྱིབས་ནད་དུག་གི་འགོག་སྨན་དང་སྨན་ཁབ་མགྱོགས་ཤོས་འགྲོ་ཅིག་ད་རིམ་པ་མགྱོགས་པོ་རུ་བྱུང་རེད། ག་ལ་ན་རྒྱ་གར་ནང་ལོགས་ལ་ཨ་ནི་སྤྱིར་བཏང་གི་ནམ་རྒྱུན་རྒྱ་གར་ནང་ལོགས་ལ་ཨ་ནི་ཝེག་སིན་མང་པོ་ཅིག་ཡོད་ར། ང་ཚོ་ཨེ་བོ་ལ་ཝེག་སིན་དང་ཡང་པོ་ལི་ཡོ་ཝེག་སིན་དང་སྔོན་མ་ནས་ཝེག་སིན་མང་པོ་ཅིག་བཟོ་གི་ཡོད་ར། དེ་རྒྱ་གར་ནང་ལ་སྔོན་མ་ནས་བཟོ་ཡ་གི་བཟོ་སའི་གི་བཟོ་གྲྭའི་ཐོན་ཁུངས་སྔོན་མ་ནས་ཚད་ལྡན་ཡོད་བསྡད་པ་ཐོན་ཁུངས་ཆེན་པོ་བྱས། འཛམ་བུ་གླིང་ནང་དཔེ་ཆ་བཞག་ན་བརྒྱ་ཆ་60་གི་བརྒྱ་ཆ་60་ཙམ་གྱི་ནི་ཝེག་སིན་བཟོ་ཡས་ཀྱི་ཐོན་ཁུངས་བཟོ་གྲྭ་དང་དེ་གའི་ཚང་མ་རྒྱ་གར་ནང་ལ་སྔོན་མ་ནས་ཡོད་བསྡད་པ་ཅིག་རེད། དེའི་ཁེ་ཕན་གྱི་ཆེད་དེའི་ཁེ་ཕན་ལ་རག་ལས་དེའི་ཁེ་ཕན་གཞི་བཟུང་ནས་ནི་ད་ལན་གྱི་ད་ཏོག་དབྱིབས་ནད་དུག་གི་ཝེག་སིན་སྨན་ཁབ་དེ་རྒྱ་གར་ནང་ལ་མགྱོགས་པོ་ཅིག་བཟོ་ཐུབ་པ་བྱས། དེ་གཅིག་པོ་མེད་པར་རྒྱ་གར་ནང་ལ་མགྱོགས་པོ་ཅིག་ད་ལག་བསྟར་བྱས་ནས་དངོས་སུ་རྒྱབ་ཡ་ད་དེ་འདྲའི་འགོ་བཙུགས་ནས་དེ་འདྲའི་གི་ཉེར་ལེན་བརྟེན་ནས་མང་པོ་ཅིག་ཡག་པོ་བྱུང་ཡོད་རེད་བ། ད་ཡིན་ནའི་ཁ་སང་ནམ་རྒྱུན་ཁྱེད་རང་ཚང་མ་གསར་འགྱུར་ཁག་དང་གསར་འགྱུར་བརྒྱུད་ལམ་ཁག་དེ་དང་དྲ་རྒྱའི་ནང་དོ་སྣང་བྱས་པས་ན། ད་ ཨ་རི་དང་དབྱིན་ལན་བཅས་ཡུ་རོབ་ཁག་དེ་གའི་ཚང་མ་ས་ཁ་སང་སྔོན་མ་ལོ་2020་མ་རྫོགས་སྔོན་སྤྱི་ཟླ་12་གཡས་གཡོན་དུ་བ་ནས་རྒྱབ་ཡ་འགོ་ཚུགས་ཚར་རེད། ཁོ་རང་ཚོ་རྒྱབ་ཡ་འགོ་ཚུགས། ད་རྒྱབ་ཡ་དེ་རྒྱབ་སྟངས་རིམ་པ་མང་པོ་ཅིག་ཡོད་ར། མི་མང་ཚང་མ་ལམ་སང་རྒྱབ་ཡ་དེ་ཡོད་མ་རེད་ཟེར་བ། ད་རྒྱབ་སྟངས་ལས་དང་ཤོས་ཁོ་ར་ཨ་ནི་སྨན་ཞབས་པ་དང་སྨན་པ་དང་དེ་འདྲའི་ཛ་དྲག་དེ་འདྲའི་གི་གལ་ཆེ་ཆེ་དེ་གལ་ཆེ། དེ་ནས་ཨ་ནི་མདུན་ལ་སྡོད་མཁན་གྱི་ལས་བྱེད་མང་པོ་ཅིག་ཡོད་ར། ད་སྨན་ཁང་ནང་ལས་ཀ་བྱེད་མཁན་དང་ཨ་ནི་དམག་མི་དང་དེ་ཡང་མ་གཅིག་ཡང་མ། ན་ཚ་དང་འབྲེལ་བ་ཡོད་མཁན་གྱི་མདུན་གྱི་ཕྲོན་ཊི་ལའིན་ན་ཡོད་ར། དེ་འདྲའི་མང་པོ་ཅིག་ལ་རྒྱག་ཡ་བྱས། དེ་ནས་དེ་ལོ་ན་རྒན་པ་དང་དེ་གས་ད་གཞུང་གི་ཁྲིམས་ག་འདྲས་བཟོས་པ་ཡིན་ན་དེ་གཞིར་བཟུང་ད་འདི་རྒྱབ་ཡ་གི་ད་འགྲོ་སྟངས་ཤིག་འགྲོ་བསྡད་ཡོད་རེད། ད་དེ་ནང་བཞིན་ད་རྒྱ་གར་ཆ་བཞག་པ་ན་ཁ་སང་སྤྱི་ཟླ་དང་པོའི་ཏ་རིག་3་ལ་རྒྱ་གར་འཛིན་སྐྱོང་གི་རྒྱ་གར་གཞུང་འཛིན་གྱི་ད་ལྟ་དབུས་གཞུང་ནས་ཨ་ནི་ཏོག་དབྱིབས་ནད་དུག་གི་སྨན་ཁབ་གཉིས་ལ་ངོས་འཛིན་བྱས་རེད། ད་ཛ་དྲག་བེད་སྤྱོད་བཏང་ཡ་རེད། ད་ཏོག་དབྱིབས་ནད་དུག་སྨན་ཁབ་གཉིས་ལ་ངོས་འཛིན་བྱས་རེད་ཟེར་བ། གཅིག་དེ་ག་རེ་ལབ་ན་ཨ་ནི་ཨོག་སི་ཕོར་གྱི་ནས་ན་ཚ་དེ་སྨན་ཁབ་ཀྱི་བཟོ་ཡ་གི་ན་ཚ་དེ་བཟོ་སྐྲུན་བྱས། ཨོག་སི་ཕོར་ནས་ཌི་ཛའིན་བྱས། བཟོ་ཡ་མང་ཆེ་རུ་ད་ལྟ་པུ་ནེ་ལ་ཡོད་རྒྱུ། ད་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ལབ་ཡ་ཞིག་འདུག་བ། དེ་ས་སྔོན་མ་ནས་པུ་ནེ་ལ་དེ་བཟོ་སྐྲུན་ཁང་དེ་ཤུགས་ཆེན་པོ་སྔོན་མ་ནས་ཡོད་པ་བྱས། ད་སྔོན་མ་ནས་ཝེག་སིན་མང་པོ་ཅིག་དེ་ནས་བཏོན་གྱི་འདུག་བ། ད་དམིགས་བསལ་ད་ལོ་ད་ལྟ་ཏོག་དབྱིབས་ནད་དུག་ཆེད་དུ་རང་ཆེད་དུ་ཨ་ནི་ད་ལྟ་ཨོག་སི་ཕོར་ནས་ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་ཁོ་གཉིས་མཉམ་སྦྱོར་བྱེད་རྒྱུ་གི་དབྱིན་ལན་གྱི་ད་ལྟ་བཟོ་སྐྲུན་ཁང་ཞིག་འདུག་བ། ཀམ་པ་ནི་ཞིག་འདུག་བ། དེའི་ནད་འབུ་ད་ལྟ་དེ་ཏོག་དབྱིབས་སྨན་ཁབ་དེ་ཝེག་སིན་དེ་ཌི་ཛའིན་བྱས། ད་བཟོ་ཡ་དང་མ་བཟོ་སྐྲུན་བྱས་དང་མེ་ནུ་ཕེག་ཅར་རིང་བྱས་ཚང་མ་ལོ་ང་ཚོ་རྒྱ་གར་ལ་སི་རམ་ཨིན་སི་ཊི་ཊུ་ཤན་ནས་མེ་ནུ་ཕེག་ཅར་བྱས་རོགས་བྱས། འོ་དེ་འདྲས་རོགས་བྱས་ཁོ་རང་ཚོ་མཉམ་འབྲེལ་རོགས་བྱས་ནི་ཨ་ནི་ཨོག་སི་ཕོར་དང་ཨེ་སི་ཊྲ་ཛེ་ནེ་ཀ་མཉམ་འབྲེལ་གྱིས་རྒྱ་གར་གྱི་པུ་ནེ་ནང་སི་རམ་ཨིན་སི་ཊི་ཊུ་ཤན་ཁོ་ཚོ་མཉམ་འབྲེལ་གྱིས་བཏོན་རྒྱུ་གི་སྨན་དེ་ཀོ་བི་ཤིལ་ཌི་ལབ་ཡ་ཅིག་ཡོད་རེད། ཀོ་བི་ཤིལ་ཌི་ལབ་ཡ་ཅིག་ཡོད་རེད། ཀོ་བི་ཤིལ་ཌི་ལབ་ཁོ་ཚོས་བཏོན་རྒྱུ་གཅིག་དང་། ཨ་ནི་རྒྱ་གར་རང་གི་ནམ་རྒྱུན་ཝེག་སིན་ཀམ་པ་ནི་ཅིག་ཡོད་རེད། བྷ་རད་བྷ་ཡོ་ཊེག་ལབ་ཁོ་ཚོས་ཀོ་ཝེག་སིན་ལབ་ཅིག་ཡོད་རེད། ཁོ་ཚོས་ཀོ་ཝེག་སིན་ལབ་ཅིག་ཡོད་རེད། དེ་གཉིས་གཉིས། ད་དེ་ཕྱིར་ད་ལྟ་དེ་ཡག་པོ་ཞིག་ཆགས་མ་སོང་། འོ་དེ་གཉིས་གཉིས་རྒྱ་གར་དབུས་གཞུང་གིས་ངོས་འཛིན་བྱས་རེད་བ། ད་ད་ལྟ་དེ་པར་ན་ཡོད་པ་ནང་བཞིན་རེད། ཀོ་ཝེག་སིན་དང་ཀོ་བི་ཤིལ་ཌི། ཀོ་ཝེག་སིན་དེ་བྷ་རད་བྷ་ཡོ་ཊེག་ལབ། བྷ་རད་བྷ་ཡོ་ཊེག་གི་ནམ་རྒྱུན་ཝེག་སིན་བཟོས་བསྡད་ཡ་གི་དེ་ཁོ་རང་ཚོ་ནི་ཀམ་པ་ནི་གཅིག་རེད་འདུག་བ། དེ་བཟོ་སྐྲུན་ཁང་ཅིག་དེ་ནས་གཞན་པ་དེ་ཀོ་ཝེག་སིན་དེ་ཀོ་བི་ཤིལ་ཌི་ལབ་དེ་ད་ལྟ་ཨོག་སི་ཕོར་དང་ཨེ་སི་ཊྲ་ཛེ་ནེ་ཀ་གི་ཌི་ཛའིན་བཟོས་རྒྱུ་དེ་ཨ་ནི་དེ་རྒྱ་གར་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་པུ་ནེ་ལ་ཡོད་རྒྱུ་དེ་གི་བཟོ་སྐྲུན་ཁང་དེ་མང་པོ་ཞེ་པོ་ཅིག་བཟོས། འོ་དེ་གཉིས་ནི་ད་རྒྱ་གར་གྱི་སྤྱི་ཟླ་དང་པོའི་ཏ་རིག་3་ལ་ཨ་ནི་ཛ་དྲག་གི་བེད་སྤྱོད་གནང་ཡ་ཆེད་དུ་བཀའ་འཁྲོལ་ཐོབ་པ་རེད། བཀའ་འཁྲོལ་ཐོབ་པ་མ་ཟད་ད་དེ་གཉིས་གཉིས་ནང་ནས་ཀོ་བི་ཤིལ་ཌི་དེ་ཏིས་ཅིག་ད་དྲག་རོ་ཅིག་ཨ་ནི་གཅིག་ནས་ད་ཁོ་ཨོག་སི་ཕོར་དང་ཨེ་སི་ཊྲ་ཛེ་ནེ་ཀ་ཕ་གི་ཕྱི་རྒྱལ་ནས་ཕར་ཕ་ནས་ཞིབ་འཇུག་བྱས་ནས་ཨ་ནི་བཏོན་རྒྱུ་བྱས་པ། འདི་ག་ལ་ཁོ་རང་ཚོ་གིས་ཞིབ་འཇུག་བྱས་པ་དང་ཨ་ནི་ཚོད་ལྟ་རིམ་པ་མང་པོ་འགྲོ་རྒྱུ་འདི་གི་ཚང་མ་གི་སྙན་ཐོ་དང་འདི་གི་ཚང་མ་ཁ་གསལ་པོ་སྟོན་ཡ་ཡོད་ར། དེ་ཡིས་ཨ་ནི་སྔོན་ལ་ཀོ་བི་ཤིལ་ཌི་བེད་སྤྱོད་ཤུགས་ཆེ་བཏང་ཡ་བྱས། དེ་ནས་ཀོ་ཝེག་སི་དང་ད་གཞན་པ་ཡང་ར་ཤི་ཡ་གི་ད་ལྟ་སྨན་ཁབ་གཞན་པ་ཅིག་ཡོད་ར། དེ་གི་ཚང་མ་ད་མ་བཏང་བ་ཡིན་ན་བེད་སྤྱོད་བཏང་ཡ་འགྲོ། ད་དེ་འདྲའི་འཆར་གཞི་མང་པོ་ཅིག་ཡོད་ས་རེད། ད་ཡིན་ནའི་གང་ལྟར། ཀོ་བི་ཤིལ་ཌི་ལབ་དེ་ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་གྱིས་ཌི་ཛའིན་བྱས་ནས་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་མང་པོ་ཅིག་མེ་ནུ་ཕེག་ཅར་རིང་བཟོ་སྐྲུན་བྱས་ར་བ། དེ་དང་ཨ་ནི་བྷ་རད་བྷ་ཡོ་ཊེག་གི་ཀོ་ཝེག་སི་ལབ་དེ་གཉིས་ནི་ད་རྒྱ་གར་ནང་ཡོངས་ཁྱབ་ངོས་འཛིན་བྱས་ནས་ཨ་ནི་དེ་སྨན་ཁབ་རྒྱག་ཡ་གི་དེ་བཀའ་འཁྲོལ་ཐོབ་པ་རེད། སྤྱི་ཟླ་དང་པོའི་ཏ་རིག་3་ནས། ད་ཡིན་ནའི་ད་དངོས་སུ་ག་དུས་རྒྱག་གི་རེད་ལབ་ན། ཨ་ནི་སྤྱི་ཟླ་དང་པོའི་ཁ་སང་ཕྱིས་སུ་དེ་དུས་ཚོད་བཏོན་འདུག་སྤྱི་ཟླ་དང་པོའི་ཏ་རིག་16་ལ། དེ་གཞུག་མ་དེ་རྗེས་མའི་གི་ནི་རེས་གཟའ་ཟླ་བ་ལ་དངོས་སུ་རྒྱག་པའི་འགོ་བཙུགས་ཡ་རེད་ཤག་རྒྱ་གར་ནང་ལ། ད་རྒྱ་གར་མི་འབོར་འཛམ་བུ་གླིང་ནང་མི་འབོར་1.3་བི་ལིན་འགྲོ་འགྲོ། བི་ལིན་གཅིག་དང་ཚེག་གསུམ། ད་དེ་འདྲའི་གི་མི་འབོར་ཆེ་ཤོས་གཉིས་པ་རུ་ཆགས་བསྡད་ཡོད་རེད། ད་འདི་གས་ལ་དེ་འདྲའི་མི་མང་མི་འབོར་དེ་འདྲའི་མང་པོ་ཅིག་ལ་ཨ་ནི་སྨན་ཁབ་རྒྱག་ཡ་དང་འགོག་ཁབ་རྒྱག་ཡ་དེ་ལས་གཞི་དེ་དཔེ་ད་འཛམ་བུ་གླིང་ནང་ལ་ཤུགས་ཆེ་ཤོས་རུ་ཆགས་བསྡད་ཡོད་རེད། མི་འབོར་ཆེན་པོ་ཡིན་ཙང་། བྱས་ཙང་ད་དེ་གཅིག་ནས་འཛམ་བུ་གླིང་ཚང་མས་ཀྱི་རྒྱ་གར་གྱི་ཝེག་སིན་དང་སྔོན་ཁབ་རྒྱག་སྟངས་འདི་ག་ལ་དོ་སྣང་བྱེད་ཡ་དེ་བྱས་བྱས་ཁོ་ཚོས་ད་རྒྱ་གར་མི་འབོར་མང་པོ་ཡིན་ཙང་ད་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་སྟངས་ཤུགས་ཆེན་པོ་སྐོར་བ། བྱས་ཙང་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་སྟངས་འདི་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི་འདི་རེད། ད་འཛིན་སྐྱོང་ཐོག་ནས་སྟངས་འཛིན་བྱེད་ཡ་གལ་ཆེན་པོ་ཡིན་ཙང་ད་ཝེག་སིན་དངོས་སུ་མར་སླེབས་དུས་ཙམ་པ། ཨ་ནི་མི་མང་མང་པོ་ཅིག་བརྡབ་གསིག་ཐེབས། ཨ་ནི་མི་མང་པོ་ཆུད་ཙམ་པ་ཨ་ནི་དབུས་ནས་མར་མངའ་སྡེ་ལ་བཏང་། མངའ་སྡེ་ནས་རྫོང་ལ་མར་བཏང་། རྫོང་ནས་རྫོང་སོ་སོ་གི་ཨ་ནི་མར་ཁྱབ་ཁོངས་སྨན་ཁང་དེ་ག་ལ་སྨན་ཝེག་སིན་དེ་བཏང་ཡོང་དུས་ཙམ་པ། ད་དེའི་བར་ལ་མི་མང་མང་པོ་བྱས། ཨ་ནི་དེའི་བར་ལ་ཡང་ཁོ་ལས་ཀ་སྡུག་ཅག་བྱས་ནས་ཡང་རྐུ་མ་རྐུ་ཡ་འགྲོ་ད་བཅོམ་འཕྲོག་བཅོམ་བྱས་ག་རེ་ནས་ཡོང་སྲིད་ར། བྱས་ཙང་དེ་འདྲ་མ་ཡོང་ཡའི་ཆེད་དུ་རྒྱ་གར་གྱི་ཁ་སང་སྤྱི་ཟླ་12ཀྱི་ཚེས་28ནས་བྱས་ཐེངས་མ་རིམ་པ་གསུམ། Dry drill བྱེད་ར། Dry drill ལབ་ན་སྐམ་སྦྱོང་འདྲ་བོ་བྱེད་ར། གལ་སྲིད་དངོས་སུ་ཝེག་སིན་སླེབས་དུས་ཙམ་པ་ང་ཚོས་དཀའ་ངལ་ག་འདྲས་འཕྲད་ན་ག་འདྲས་ཞིག་གདོང་ལེན་བྱེད་དགོས་འདུག་ལབ་ཡ་ཅིག་ར། དེ་འོ་དེ་འདྲས་ཅིག་དཀའ་ངལ་མ་འཕྲད་ཆེད་དུ་སྐམ་སྦྱོང་ཞིག་བྱས་རེད་ད། རྒྱ་གར་གཞུང་གིས་སྤྱི་ཟླ་དང་པོ་གི་ཚེས་28རྩ་དགུ་ལ་ཐེངས་གཅིག་བྱས། དེ་ནས་སྤྱི་ཟླ་དང་པོ་གི་ཚེས། དེ་ནས་འདི་ནང་སྤྱི་ཟླ་དང་པོའི་ཚེས་2ལ། སྤྱི་ཟླ་དང་པོའི་ཚེས། སྤྱི་ཟླ་ཉིས་སྟོང་འདི་འདིར་བཞག་ཐེངས་མ་གསུམ་བྱས་འདུག་ཐེངས་མ་གསུམ་བྱས་སྐྱོ་ནས་ནི་ད་ཤུགས་ཆེ་ཤོས་དེ་འདི་བྱས་རེད། སྤྱི་ཟླ་དང་པོའི་ཚེས་2དེ་ལ་ད་རྒྱ་གར་རྒྱལ་ཡོངས་ལ་ད་མངའ་སྡེ་ཁག་མ་འདྲ་བ་68ལྷག་ཙམ་ལ་ཁྱབ་ཡ་ཡིན་འདི་གིས་ད་སྐམ་སྦྱོང་བྱས། ད་སྐམ་སྦྱོང་ལབ་ཡ་དེ་ག་འདྲ་རེད་ལབ་ཡིན་ན་ཟེར་བ། ད་དངོས་གནས་ད་ནི་སྨན་འདི་ང་ཚོ་པུ་ནི་ནས་ཚུར་པུ་ནི་ནས་ད་རྒྱ་གར་རྒྱལ་ཡོངས་སོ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 ་ལ་ཁྱབ་དགོས་རེད་བ། སྨན་འདི་བཟོས་ས་དེ་པུ་ནི་རེད་བ། པུ་ནི་ནས་རྒྱ་གར་རྒྱལ་ཡོངས་སོ་སོ་སོ་ཁྱབ་དུས་ཙམ་པ་དངོས་གནས་དབུས་ནས་ལེན། དབུས་ནས་མར་མངའ་སྡེ་སོ་སོ་སོ་ལ་བཀྲམ། མངའ་སྡེ་སོ་སོ་གི་སོ་སོའི་འོག་ལ་རྫོང་སོ་སོ་སོ་ལ་མར་བཀྲམ། རྫོང་སོ་སོ་གི་རྫོང་སོ་སོའི་འོག་ལ་སྨན་ཁང་ག་ཚད་ཡོད་རེད་ཆེ་ཆེ་དེ་གས་ནང་མར་བཀྲམ། དེ་གས་ནས་སྨན་ཁང་སོ་སོ་སོ་གི་ནི་སྨན་ཁང་ནང་ལོགས་ལ་སྨན་པ་དང་སྨན་ཞབས་ཀྱི་མཐུན་རྐྱེན་མི་འབོར་ཆ་ནས་རེད། ཁེ་ལས་ཀྱི་ལས་ཀ་བྱེད་སྟངས་བྱེད་ཕྱོགས་ཆ་ནས་རེད། དེ་གས་ཚང་མའི་མཐུན་རྐྱེན་འགྲུབ་པོ་འདུག་འགྲུབ་པོ་འདུག་འགྲུབ་ཐུབ་འདུག་འགྲུབ་མི་ཐུབ་མི་འདུག་རེད་བ། ཨ་ནི་མི་མང་ལ་ཁབ་བརྒྱབ་ཡ་དང་དེ་འདྲས་ཀྱི་ཨ་ནི་ས་ཆའི་ངོ་བོ་ཐོག་ནས་ད་གང་ཅིའི་ཐོག་ནས་གནས་སྟངས་མང་པོ་ཅིག་ག་ལ་ཨ་ནི་ཁོ་ཚོས་ཀྱི་སྦྱོང་བརྡར་བྱེད་དགོས་རེད། ད་སྐམ་སྦྱོང་དངོས་སུ་སྨན་སླེབས་དུས་ཙམ་པ་ད་ཟང་ངེ་ཟིང་ངེ་དང་བརྡབ་གསིག་མ་ཡོང་ཆེད་དུ་བྱས་ཙང་རྒྱ་གར་གཞུང་གིས་སྐམ་སྦྱོང་ཐེངས་རིམ་པ་གསུམ་བྱས་རེད་རེད་བ། དེ་སྔོན་སྤྱི་ཟླ་12ཟླ་མཇུག་ནས་བྱས་སྤྱི་ཟླ་དང་པོ་ཚེས་ཤར་དེའི་བར་དུ་བྱས་ནས་གང་ལྟར་ད་ལྟ་བར་དུ་ཐེངས་མ་གསུམ་བྱས་རེད། སེམས་པ་ཐེངས་མ་གསུམ་ནང་རྒྱ་གར་རྒྱལ་ཡོངས་ལ་ཁྱབ་པ་སྐམ་སྦྱོང་བྱས་རེད། ང་ཚོ་འདི་པ་ཡིན་ན་དྷ་རམ་ས་ལ་འདྲ་བོ་ཡིན་ན་ནི་བདེ་ལེགས་སྨན་ཁང་ལ་ཁ་སང་འདི་པ་ལ་ནི་སྐམ་སྦྱོང་བྱས་ཀྱི་གྲ་སྒྲིག་བྱས་ད་དེ་འདྲས་ཅིག་མང་པོ་འཁྲུག་པོ་ཞིག་འགྲོ་བསྡད་འདུག་བྱས་ཙང་། འོ་དེ་འདྲའི་སྐམ་སྦྱོང་བྱས། ད་སྐམ་སྦྱོང་བྱས་ནས་ག་རེ་ཁེ་ཕན་ཡོང་ལབ་ཡིན་ན། སྐམ་སྦྱོང་བྱེད་དུས་ཙམ་པ་ད་མི་འབོར་མང་པོ་འདུག་ཡོད་རེད། རྒྱ་གར་གཞུང་རྒྱ་གར་རྒྱལ་ཡོངས་ལ། ཨ་ནི་མི་འདི་གས་མང་པོ་ཡོད་དུས་ཙམ་པ་འདིའི་བར་ལ་སྨན་འདི་གས་ཚང་མ་ཏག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 ་གནད་ལ་འཁེལ་བ་མ་ས་ཆ་སོ་སོ་སོ་ལ་སྐྱེལ་ཐུབ་འདུག་མི་འདུག་འདིའི་བར་དེ་སྐྱེལ་དུས་ཙམ་པ་ཨ་ནི་སྐམ་སྦྱོང་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ར། དཀའ་ངལ་ཨ་ནི་ད་སྨན་པའི་གི་ཁྱད་ལས་ལས་བྱེད་པ་དེ་མ་འདང་ཡ་དཀའ་ངལ། ཡང་ས་ཆ་གི་ཡང་མ་ཐོན་ཁུངས་ཐོག་ནས་མ་འདང་ཡ་ཐ་ནས་མི་འཚང་ཁ་རྒྱག་ཡ་ད་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་དུས་དེའི་དཀའ་ངལ་གྱི་གཞི་བཞག་ནས་དངོས་སུ་གཞུག་མ་ཝེག་སིན་དངོས་གནས་བརྒྱབ་དུས་ཙམ་པ་ད་སྤྱི་ཟླ་དང་པོ་ཏ་རིག་16ནས་དངོས་གནས་རྒྱག་ཡ་འགོ་བཙུགས་ར། དེ་ནས་མི་མང་ང་ཚོ་མི་མང་དཀྱུས་མ་ད་ལམ་སང་རག་ཐུབ་མ་རེད་དེ། དེ་ནས་དངོས་སུ་བརྒྱབ་དུས་ཙམ་པ་ཨ་ནི་དཀའ་ངལ་འདི་གས་སྔ་ས་ནས་གདོང་ལེན་བྱེད་ཆེད་དུ་གྲ་སྒྲིག་ཨང་སང་བྱས་ར། འོ་འདི་ཆེད་དུ་dry drill བྱེད་དགོས་ར། སྐམ་སྦྱོང་། སྐམ་སྦྱོང་བྱས་ནས་སྐམ་སྦྱོང་བྱས་པའི་གི་ནི་དཀའ་ངལ་སོ་སོ་རྫོང་སོ་སོ་ནས་དཀའ་ངལ་ག་རེ་འཕྲད་པ་འདི་ཡ་མངའ་སྡེ་ལ་ཞུས། མངའ་སྡེ་གི་རི་པོར་ཊི་སྙན་ཐོ་ནང་ལ་ཡར་སྤྲད། མངའ་སྡེ་ཡོངས་ཀྱི་དཀའ་ངལ་དང་ཨ་ནི་མཐུན་རྐྱེན་ག་འདྲ་གསར་པ་ག་རེ་འགྱུར་བ་བཏང་དགོས་འདུག་མཐུན་རྐྱེན་ག་འདྲ་སྒོ་ནས་སྒྲུབ་དགོས་འདུག་ད་གཞུག་མ་ཝེག་སིན་སྔོན་ཁབ་དངོས་སུ་སླེབས་དུས་ང་ཚོ་ག་འདྲ་ག་འདྲ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། འོ་དེ་གའི་སྔ་ས་ནས་ཨ་ནི་དེའི་གི་རི་པོར་ཊི་ལ་ལྟ་ནས་ཨ་ནི་ཁོ་ཚོས་ཀྱི་ད་གཞུག་མ་དངོས་སུ་ཝེག་སིན་བརྒྱབ་དུས་ཙམ་པ་ཨ་ནི་གདོང་ལེན་བྱེད་ཡ་བྱེད། ད་འདི་སྐམ་སྦྱོང་གི་དགེ་མཚན་གཙོ་བོ་དེ་འདི་རེད། ད་གལ་ཆེ་ཤོས་དེ། ད་སྐམ་སྦྱོང་ཁ་སང་ཐེངས་མ་གསུམ་འགྲོ་ཚར་རེད། འགྲོ་ཚར་ཨ་ནི་འདིའི་ནང་ལོགས་ལ་ད་དཀའ་ངལ་ག་རེ་འཕྲད་ཡོད་མེད་ཚང་མ་ཡར་གཞུང་ཞུས་ཚར། ད་གཞུང་གིས་དངོས་སུ་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་གཞུག་མ་ག་འདྲ་བྱེད་དགོས་འདུག་ཟེར་བ། འོ་འདི་གའི་ཐབས་ཤེས་བྱས་རེད་བྱས་རེད། ད་རྒྱ་གར་ནང་ཆ་བཞག་པ་ན་ད་ལྟ་ཀོ་བི་ཤིལ་ལབ་ཡ་དེ་ཨོག་སི་ཕོར་ཛེ་ནེ་ཀ་དང་ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་གྱི་མཉམ་དུ་པུ་ནེ་ལ་བཟོས་རྒྱུ་ཀོ་བི་ཤིལ་དང་བྷ་རད་བྷ་ཡོ་ཊེག་གི་ད་ལྟ་ཀོ་བེག་སིན་དེ་གཉིས་གཉིས་རྒྱ་གར་གྱི་ད་ངོས་བཟུང་ར། ད་དེ་གཉིས་ངོས་འཛིན་ཐོབ། དེ་གཉིས་གཉིས་རྒྱ་གར་ནང་ལ་བེད་སྤྱོད་བཏང་ཡ་བཀའ་འཁྲོལ་ཐོབ་པ་རེད། ད་ཡིན་ནའི་སྤྱི་ཟླ་དང་པོའི་ཏ་རིག་16ནས་ད་མང་པོ་ཅིག་ཝེག་སིན་རྒྱ་གར་ནང་སླེབས་ཡོང་སྐོར་གསར་འགྱུར་ཁག་མང་པོ་ཞིག་ནང་ལ་ད་ཝེག་སིན་ག་འདྲ་སླེབས་ཡོད་རེད། ཝེག་སིན་རྒྱ་གར་ནང་སླེབས་ཡོད་རེད། ད་ང་ཚོ་མི་མང་དཀྱུས་མ་ལ་ག་འདྲ་རག་རེད་ལབ་ཡ་འགྲོ་ད་དྲི་བ་མང་པོ་ཞིག་སླེབས་ཀྱི་རེད་བ། དེ་གི་ཡོང་ཆོག་པ་ཅིག་རེད། ཡོང་སྲིད་པ་ཅིག་བྱས་ཙང་དྲི་བ་མང་པོ་ཞིག་སླེབས་དུས་ཙམ་པ་ད་མི་ཚང་མ་ལོ་གཅིག་དང་ལྷག་ཙམ་བེད་དུ་ཁོ་ར་མི་མང་པོ་ཞིག་ན་ཚ་དེ་གི་ནད་དུག་ན་ཚ་དེ་གི་མང་པོ་ཞིག་ནད་ནས་མནར་བ་རེད། མང་པོ་ཞིག་རྐྱེན་འདས་ལ་ཕྱིན་པ་རེད། ཨ་ནི་མང་པོ་ཅིག་ཡང་རྦད་དེ་ཁོ་ར་ལས་ཀ་ད་སེམས་ཁམས་དང་གང་ཅིའི་ཐོག་ནས་ལོ་གཅིག་ལྷག་ཙམ་ད་མི་མང་པོ་ཞིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། ད་ཝེག་སིན་སླེབས་དུས་ཙམ་པ་ག་འདྲ་བྱེད་དགོས་རེད་ཟེར་བ། ད་ཝེག་སིན་སླེབས་དུས་ཙམ་པ་མི་མང་པོ་ཅིག་འདི་སྒང་ལ་རེ་བ་རྒྱག་དགོས་ར། བྱས་ཙང་ཝེག་སིན་སླེབས་དུས་ཙམ་པ་ད་རྒྱ་གར་ནང་ལ་ད་ལྟ་ཁོ་གཉིས་གཉིས་ཨེ་སི་ཊྲ་ཛེ་ནེ་ཀ་གི་བཟོས་རྒྱུ་གི་ཀོ་བི་ཤིལ་དང་བྷ་རད་བྷ་ཡོ་ཊེག་གི་ཀོ་བེག་སིན་འདི་གཉིས་གཉིས་རྒྱ་གར་གྱི་ ད་བེད་སྤྱོད་བཏང་ཆོག་ཡ་གི་ད་བཀའ་འཁྲོལ་ཐོབ་ཙང་། ད་དང་ཤོས་རྒྱ་གར་ནང་ལ་ལམ་སང་ཅིག་མི་མང་དཀྱུས་མ་ལ་རག་ཡ་ཁག་པོ་རེད་བ། འདི་ནང་ནས་ཨ་ནི་དང་ཤོས་དེ་སྨན་ཞབས་དང་སྨན་པ་སྨན་ཁང་ནང་ལས་ཀ་བྱེད་མཁན་དེ་གས་བྱས། དེ་ནས་ད་སྨན་ཁང་དང་འབྲེལ་བ་ཡོད་རྒྱུ་ཕྲོན་ཊི་ལའི་ནར་འདི་ཡོད་རེད་བ། མདུན་ཐོན་ད་དང་ཞབས་འདི་ཡོད་རེད་བ། མདུན་ཐོན་ནས་བྱེད་མཁན། འོ་འདི་གས་དེ་གས་ལ་བྱེད་བྱས། དེ་ནས་རིམ་པ་གསུམ་པ་འགྲོ་དེ་ཨ་ནི་ལོ་50་ལས་ཡར་རྒས་པ། རེད་བ། རྒན་གྲས་དེ་གའི་ལོ་50་སྒང་ལ་ཡིན་རྒྱུ་དང་། ཨ་ནི་ཡང་ནད་པ་ཁ་ཤས་དུས་ཚོད་གཅིག་ལ་ན་ཚ་གཉིས་གསུམ་ན་མཁན་དེ་འདུག་བ། འོ་འདི་གས་ལ་དམིགས་བསལ་བྱས་ནས་ད་འདི་གས་ལ་ཁབ་རྒྱག་ཡ་དང་དེ་ད་དེ་འདྲའི་གཞུང་གི་ལམ་སྟོན་རིམ་པ་མང་པོ་ཞིག་མར་བཏང་ཡོད་རེད། དེ་གཞིར་བཟུང་གིས་ག་ལེ་ག་ལེ་ད་ང་ཚོ་གི་ཨ་ནི་ཁབ་རྒྱག་ཡ་རིམ་པ་དེ་གས་ག་ལེ་ག་ལེ་ལས་རིམ་དེ་གས་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་བོད་པའི་ནང་ཆ་བཞག་པ་ན་ཨ་ནི་ཡང་བོད་པའི་འཕྲོད་ང་ཚོ་དེ་དབུས་ད་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཨ་ནི་ང་ཚོ་མར་ས་གནས་སོ་སོ་སོ་དང་ཨ་ནི་ཡང་ཁོ་གཞིས་ཆགས་སོ་སོ་སོ་ལ་གང་ལྟར་མར་ལམ་སྟོན་རིམ་པ་ཞིག་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ད་འདི་རེད། ད་ཨོག་སི་ཕོར་གྱི་ད་ང་ཚོ་རྒྱ་གར་ནང་ཝེག་སིན་གཉིས་སླེབས་ཡོད་ར། ཝེག་སིན་རག་གི་རེད་བསམ། ཝེག་སིན་རག་གི་རེད་བསམ་ནས་ང་ཚོ་ལམ་སང་རྒྱབ་ཆོག་ཆོག་བྱས་ཞུ་ར། དེ་ཡི་ད་སྤྱིར་བཏང་མི་སོ་སོ་མི་དཀྱུས་མ་ཞིག་ན་ཧ་ནི་གོ་མ་རེད། ད་ཝེག་སིན་རེད་བསམ་ལམ་སང་རྒྱབ་ཤེས་ར། ཁོ་ཡིད་ཆེས་རང་བྱས་ནས། ད་ང་ཚོ་ཚན་རིག་སྦྱང་མཁན་ཡིན་ཙང་ར། ཚན་རིག་གི་ཁས་ལེན་ནས་ད་ལྟ་གྲུབ་ད་ཁོ་སྦྱང་བཤད་བྱས་དང་ཨ་ནི་དཔྱད་པ་བྱས་བྱེད་མཁན་གྱི་མི་གཅིག་གྲས་ཤིག་ཡིན་ཙང་། ད་ང་ཚོ་ཝེག་སིན་དེ་གས་ག་འདྲས་བཟོ་དགོས་རེད་ཟེར་ར། བཟོས་ནས་བཟོ་སྐྲུན་བྱས་ནས་དེ་གས་ཀྱི་ཝེག་སིན་དེ་ག་འདྲས་བཟོས་འདུག་ཟེར་བ། ཐབས་ཤེས་ག་འདྲས་བཏང་ནས་བཟོས་འདུག་ད་འདི་ང་ཚོ་གནད་འགག་དེ་ཆགས་བསྡད་ཡོད་རེད་བ། འདི་གལ་ཆེན་པོ་ཆགས། བྱས་ཙང་རྒྱ་གར་གྱི་ཀོ་བི་ཤིལ་ལས་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་གི་མོ་ཌེལ་བཟོས་རྒྱུ་འདི་ད་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནང་ང་ཚོ་འདི་པྲོ་ཌག་ཤན་བྱས་རེད་བ། ད་ཁོ་ཚོས་ག་འདྲས་བཟོས་འདུག་ཟེར་བ། ཁོ་ཚོས་མང་ཆེ་འགྲོ་ག་བར་བེད་སྤྱོད་བཏང་ཡོད་ལབ་ན་ཟེར་བ། ང་ཚོ་ཨེ་ཌི་ནོ་བྷའི་རེ་སི་ར། ཨེ་ཌི་ནོ་བྷའི་རེ་སི་མང་ཆེ་འགྲོ་ཡང་དེ་བྷའི་རལ་ཝེག་ཊར་རེད། ད་མང་ཆེ་གཉན་སྲིན་རིགས་ར། བྷའི་རེ་སི་ག་ཅིག་ཝེག་ཊར་དེ་འདྲའི་བེད་སྤྱོད་བཏང་ནས་འདི་བྱས་ར། ཁོ་ཚོ་གི་ཝེག་སིན་འདི་བཟོ་ཡ་གི་ཐབས་ཇུས་འོང་དེ་བེད་སྤྱོད་བཏང་ཡོད་ར། ད་ངས་འདི་ནང་ལ་ད་རྗེས་ལ་སི་ལའིཌ་ནང་ཞིག་གཟིགས་རོགས་བྱེད་ར། ང་མང་པོ་འདི་ཞིབ་ཕྲ་འགྲེལ་བཤད་རྒྱག་ཡ་ད་ང་ཚོ་དུས་ཚོད་མེད་ཙང་། བྱས་ཙང་ཨ་ནི་ཁོ་ཚོ་གི་འདི་བྱས་ར། ད་ཁོ་རང་ཚོ་དེ་ཨེ་ཌི་ནོ་བྷའི་རེ་སི་བེད་སྤྱོད་བཏང་། ང་ཚོ་ཨེ་ཌི་ནོ་བྷའི་རེ་སི་མང་ཆེ་ད་བྷའི་རལ་ཝེག་ཊར་འདི་ར། ད་འདི་ནང་ལ་འདི་ར། འདི་བྷའི་རེ་སི་ར། ཨེ་ཌི་ནོ་བྷའི་རེ་སི་བྷའི་རེ་སི་གི་འདི་བེད་སྤྱོད་བཏང་ནས་ཡོད། འདི་བྷའི་རལ་ཝེག་ཊར་འདི་བེད་སྤྱོད་བཏང་ར། འདི་བེད་སྤྱོད་བཏང་འདི་ནང་དེ་མེད་པ་བྱས། འདི་ནང་དེ་ང་རང་ཚོ་གི་ད་ལྟ་ཏོག་དབྱིབས་ནད་དུག་ལབ་ཞོར་ར། ཏོག་དབྱིབས་ནད་དུག་ལབ་དེ་ང་ཚོ་ཏོག་དབྱིབས་ལབ་ཚིག་གོ་ར་ཀོ་རོ་ན་ལབ་ཞོར་ར། འདི་ཏོག་དབྱིབས་དེ་ནད་དུག་དེ་གི་བྷའི་རེ་སི་དེ་སྲིན་འབུ་དེ་ག་ཅིག་བཟོ་ལྟ་ལ་ང་ཚོ་འགྲེལ་བཤད་རྒྱག་འདུག་ཨ། བྱས་ཙང་ཏོག་དབྱིབས་ནད་དུག་འདི་ང་ཚོ་ད་འདི་གའི་ཚང་མ་འགྲེལ་བཤད་རྒྱག་ད་དཔེ་ཚང་མས་མཁྱེན་ཚར་བའི་གནས་སྟངས་འདྲ་བོ་ཅིག་རེད། ད་ད་ལྟ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། འདི་གའི་འགྲེལ་བཤད་རྒྱག་ད་དོ་སྣང་བྱེད་མཁན་ཅིག་ནི་ད་ཚང་མས་མཁྱེན་ཚར་རེད་ར། ད་ང་ཚོ་བྷའི་རེ་སི་དེ་འདི་འདྲ་བོ་ཆགས་བསྡད་ཡོད་ར། ད་འདིའི་སྒང་ལ་བྷའི་རེ་སི་འདིའི་སྒང་ལ་ཟེར་ར་སི་པའིག་པྲོ་ཊིན་ཨེས་པྲོ་ཊིན། ད་ང་ཚོ་བྷའི་རེ་སི་ག་རེ་ཡིན་ནའི་ཟེར་ར་ཁོའི་ཁྱད་ཆོས་དང་ང་ཚོ་བྷའི་རེ་སི་གཅིག་པོ་མ་རེད། ང་རང་ཚོ་སྐྱེ་ལྡན་ག་འདྲ་ཅིག་ན་ང་རང་ཚོ་ཁྱད་ཆོས་སྟོན་ཡས་ཚང་མ་ག་རེ་ན། སྟོན་ཡས་རྫས་ང་ཚོ་པྲོ་ཊིན་གྱིས་སྟོན་གྱི་ཡོད་ར། པྲོ་ཊིན་གཟུགས་པོའི་ནང་པྲོ་ཊིན་ལོགས་ཀ་ལོགས་ཀ་སྤེལ་བའི་འདིའི་ཁྱད་ཆོས་མང་པོ་ཞིག་སྟོན་གྱི་ཡོད་ར། ད་ད་ལྟའི་གི་ནད་གཞི་འདི་ནང་ལ་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་ཐ་སྙད་འདི་ག་ལབ་ན་SARS-CoV-2ལབ་འདུག་དེ། SARS-CoV-2ལབ་ནི་འདི་ན་ཚ་འདི་ག་ལ་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་ཐ་སྙད་འདི་གནད་དོན་ཐ་སྙད་གལ་ཆེ་དེ་འདི་ལབ་འདུག་བ། བྱས་ཙང་འདི་ཡི་ད་བཟོ་ལྟ་དེ་འདི་རུ་ཆགས་འདུག་འདི་ག་ལ་དམིགས་བསལ་ག་ལ་ན་སི་པའིག་པྲོ་ཊིན་ལ་ནི་གཟུགས་གང་ཚ་དེ་འདི་ད་ཚེར་མ་འགྲོ་ཡོད་ར། ཚེར་མའི་སྤྲི་རྫས་འགྲོ། དེ་འདྲའི་མང་པོ་ཅིག་ཟིན་བསྡད་ཡོད་རེད། བྱས་ཙང་སི་པའིག་པྲོ་ཊིན་འདི་གལ་ཆེན་པོ་ཡིན་ཙང་། ད་མང་ཆེ་ད་ཝེག་སིན་བཟོ་མཁན་མང་ཆེ་ར་བ། ད་ལྟ་སྨན་ཁབ་འདི་བཟོ་མཁན་མང་ཆེ་སི་པའིག་པྲོ་ཊིན་འདིའི་ཁྱད་ཆོས་དང་ཁྱད་གཤིས་ལ་ཉམས་ཞིབ་བྱས། ཨ་ནི་གཞི་ནས་བཟོ་གི་ཡོད་རེད། ད་བྱས་ཙང་ཨེས་ཊ་ཛེ་ནེ་ཀ་ཡིན་ན། ཨེས་ཊ་ཛེ་ནེ་ཀ་དང་ཨོག་སི་ཕོར་དང་ཨེས་ཊ་ཛེ་ནེ་ཀ་གི་བཟོ་སྐྱོ་ཡི་ད་ལྟ་པུ་ནེ་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་ནང་བཟོ་སྐྱོ་ཡི་ང་ཚོ་ཀོ་བི་ཤིལ་ཌི་ལབ་འདུག་འདི་ང་ཚོ་ཨེ་ཌི་ནོ་བྷའི་རེ་སི་བེད་སྤྱོད་བཏང་རེད། ཨེ་ཌི་ནོ་བྷའི་རེ་སི། ཨེ་ཌི་ནོ་བྷའི་རེ་སི་ལབ་ན་ང་ཚོ་འདི་ནང་ལ་ང་རང་ཚོ་གི་ཐ་སྙད་ག་རེ་བེད་སྤྱོད་བཏང་དགོས་ན་སྨིན་འབྲེལ་གཉན་སྲིན་ལབ་འདུག་སྨིན་འབྲེལ་གཉན་སྲིན་ཐེག་གཟུགས་འདྲ་ཞིག་ར་དེ་བེད་སྤྱོད་བཏང་རེད། ད་མི་ཨེ་ཌི་ནོ་བྷའི་རེ་སི་ལབ་དེ་སྤྱིར་བཏང་འདི་ནང་ལབ་འདུག་སྨིན་འབྲེལ་གཉན་སྲིན་ཐེག་གཟུགས་ནི་ནུས་གསོ་སྲོག་ཆགས་ཀྱི་ཕྲ་ཕུང་དང་ཕྲ་ཕུང་དུ་མའི་ཕྲ་ཕུང་དུ་ར་རྒྱུད་མེད་ཀྱི་འཚོ་རླུང་འདྲེས་པའི་མངར་ལྡན་སྙིགས་འགྱུར་ར་ foreign deoxyribonucleic སྐྱེལ་གཏོང་བྱེད་པའི་ཆེད་དུ་ཡོངས་གྲགས་སུ་བེད་སྤྱོད་གཏང་དགོས་རེད་ཟེར་ར། དེ་ཉིད་སྟབས་ཞིབ་འཇུག་བྱས་དང་ཨ་ནི་ཡང་ཝེག་སིན་བཟོ་ཡ་དེ་འདི་ལ་ འདི་གི་ལག་ཆ་གལ་ཆེན་པོ་ཅིག་རེད་ཟེར་ར། ད་ང་ཚོ་ཝེག་ཊར་ར། ཝེག་ཊར་མང་ཤོས་ཝེག་སིན་བཟོ་ཡ་ལ་བེད་སྤྱོད་གཏོང་བ་རེད། ད་ང་ཚོ་ག་རེ་བྱེད་དགོས་ལབ་ན་འདིའི་ནང་ལ་འདིའི་སི་པའིག་པྲོ་ཊིན་ཅིག་ཡོད་ར། འདིའི་པྲོ་ཊིན་འདི་ཟེར་ར། པྲོ་ཊིན་འདི་གི་ཚང་མ་ང་ཚོ་ག་རེ་བཟོས་ཡོད་ལབ་ན། མར་རྦད་མར་འགྲོ་ན་DNA འདུས་ཡོད་རེད་བ། ད་ང་ཚོ་DNA འདི་མར་ང་ཚོ་ད་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན་ལབ་ཀྱི་ང་ཚོ་དེ་ཊི་ཀར་བཟོ་སྦྱོར་བྱེད་སྟངས་ཀྱི་སློབ་ཚན་གཅིག་ཁོ་ར་ཡོད་རེད། ད་འདི་ང་ཚོ་འདིའི་བར་དུ་འདི་ཁྲིད་ཡ་བྱུང་ཡོད་མ་རེད་བ། ད་གཞུག་མ་འདི་རིམ་པ་འདིའི་བར་དུ་འདི་པྲོ་ཊིན་ག་འདྲས་བཟོ་དགོས་ལབ་ཅིག་ཡོད་རེད། འདིའི་ག་ཅིག་ང་ཚོ་འདི་བརྗོད་གཞི་འདི་ག་ལ་གཞུག་མ་དུས་ཚོད་བྱུང་ན་ང་ཚོ་འདིའི་བར་དུ་ཁྲིད་ཐུབ་ན་ཅིག་གཟིགས་དང་ར། ད་DNA ང་ཚོ་RNA འགྲོ་ར། DNA་འདི་ཌ་བལ་ཧེ་ལིག་སི་ར། ར། ཉིང་ལྡན་ར། རྒྱུད་གཟུགས། དེ་ནས་RNA་ག་ཚོད་ལབ་ན། མར་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན་ཕྱིན་ནས། དེ་ལ་ཊེན་སི་ལེ་ཤན་ཕྱིན། ཊེན་སི་ལེ་ཤན་ནས་ཊེན་སི་ཀི་རིབ་ཤན་ཕྱིན་ནས། ཨ་ནི་mRNA་ར། mRNA་ནས་དེ་ནས་ད་གང་ལྟར་ང་ཚོ་ཁོ་རང་ཚོ་གི་DNA་དེ་ལེན་དགོས་རེད་ད། དེའི་ནང་ལ་ཡོད། ལེན་ནས་ཁོ་ཚོ་གི་ཨེ་ཌི་ནོ་བྷའི་རས་ཀྱི་གཟུགས་པོ་དེ་བེད་སྤྱོད་བཏང་དགོས་རེད། ཁོ་ཚོ་གི་གཟུགས་པོ་དེ་བེད་སྤྱོད་བཏང་། དེའི་ནང་ལ་ཁོས་ཀྱི་དེ་ནི་དེ་DNA་དེ་དེའི་ནང་བླུགས་བཞག་ཡོད་རེད་ཁོ་ཚོ་གི། ཁོ་རང་ཚོ་གི་S པྲོ་ཊིན་ཅིག་ཡོད་ར། སི་པའིག་པྲོ་ཊིན། དེའི་གནས་ཚུལ་ཚང་མ་དེའི་ནང་བླུགས་ཡོད་རེད་ད། DNA་ཡི་གནས་ཚུལ་ཚང་མ། དེ་བླུགས་ནས་དེ་དེའི་ནང་ལ་ང་རང་ཚོ་གི་ནམ་རྒྱུན་གཟུགས་པོའི་སེལ་ནང་ལ་ཡང་བླུགས་ཡོད་ར། གཟུགས་པོའི་སེལ་ནང་ལ་ད་དེ་འགྲོ་སྟངས་དེ་ང་ད་ལྟ་མར་འགྲེལ་བཤད་ཞིབ་ཕྲ་རྒྱག་ཡིན་ར། ད་ད་ལྟ་རོབ་ཙམ་བྱས། ད་དེ་གཟུགས་པོའི་སེལ་ནང་བླུགས་ནས་དེ་གཟུགས་པོའི་སེལ་ནང་ག་འདྲས་འགྲོ་གི་ཡོད་མེད་ད་ལྟ་དེ་གས་ད་ལྟ་བྱས་འགྲེལ་བཤད་རྒྱབ་ར་བ། ད་གང་ལྟར། ཨེ་སི་ཊྲ་ཛེ་ནེ་ཀ་དང་ཨོག་སི་ཕོར་གྱི་མཉམ་དུ་མཉམ་འབྲེལ་བྱས་པའི་གི་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་ཀོ་བི་ཤིལ་འདི་གི་ཁོ་ཚོས་དེ་འདི་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་རེད། ད་གཞན་པ་དེ་བྷ་རད་བྷ་ཡོ་ཊེག་གི་ད་ལྟ་ཀོ་བེག་སིན་ལབ་དེ་ཁོ་ཚོས་ག་རེ་བེད་སྤྱོད་བཏང་རེད། ཁོ་ཚོས་ཀྱི་ཐབས་ཇུས་ག་རེ་བེད་སྤྱོད་བཏང་རེད་ན། ཁོ་ཚོའི་ཐབས་ཇུས་དེ་ནམ་རྒྱུན་སྲོལ་རྒྱུན་ཐབས་ཇུས་དེ་རེད། ང་ཚོ་ནམ་རྒྱུན་བེག་སིན་དེ་བྷའི་རས་ད་བྷའི་རས་ག་འདྲས་བྱས་ནས་ད་དེ་བྷའི་རས་འདྲ་བོ་ཡིན་ན་དེ་ཨིན་ཨེག་ཊིབ་བཟོས། ཁོ་ཨེག་ཊིབ་མེད་རྒྱུ་བཟོ། བྷའི་རས་བཏང་ན། ད་ཁོ་ཚོས་ག་རེ་བེད་སྤྱོད་བཏང་ལབ་ན། ད་ལྟ་ཏོག་དབྱིབས་ནད་དུག་གི་གཉན་སྲིན་ནད་དུག་གི་སྲིན་འབུ་ཅིག་ཡོད་ར། བྷའི་རས་དེ་ནུས་པ་མེད་པ་བཟོས། ནུས་པ་མེད་པ་བཟོས་ནས་ནུས་པ་མེད་པ་བཟོས་རྒྱུ་བཏང་ན་གཟུགས་དེ་ང་རང་ཚོ་གཟུགས་པོའི་ནང་ཡར་བརྒྱབ། ད་དེ་བེག་སིན་བཟོ་སྟངས་དེ་ད་སྲོལ་རྒྱུན་བཟོ་སྟངས་རེད། ད་སྔོན་མ་ནས་སྤྱིར་བཏང་ཕལ་པ་འདྲ་བོ་རེད། འོ་དེ་འདྲས་བྱས། ད་ཡིན་ནའི་ཕྱིས་སུ་ད་དུས་སང་མོ་ཌརན་ཊེག་ནོ་ལོ་ཇི་ལབ་དོ། ད་འཕྲུལ་ལས་དང་དེ་འདྲས་ཡར་རྒྱས་ཕྱིན་པའི་དབང་གིས་ནི། ད་ལྟ་ཕའི་ཛར་བྷ་ཡོ་ཨེན་ཊེག་དང་མོ་ཌར་ན་འདི་གའི་མང་ཆེ་གིས་ག་རེ་བེད་སྤྱོད་བཏང་ཡོད་ན་mRNA་བེད་སྤྱོད་བཏང་ཡོད་རེད། མེ་སེན་ཇར་RNA། ད་དེ་དུས་སང་སྤྱིར་བཏང་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་ལབ་དོ། རིགས་རྫས་ད་བཟོ་སྐྲུན་བྱེད་མཁན་གྱི་ད་དེའི་ནང་ལ་ད་དུས་སང་ཐོན་གསར་ཤོས་འགྲོ། ད་གང་ལྟར་གསར་བཟོ་ཅིག་ང་ཚོ་དུག་ལོག་མ་གོན་ནས་དུག་ལོག་བཟོ་ཡ་དང་དུག་ལོག་གོན་ཡ་དང་དེ་འདྲ་མ་བཟོ་ནས་ཅིག་གསར་གཏོད་འགྲོ་དང་ཅིག་ཕེ་ཤན་འགྲོ་ཅིག་mRNA་གི་ཊེག་ནོ་ལོ་ཇི་ཞུ་ར། དེའི་mRNA་བེད་སྤྱོད་བཏང་ནས་ད་ད་ལྟ་ཕའི་ཛར་ཡོད་ར། ཨ་རི་ནང་བེད་སྤྱོད་བཏང་ཡ་ཕའི་ཛར་བྷ་ཡོ་ཨེན་ཊེག་དང་ཨ་ནི་མོ་ཌར་ན་ལབ་ཞིག་འདུག་ཁོ་ཚོ་ཚང་མས་ཀྱིས་འདི་བེད་སྤྱོད་བཏང་ཡོད་རེད། mRNA་བེད་སྤྱོད་བཏང་ཡོད་རེད། mRNA ཊེག་ནོ་ལོ་ཇི་དེ། ད་ལྟ་ཨེ་སི་ཊྲ་ཛེ་ནེ་ད་ཨོག་སི་ཕོར་གྱི་མང་ཆེ་ག་ལ་ནི་ཨེ་ཌི་ནོ་བྷའི་རས་བེད་སྤྱོད་བཏང་སོང་ཨ། ཨེ་ཌི་ནོ་བྷའི་རས། བྷའི་རས་ཁོ་རང་གི་གཟུགས་པོ་དེ་བེད་སྤྱོད་བཏང་། དེའི་ནང་ལ་ད་ལྟ་ཏོག་དབྱིབས་ནད་དུག་གི་S སྤའིག་པྲོ་ཊིན་དེ་གི་DNA་དེ་ཡར་བླུགས། འདི་ང་ཚོ་ཕར་རྒྱབ་པས་ད་དེ་འདྲས་རིམ་པ་མང་པོ་ཞིག་འགྲོ་གི་རེད་བ། ད་དེ་གས་ད་ལྟ་ཞིབ་ཕྲ་དེ་མ་ལས་ཡིན་པ་བྱས་ར། ཨ་ནི་ད་འོ་འདིར་ད། རྒྱ་གར་གཞུང་གིས་ཨེ་སི་ཊྲ་ཛེ་ནེ་ཀ་ནས་ཀོ་བི་ཤིལ་དང་ཀོ་བེག་སི་ར། ད་སྔོན་ལ་ཨེ་སི་ཊྲ་ཛེ་ནེ་ཀ་དང་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནས་བཏོན་རྒྱུ་ཀོ་བི་ཤིལ་དེ་རྒྱ་གར་གཞུང་གིས་ལེན་བྱས་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་16་ནས་རྒྱབ་པ་བྱས་ར། ད་ཡིན་ནའི་ག་ཚད་ལེན་དགོས་རེད། དང་པོ་དང་ཤོས་ལ་ག་ཚད་བཏོན་ཐུབ་རེད། ཁོ་ཚོའི་ངོས་ནས་ར། ཁོ་ཚོའི་གི་བཟོ་སྐྲུན་ཁང་ནས་མང་པོ་ཞིག་བཏོན་ཐུབ་བཏོན་དགོས་རེད། ད་དེ་འདྲའི་རྒྱ་གར་མི་བི་ལིན་གཅིག་དང་ཕྱེད་ཚེག་གསུམ་ཁྱབ་པའི་གི་དུས་གཅིག་བཏོན་ཐུབ་མ་རེད། ད་བྱས་ཙང་དང་ཤོས་བཏོན་ཡ་ག་འདྲས་བཏོན་གི་རེད། ཨ་ནི་གོང་ག་ཚད་གནས་ཀྱི་རེད། རྒྱ་གར་གཞུང་ངོས་ནས་ག་འདྲས་བྱེད་ཀྱི་རེད་ལབ་ཆོག་ར། ད་དེའི་དྲི་བ་མང་པོ་ཞིག་སླེབས་ཡོད་རེད། ད་ཁོ་ཚོའི་ངོས་ནས་ད་ལྟ་པུ་ནེ་ནང་ལ་སི་རམ་ཨིན་སི་ཊི་ཊུ་ཤན་གྱི་ཁོ་རང་ཚོ་འགན་འཛིན་ད་ལྟ་ཨ་དར་པུ་ནུ་ཝ་ལ་ལབ་ཞིག་འདུག་ད་ལྟ་སི་ལའིཌ་ནང་ཡོད་པ་ནང་བཞིན་དེ་ལ་གཟིགས་དང་། ཁོ་ཚོས་ཀོ་བི་ཤིལ་དེ་ཁ་སང་ད་རྒྱ་གར་གཞུང་གི་ངོས་འཛིན་ཐོབ། ཆོག་མཆན་རག་ནས་ཡོད། ཆོག་མཆན་བཀའ་འཁྲོལ་ཐོབ་ནས་ད་ཁོ་ཚོས་རྒྱ་གར་གཞུང་ནས་ཁོ་ཚོའི་རྩ་ནས་དང་ཤོས་ཐེངས་མ་དང་པོ་སྨན་ལེན་ཆོག་ར། ཨ་ནི་100་མི་ལི་ཡན་ལེན་ཟེར་བ། ད་ཁོ་རང་འདིའི་གནས་ཚུལ་འདི་འདིར་ད་ལྟ་ཁོ་རང་སི་རམ་ཨིན་སི་ཊི་ཊུ་ཤན་གྱི་འགན་འཛིན་ཨ་དར་པུ་ནུ་ཝ་ལ་ཁོ་རང་གིས་ཨ་ནི་གསར་འགོད་གསལ་བསྒྲགས་དང་དེ་འདྲའི་སྒང་ལ་བཅར་འདྲི་བྱས་ནས་ལན་སྤྲད་རྒྱུར་བཞག་དེ་འདྲའི་གནས་ཚུལ་བསྡུ་སྒྲུབ་བྱེད་རྒྱུ་རེད། རྒྱ་གར་གཞུང་གིས་ཁོ་ཚོའི་རྩ་ནས་ར། རྒྱ་གར་གཞུང་ནས་ཁོ་ཚོའི་རྩ་ནས་དེའི་སྨན་ཁབ་དེ་ནས་ག་ཚོད་ལེན་དགོས་ལབ་ན་100མི་ལི་ཡན་ལེན་ཡ་རེད་ཤག་ར། 100མི་ལི་ཡན་རྒྱ་གར་གཞུང་གིས་ར། རྒྱ་གར་གཞུང་གིས་དེའི་རིན་པ་ག་ཚོད་ཐོག་ནས་ལབ་ན་ཟེར་ར། མི་ལི་ཡན་དང་ཤོས་ཐེངས་མ་དང་ཤོས་དེ་ཕར་སི་ཌོ་སི། ཕར་སི་ཊི་རིབ་དེ་ད་ཐེངས་མ་དང་པོ་དེ་100མི་ལི་ཡན། དེའི་སྒོར་མོ་ག་ཚོད་ག་ཚོད་ལ་བཙོང་ཡ་རེད་ཤག་ལབ་ན་ཁོ་ཚོས་སྒོར་མོ་200 200ལ། ར། སྒོར་མོ་200ལ་རྒྱ་གར་གཞུང་གིས། ད་རྒྱ་གར་གཞུང་གིས་100མི་ལི་ཡན་དེ་སྒོར་མོ་200ལ་རྒྱ་གར་ཁོ་ཚོའི་ངོས་ནས་རྒྱ་གར་གཞུང་ལ་བཙོང་རེད། 100མི་ལི་ཡན། སྨན་ཡོད་མི་ལི་ཡན་100། ད་ཀ་རོར་10འགྲོ་ར། དེ་སྒོར་མོ་200 200བཙོང་། ད་རྒྱ་གར་གཞུང་གིས་དེ་ད་ལྟ་རྒྱ་གར་གཞུང་གི་PM Prime Minister Fund ལབ་ཡ་ཞིག་འདུག PM Fund ལབ་ཡ་ཞིག་ད་དེ་རྒྱ་གར་གཞུང་ཁོ་རང་ཚོ་གི་ཡང་གཞུང་གི་དངུལ་རྩིས་འགྲོ་སྟངས་དང་གཅིག་འདུག་དེ་ནང་ལ་དངུལ་མ་དངུལ་བཏང་སྟངས་ཅིག PM Fund བརྒྱུད་ནས་ཁོ་ཚོས་དེ་བཏང་ནས་དེ་སྒོར་མོ་200ལ་གཞུང་གིས་ཉོ་རྒྱུ་མི་ལི་ཡན་100དེ་གང་ཚ་རྒྱ་གར་གཞུང་གིས་རིན་གོང་མེད་པ་ད་རིན་མེད་རྒྱབ་ཡ་རེད་འདུག་ད་དེ་རྒྱབ་ཡིན་ནས་ད་དེ་ནས། དེ་རྒྱབ་ཡིན་ནས་ང་ཚོ་ལ་རག་ཡོད་མེད་ཧ་གོ་མ་རེད། ད་དེ་རྒྱ་གར་གཞུང་གིས་ད་གལ་ཆེན་གལ་ཆུང་ལ་ལྟ་ནས་ད་བྱེད་ཀྱི་རེད་བ། ད་དེ་ནས་100མི་ལི་ཡན་ལབ་ནས་ཁོ་རང་ཚོའི་ལབ་སྟངས་རེད་ད། ཁོ་རང་ཚོ་གི་ལབ་སྟངས་100མི་ལི་ཡན་བྱས། དེའི་ཁྲོད་ཀྱི་གཞན་པ་ཚང་མ་ད་ད་ལྟ་བར་དུ་སྔོན་ལ་རྒྱ་གར་གཞུང་གིས་ད་ལྟ་བུ་གཉིས་གཉིས་བཟོས་རྒྱུ་དེ་ལ་ཁོ་རང་ཚོ་ལ་སྔོན་ལ་ཕྱི་ལོགས་ལ་བཀྲམ་ཆོག་གི་མེད་ལབ་ནས་རྒྱ་གར་གཞུང་གིས་བཀག་སྡོམ་བྱས་ཤག་རེད་བ། ད་གཞུག་མ་ག་ལེ་ག་ལེ་གཞུང་དང་ཚང་མ་བྱས་ནས་མར་ཕྱི་ལོགས་བཀྲམ་ཡ་འགོ་ཚུགས་ན། ད་སྒེར་གྱི་ཚོང་གཉེར་མཁན་དེ་ར་པ་རའི་ཝེཊ་མར་ཀེཊ་བརྒྱུད་ནས་བཙོང་པས་ན། པ་རའི་ཝེཊ་མར་ཀེཊ་བརྒྱུད་ནས་བཙོང་པས་ན་སྨན་འདི་བཙོང་པས་ན་ག་ཚོད་ལ་བཙོང་ཡ་རེད་འདུག་ལབ་ན། སྒོར་མོ་1000། སྨན་གཅིག་ལ་ར། སྨན་གཅིག་ལ། ད་ང་ཚོ་འདི་སྨན་ཐེངས་མ་གཉིས་རྒྱག་དགོས་འདུག་སྨན་ཁབ་འདི་ཐེངས་མ་གཉིས་རྒྱག་ན་ང་ཚོ་མི་དཀྱུས་མ་གཅིག་གིས་ཉོས་པས་ན་སྒོར་མོ་2000འགྲོ་ཡ་གི་ད་ཚོད་དཔག་རོ་བྱེད་ཀྱི་འདུག་ར། ད་ཡིན་ནའི་འདི་གཞུག་མ་སྒོར་མོ་པེ་ཤ་འདི་སྒོར་མོ་2000ད་སྤྲད་དགོས་ཡོད་མེད་དང་དེ་གི་ཚང་མ་ད་གཞུག་མ་ག་ལེ་ག་ལེ་མར་སྨན་ཁབ་རྒྱབ་དུས་ཙམ་པ་དངོས་སུ་མར་ཁབ་རྒྱག་ཡ་གི་ལས་གཞི་དེ་གི་མར་མི་མང་དཀྱུས་མ་ནང་སླེབས་དུས་ཙམ་པ་གཞུང་གི་ངོས་ནས་གཞུང་གི་རོགས་སྐྱོར་ག་ཚད་བྱེད་ཀྱི་ཡོད་མེད་དང་། དེ་འདིའི་བར་དུ་ཡང་ཁ་ཤས་ཀྱིས་ཨ་ནི་འདི་ཕན་སྤྲད་ཡ་དང་འདི་ཡོང་སྲིད་ར། ད་འདི་གས་ད་ལྟ་བཤད་ཐུབ་མ་རེད། ད་སྤྱིར་བཏང་ཁོ་རང་ཚོ་ད་ལྟ་ཚོད་དཔག་འདི་ར་བྱེད་ཀྱི་འདུག་ར། ད་ཡིན་ནའི་རྒྱ་གར་གཞུང་གིས་ད་ལྟ་འདི་100མི་ལི་ཡན་འདི་ཁོ་ཚོའི་ནང་མངགས་ནས་ཨ་ནི་སྒོར་མོ་200་200ཉོ་ཡ་བྱས་ཤག་ཨ་ནི་འདི་རིན་གོང་མེད་པར་བཀྲམ་ཡ་རེད་ཤག་ད་འདི་གས་སྤྱིར་བཏང་ད་རྒྱ་གར་ནང་ལ་མི་སྐྱོ་བོ་ག་ཚོད་ཡོད་རེད་ར། རྒྱ་གར་ནང་ལ་མི་སྐྱོ་བོ་དེ་འདྲ་མང་པོ་རེད། ད་ཚང་མ་རག་ཁག་པོ་རེད་ཡ། ད་ཡིན་ནའི་འདི་རེད། ད་ཡིན་ནའི་རྒྱ་གར་ནང་ལ་ད་འདི་རེད་ད། ད་ད་ལྟ་ཀོ་བི་ཤིལ་ཌི་འདི་སྔོན་ལ་རོབ་འགྲེལ་བཤད་ཚར་བ་བྱས་ར། ཁོང་ཚོས་ག་འདྲ་བྱེད་ཀྱི་མེད། ད་བྷ་རད་བྷ་ཡོ་ཊེག་གིས་ཀོ་བེག་སིན་ལབ་དེ་བཟོས་འདུག་ད་ལྟ་སི་ལའིཌ་ནས་གཟིགས་དང་ར། རྒྱ་གར་གྱི་ངོས་འཛིན་བྱེད་རྒྱུ་ཀམ་པ་ནི་གཉིས་པ་དེ། ཁོང་ཚོས་ཀོ་བེག་སིན་བཟོ་ཡ་དེ་མང་ཆེ་སྨན་དེ་གི་ཚང་མ་སྲོལ་རྒྱུན་གྱི་བཟོ་སྟངས་ནང་བཞིན་ར། ཨ་ནི་ན་ཚ་དེ་ནད་འབུ་དེ་མེད་པ་བཟོས། ནུས་པ་མེད་པ་བཟོས། ནུས་པ་དེ་མེད་པ་བཟོས་རྒྱུ་དེ་གཟུགས་པོ་ནང་ཡར་རང་ཅག་བཏང་དགོས་རེད། གཟུགས་པོ་ནང་ཡར་བཏང་དུས་ཙམ་པ་གཟུགས་པོ་གི་ང་ཚོ་འགོག་སྲུང་མ་ལག་ཡོད་ར། ཨི་མིའུན་སིས་ཊམ། ད་ང་ཚོ་དེ་ཁ་སང་སྤྱི་ཟླ་བདུན་པ་ནས་ང་ཚོ་གི་སློབ་ཚན་ཁྲིད་ཡ་འགོ་བཙུགས་དུས་ཙམ་པ་དང་ཤོས་ང་ཚོ་གི་ཨ་ནི་འགན་འཛིན་ཀརྨ་ཐུབ་བསྟན་ལགས་ཀྱིས་ད་ལྟ་ཁྱེད་རྣམ་པ་ལ་ད་ལྟ་ཨི་མིའུན་སིས་ཊམ་དང་དེ་འདྲའི་སྒང་ལ་སློབ་ཚན་ཅིག་ཁྲིད་ཡོད་རེད་བ། ད་བྱས་ཙང་འདིའི་སྒང་ལ་འགྲེལ་བཤད་ད་ཨི་མིའུན་སིས་ཊམ་ག་འདྲ་འགྲོ་གི་ཡོད་མེད་ད་དེ་འགྲེལ་བཤད་ཞིབ་ཕྲ་འགྲོ་མ་དགོས་པ་བྱས་དུས་ཚོད་མེད་པའི་ཐོག་ནས་ག་ལ་ན་སྔོན་མ་ང་ཚོའི་ད་ལྟ་ནད་ཡམས་འདི་ཁྱབ་པ་ནས་བྱས་འདི་བར་དུ་ཚོགས་མ་ཐུབ་ཙང་ཨ་ནི་ང་ཚོ་གི་ཨ་ནི་དེ་དྲ་ཐོག་ཐོག་ནས་སློབ་ཁྲིད་བྱས་ཀྱི་སློབ་ཁྲིད་དང་ཤོས་དེ་ཨ་ནི་ང་ཚོ་ཨི་མིའུན་སིས་ཊམ་སྒང་ལ་ཁྲིད་ཡོད་རེད། བྱས་ཙང་ཏིས་དྲན་པ་མེད་པ་ར་བྱས་ན་འདིའི་སྒང་ལ་གོ་ནས་བསྐྱར་གཟིགས་ཅིག་གནང་རོགས་གནང་། ཨ་ནི། བྱས་ཙང་ད་ང་ཚོ་གི་ཝེག་སིན་དེ་ང་ཚོ་གཟུགས་པོ་ནང་དུ་ང་ཚོའི་ཨི་མིའུན་སིས་ཊམ་གྱིས་ང་ཚོས་དང་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དང་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་རེད་བ། ཨན་ཊི་ཇེན་ཨན་ཊི་བོ་ཌི་ང་ཚོ་ག་འདྲ་བཏང་གི་ཡོད་མེད་རེད་བ། ད་དེ་གི་ཚང་མ་ང་ཚོ་མ་དེ་གི་ཚང་མ་ཧ་གོ་ད་ཧ་གོ་བའི་དབང་དུ་ཕྱིན་མ་འགྲེལ་བཤད་རྒྱག་ཡིན་ད་རེད་བ། ད་འོ་འདི་རེད། ཁོང་ཚོ་གིས་བྷ་རད་བྷ་ཡོ་ཊེག་གི་ཀོ་བེག་སིན་བཟོ་ཡ་དེ་རེད་བ། ཀོ་བེག་སིན་དེ་ནད་འབུ་རྙིང་པ་དང་རང་ནུས་པ་མེད་པ་བཟོས་ནས་གཟུགས་པོ་ནང་ཡར་བཏང་དགོས་རེད། གཟུགས་པོ་གི་ནད་འབུ་དེ་ནུས་པ་མེད་སྐྱོ་དེ་ངོས་འཛིན་ནི་ད་ག་རང་ག་ལ་གདོང་ལེན་བྱེད་ཡ་སྔ་ས་ནས་གྲ་སྒྲིག་བྱས་ཚར་རེད། དངོས་སུ་གཟུགས་པོ་ནང་ལ་ན་ཚ་དེ་སླེབས་དུས་ཙམ་པ་ནད་འབུ་དེ་སླེབས་དུས་ཙམ་པ་གཟུགས་པོ་གི་ལམ་སང་གདོང་ལེན་བྱེད་ཆོག་ཆོག་རེད། དངོས་གནས་དེ་གའི་མ་ད་ཝེག་སིན་ཚང་མ་འགྲོ་སྟངས་དེ་འདྲ་རེད་བ། སྔོན་ལ་གཟུགས་པོ་ལ་སྔོན་ནས་བརྡ་བཏང་ཡ་བྱོས་ར། གཟུགས་པོ་རོབ་ཙམ་ཧ་གོ་ཡ་ཅིག་གཟུགས་པོ་རོབ་ཙམ་ཧ་གོ་བས་ན་ཨ་ནི་དེ་ག་ལམ་སང་གཟུགས་པོ་གི་དངོས་གཞི་དུ་བ་ལ་ཅིག་དཀའ་ངལ་འཕྲད་དུས་སུ་སླེབས་དུས་ཙམ་པ་ཨ་ནི་གཟུགས་པོ་གི་ལམ་སང་ནད་འགོག་མ་ལག་གིས་ཨ་ནི་དམག་མིའི་ནད་དེ་ག་བཏང་ཆོག་ཆོག་རེད་བ། ཨ་ནི་བཀག་ཆོག་ཆོག་འོ་དེ་འདྲའི་ཁྱད་པར་ཡོད་རེད། ད་ཁོང་ཚོ་གིས་ཡིན་ན་སྔོན་མ་སྲོལ་རྒྱུན་འགྲོ་སྟངས་ནང་བཞིན་ནུས་པ་མེད་སྐྱོ་དེ་ཡར་བླུགས་བྱས་འདུག་བ། ཡིན་ནའི་ད་ཁོང་ཚོ་བྷ་རད་བྷ་ཡོ་ཊེག་གི་སྤྱིར་བཏང་བྷ་རད་བྷ་ཡོ་ཊེག་གི་ད་ལྟ་བྷ་ཡོ་ཊེག་གི་ཀོ་བེག་སིན་ལབ་དེ་ད་ལྟ་རྒྱ་གར་གྱི་ངོས་འཛིན་བྱས་རེད། ད་ལྟ་དེ་ག་ལ་ད་ལྟ་ཀོ་བི་ཤིལ་ཨེ་སི་ཊྲ་ཛེ་ནེ་ཀ་གི་བཟོ་སྐྱོ་དེ་མ་བཏང་པའི་དེ་ཟུར་ཟུར་ལ་ཁོང་ཚོས་བེད་སྤྱོད་བཏང་ཡ་འགྲོ་ཅིག་འདི་འཆར་གཞི་བྱས་མེད་འགྲོ་འགྲོ་བསམ་བསམ་རེད་འདུག་ག་ལ་ན་བྷ་རད་བྷ་ཡོ་ཊེག་ཁོ་རང་གི་བཟོ་སྐྱོ་ཀོ་བེག་སིན་དེ་ད་ང་ཚོ་ཚོད་ལྟ་བེག་སིན་མ་བཟོ་གོང་ལ་སེམས་ཅན་སྒང་ལ་ཚོད་ལྟ་འགྲོ་བ། དེ་ནས་སེམས་ཅན་སྒང་ལ་ཚོད་ལྟ་འགྲོ་དུས་ནས་རིམ་པ་གསུམ་འགྲོ་བ་མིའི་འཁོར་སྒང་ལ། རེད་བ། ཚོད་ལྟ་རིམ་པ་གསུམ་འགྲོ། ཚོད་ལྟ་རིམ་པ་རེ་རེ་ནང་ལ་ཆ་རྐྱེན་དགོས་ངེས་དགོས་ཡ་གི་ཆ་རྐྱེན་ལོགས་ཀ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 ་ཡོད་རེད། ད་དེ་འདི་ཞིབ་ཕྲ་ཞུ་འགྲོ་བར་དེ་གི་ཚང་མ་འགྲོ་སྐྱོད་ཀྱི་འདི་ཡི་ག་ཅིག་སྙན་ཐོ་ཚང་མ་སྟོན་དགོས་ཡ་ཁ་གསལ་ཕྱི་གསལ་ནང་གསལ་སྟོན་དགོས་རེད། དངོས་གནས་བཤད་ན་ཕྱི་གསལ་ནང་གསལ་སྟོན་ནི་གཞི་ནས་རྒྱལ་ཁབ་སོ་སོ་གི་FDA ལབ་ནི་Food and Drug Administration ལབ་ནི་ད་ཁ་ཅིག་སྨན་དང་དེ་འདྲའི་སྒང་ལ་སྟངས་འཛིན་བྱེད་མཁན་གྱི་འཛིན་སྐྱོང་བྱེད་ཡོད་རེད་བ། ཁོང་ཚོས་ཀྱི་ངོས་འཛིན་ད་ཁོང་ཚོས་ཀྱི་དེ་ལ་ཉམས་ཞིབ་བྱས་ནས་ཁོང་ཚོས་ཀྱི་ངོས་འཛིན་ཐོབ་པ་ཡིན་ན་གཞི་ནས་བཀྲམ་ཡ་ཆོག་མཆན་ད་འགྲོ་སྟངས་འདི་ཅིག་ཡོད་རེད་བ། འཛིན་སྐྱོང་གི་འགྲོ་སྟངས། ད་Bharat Biotech གི་ཀོ་ཝེག་སིན་དེ་བཟོས་དུས་ཙམ་པ། འདི་ཁོང་ཚོ་རིམ་པ་ག་ཚོད་སླེབས་ཡོད་མེད་དང་རིམ་པ་རེ་རེ་ནང་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དང་སྙན་ཐོ་ཚང་མ་ད་འདི་ཁ་གསལ་པོ་བྱས་ཅེས་བཏོན་ཡོད་མ་རེད། འདི་སྒང་ལ་ཁ་སང་དུ་བ་ལ་ཡང་ད་Bharat Biotech གི་ཁོ་ཚོ་ཕལ་ཆེར་ད་ལྟ་མིའི་སྒང་ལ་ཨ་ནི་ཚོད་ལྟ་གསུམ་པ་སྒང་འགྲོ་བསྡད་འདུག་ཨ། ཚོད་ལྟ་གསུམ་པ་སྒང་འགྲོ་བསྡད་བས་ཚར་ཡོད་མ། གཞན་པ་ཀོ་བི་ཤིལ་ལབ་ད་ལྟ་Oxford དང་AstraZeneca བཟོ་རྒྱུ་ཡི་དང་པུ་ནི་ནང་ལ་བཟོ་སྐྲུན་བྱེད་རྒྱུ་འདི། དམིགས་སྤྱི་བཏང་ད་ཁོ་དེ་ཉམས་ཞིབ་དང་ཚང་མ་ཕྱི་རྒྱལ་ཕ་དབྱིན་ཇི་གི་ཅན་ཕྱི་རྒྱལ་ཡུལ་མི་མ་མི་དང་དེ་གའི་མང་པོ་ཅིག་སྒང་ལ་བྱས་འདུག་ཨ། ད་ཡིན་ནའི་ཁོ་ཚོ་གི་རི་པོར་དང་སྙན་ཐོ་མང་པོ་ཅིག་ཁ་གསལ་པོ་ཞིག་བཏོན་ཡོད་རེད་བ། དེ་འདྲའི་དེ་འདྲའི་སྐྱོན་འདུག་དེ་ག་ཟིག་གི་ནུས་པ་ཡོང་གི་འདུག་ཕན་ནུས་དེ་ག་ཟིག་ཡོང་གི་འདུག་ལབ་ཡ་འདྲ་བོ་དང་དེ་འདྲའི་འོ་དེ་འདྲའི་མང་པོ་ཞིག་བཏོན་ཡོད་རེད་བ། དེ་འདྲའི་ནང་བཞིན་གྱི་ད་Bharat Biotech གི་ཀོ་ཝེག་སིན་ད་འདི་དེ་བཏོན་ཡོད་མ་རེད། བྱས་ཙང་འདི་ཡང་མི་མང་པོ་ཅིག་ལ་ཡང་དོགས་པ་སླེབས་ཡ་དང་ཡང་འདི་ཐེ་ཚོམ་སྐྱེ་ཡ་དང་འདི་མང་པོ་ཞིག་ཡོང་གི་ཡོད་ས་རེད། ད་འདི་རེད། འདི་ནང་ལ་ཀོ་ཝེག་སིན་དང་ཀོ་བི་ཤིལ་ཁོ་གཉིས་བར་དུ་ཁྱད་པར་ག་རེ་ཡོད་མེད་ཟེར་བ། ཀོ་ཝེག་སིན་སི་ལའིཌ་ནང་གཟིགས་དང་ར། ཀོ་ཝེག་སིན་འདི་ཟེར་བ་ཨ་ནི་Bharat Biotech གིས་བཟོས་འདུག་འདི་སུ་དང་མཉམ་དུ་བྱས་ལབ་ན་ICMR ལབ་ནི་འདི་རྒྱ་གར་གྱི་དབུས་ཀྱི་ཚོགས་པ་རེད། ད་ད་ལྟ་སའེན་སི་ཚོགས་པ་ཅིག་རེད། ད་ཁོང་ཚོ་གིས་ན་ཚ་འདི་གི་སྔོན་མ་དང་ཤོས་ཏོག་དབྱིབས་འདི་མ་ཐོན་ཡོང་དུས་ཙམ་པ་ན་ཚ་འདི་གི་ད་ནད་འབུ་འདི་དངོས་གནས་ཀྱི་ནད་འབུ་འདི་ཁོ་རང་གི་ནང་ལོགས་ལ་གཟུགས་ཀྱི་རིགས་རྫས་འདི་ང་ཚོ་སྔོན་ལ་ཉམས་ཞིབ་བྱེད་དགོས་ར། རིགས་རྫས་འདི་ག་འདྲ་ག་འདྲ་རེད་འདུག་རིགས་རྫས་ནང་ལོགས་ལ་སྔོན་མ་ང་ཚོ་མང་པོ་ཞིག་ཡོད་ར། DNA ནང་ལོགས་ལ་DNA འདི་གྲུབ་ཡ་ལ་ང་ཚོ་nucleic acid ལབ་འདུག་སྙིགས་འགྱུར་མང་པོ་ཞིག་ཡོད་ར། འོ་འདི་འདི་ག་ཅིག་ཁོ་འདི་ངོས་འཛིན་ཐུབ་ན་ད་ག་རང་ཁོ་ཚོ་གི་ཕར་བརྟག་དཔྱད་ཁང་ནང་ལེབ་ནང་ལ་འདི་གང་བརྟག་དཔྱད་བྱས་ནས་ང་ཚོ་འདི་ཝེག་སིན་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ICMR གིས་Bharat Biotech ལ་ཁོ་ཚོས་འདི་ག་ཞིག་ནད་འབུ་འདི་སྤྲད་ཟེར་བ། ཁོ་ཚོས་འདི་ནད་འབུ་འདི་ཨེག་ཊིབ་མེད་སྐྱོ་བཟོས། འདི་ནང་ཚོད་ལྟ་བྱས་དང་རིམ་པས་ཁོ་ཚོས་ས་ན་ནིང་ལོ་ནས་འགོ་བཙུགས་ཚར་འདུག་གཅིག་པ་གཅིག་རྐྱང་ཀོ་བི་ཤིལ་གྱི་དང་ཀོ་བི་ཤིལ་འདི་དམིགས་བསལ་བཟོ་ཡ་ཁོ་རང་ཚོས་བཟོ་ཡ་མ་གཏོགས་ཉམས་ཞིབ་བྱས་དང་འདི་ཝེག་སིན་བཟོ་ཡ་ཨ་མ་རྒན་ཨ་མ་འདི་ད་Oxford དང་AstraZeneca འདི་ཀམ་པ་ནི་འདི་འཁྱེར་འདུག་བཟོ་ཡ་ཚང་མ་རྒྱ་གར་ནང་ལ་ད་འདི་Serum Institution གིས་མ་བཟོ་སྐྲུན་བྱས་ཡ་འདི་ཁོ་རང་བཟོ་གྲྭ་ཡོད་ར། འོ་འདི་བྱས་ཨ་ནི། ཁོ་ཚོས་ག་རེ་བེད་སྤྱོད་བཏང་ལབ་ན་ཀོ་ཝེག་སིན་གྱི་vaccine inactive། གཞན་པ་ང་ཚོ་ཀོ་བི་ཤིལ་གྱི་ཟེར་བ་non replicating viral vector བེད་སྤྱོད་བཏང་རེད་ཟེར། ད་གིན་adenovirus བེད་སྤྱོད་བཏང་རེད་ཟེར་བ། ད་ཁོ་ཚོའི་efficiency ར་ཕན་ནུས་ག་ཚོད། efficacy ཕན་ནུས་ག་ཚོད་ཡོད་རེད། ད་ཀོ་ཝེག་སིན་ཕན་ནུས་དེ་གའི་ཚང་མ་གསལ་པོ་བཏོན་ཡོད་མ་རེད། ད་ནི་ཀོ་བི་ཤིལ་ལ་དེ་Serum Institution བཏོན་རྒྱུ་དེ་ཕན་ནུས་དེ་70%ལྷག་ཙམ་འདུག་ལབ་ཡ་ཅིག་ད་ཕན་ནུས་དེ་efficiency ག་འདྲ་ཡོད་མ་ཡོད་ལབ་ཡ་ད་ལྟ་དེ་ན་ཞིབ་ས་དེ་ཞིབ་ས་རྩིས་འགྲོ་ཡ་ཅིག་ད་ཞིབ་ཕྲ་ད་ལྟ་རྗེས་ལ་འགྲེལ་བཤད་རྒྱག་ཡིན་ར། འོ་འདི་འདྲ་བྱས་ཨ་ནི་ཌོ་སེ་ཇི་ག་དེ་སྤྲད་དགོས་རེད། ཌོ་སེ་ཇི་ད་མང་ཆེ་གཉིས་གཉིས་རེད། ཐེངས་མ་གཉིས་གཉིས་རྒྱག་དགོས་ཡོད་པ་བྱས། ཨ་ནི་འོ་འདི་འདྲ་འགྲོ་བྱས་ནི་གོང་ཚད་ག་ཚད་གནས་ཀྱི་རེད་ལབ་ཡ་ཅིག་ར། ད་འདི་གའི་ཚང་མ་འོ་འདི་ཀོ་བི་ཤིལ་གྱི་ཚང་མ་རོབ་ཞིག་བཏོན་ཚར་འདུག་ཕར་ཕྱོགས་ངོས་ལ་ད་ལྟ་ཀོ་ཝེག་སིན་ལ་ནི་Bharat Biotech གི་ད་ལྟ་འདི་གའི་ཚང་མ་གནས་ཚུལ་གསལ་པོ་བཏོན་ཡོད་མ་རེད། འོ་འདི་གཅིག་རེད། ད་སྤྱི་ཟླ་དང་པོ་ཏ་རིག་16ནས་རྒྱ་གར་རྒྱལ་ཡོངས་ལ་ད་སྨན་འདི་རྒྱག་ཡ་ག་ཅིག་ད་ལྟ་རྒྱ་གར་སྲིད་བློན་མོ་དི་གིས་གསལ་བསྒྲགས་བྱས་ཚར་རེད། ད་སྨན་འདི་བརྒྱབ་པ་ཡིན་ན་ག་འདྲ་ག་འདྲ་རྒྱག་པ་རེད། སུ་སུ་ལ་སྔོན་ལ་རྒྱག་གི་རེད། རྒྱབ་སྟངས་རིམ་པ་ག་འདྲ་རེད། ད་འདི་འདྲའི་དྲི་བ་མང་པོ་ཞིག་སླེབས་ཀྱི་རེད། བྱས་ཙང་སྔོན་སྨན་ལ་རྒྱབ་དུས་ཙམ་པ་དང་ཤོས་སྨན་ཀ་རོལ་གཅིག་བྱེད་ར། ཀ་རོལ་གཅིག་དེ་ཨ་ནི་སྨན་པ་དང་ར། སྨན་པ་དང་སྨན་ཞབས་བྱེད་ར། སྨན་པ་སྨན་ཞབས་འདི་དང་མཉམ་དུ་པེ་ར་མེ་ཌིག་སི་ད་སྨན་ཁང་ནང་ལ་ལས་ཀ་བྱེད་མཁན་དང་ད་དེ་འདྲ་འབྲེལ་བ་ཡི་འབྲེལ་ཡོད་ཀྱི་ལས་བྱེད་དེ་གའི་ཚང་མར་རྒྱག་བྱས་ང་ཚོ་སི་ལའིཌ་ནང་ཡོད་ད་ནང་སེ་ཤན་འདི། དེ་ནས་ཀ་རོལ་གཉིས་དེ། དང་པོའི་ཀ་རོལ་གཉིས་དེ་ག་བ་རྒྱག་རེད་འདུག་ལབ་ན་ཟེར་བ། ཨ་ནི་ཕ་རོན་ཊི་ལའིན་ན་ར། ད་ཕ་རོན་ཊི་ལའིན་ན་ལས་བྱེད་མང་པོ་འདི་ཡོད་ར། ད་སྨན་ཁང་ནང་ལས་ཀ་བྱེད་མཁན་ཡོད་རེད། ཡང་ན་ཚ་འདི་དང་འབྲེལ་བ་ཡོད་མཁན་གྱི་ཡང་ཁོ་ད་ལྟ་ཡང་མ་པུ་ལིས་ལྟ་བུ་དང་ཡང་ན་ཚ་གི་འབྲེལ་བ་ཡོད་མཁན་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། འདི་ད་ན་འདི་སྨན་ཁང་དང་འབྲེལ་བ་ཡོད་འབྲེལ་ཡོད་ལས་བྱེད་མང་པོ་ཅིག་ཡོད་རེད། དེ་ནས་ཀ་རོལ་གཅིག་དེ་ད་ལྟ་འདི་གའི་ཚང་མ་རྒྱག་སོང་། ཀ་རོལ་གཉིས་ལྷག་དེ་ཕ་རོན་ཊི་ལའིན་ནས་འདི་ག་ལ་བརྒྱབ། ཀ་རོལ་གསུམ་མ་རེད། ཀ་རོལ་27། 27འདི་ག་བ་རྒྱག་ལབ་ན་ཟེར་ར། ལོ་50ཡན་གྱི་ཡོད། 50ཡན་གང་ལ་ཡིན་མགྱོགས་ཀྱི་ཨ་ནི་ད་རྒན་འཁོགས་རིགས་ད་50གང་ལ་ཡིན་མགྱོགས་ཀྱི་རྒན་གྲས་འདི་གའི་དང་རྣམ་རྟོག་དམིགས་བསལ་ག་རེ་ལབ་ན་ཟེར་ར། ཨ་ནི་དུས་གཅིག་ལ་ན་ཚ་མང་པོ་ན་ནི་ད་ནད་པ་མང་པོ་བྱུང་ར། འདི་གའི་ད་ལྟ་ནད་དུག་འདི་ཏོག་དབྱིབས་ནད་དུག་འདི་ཕོག་དུས་ཙམ་པ་གཟུགས་པོ་འཁྱོག་ཐུབ་མི་འདུག་ཨ་ནི་ཁ་ཐུག་དེ་རྐྱེན་འདས་ལ་འགྲོ་ཡ་དང་དེ་འདྲས་ཀྱི་གོད་ཆག་མང་པོ་བྱུང་གི་ཡོད་ར། བྱས་ཙང་ཀ་རོལ་གཅིག་དེ་སྔོན་ལ་སྨན་རྒྱ་གར་ནང་ལོགས་ད་ཀ་རོལ་གཅིག་ནི་མང་པོ་དེ་རྒྱག་མ་ར། རྒྱ་གར་ནང་ལ་ མི་འབོར་རྩིས་ཞིབ་དཔེ་ཉུང་ཉུང་རེད་བ། ཡིན་ནའི་ཀ་རོར་གཅིག་སྔོན་ལ་ཌོག་ཊར་ནར་སི་དང་དེ་སྨན་ཞབས་དང་སྨན་པ་དེ་ག་ལ་བྱས། འདི་མཉམ་དུ་པེ་ར་མེ་ཌིག་སི་དེ་ག་ལ་དང་ཀ་རོར་2་ལྷག་དེ་ཕ་རོན་ཊི་ལའིན་ནར་དེ་ག་ལ་རྒྱག་ཡ་རེད་ཤག་དེ་ནས་ཀ་རོར་27་ལྷག་དེ་ལོ་50་ཡན་གྱི་མི་དེ་ག་དང་ཨ་ནི་དུས་གཅིག་ལ་ན་ཚ་མང་པོ་ན་མཁན་གྱི་ནད་པ་མང་པོ་ཡོད་ར། དེ་ག་ལ་རྒྱག་ཡ་འཆར་གཞི་འདུག་ད་ངས་གཞུག་མ་ག་ལེ་ག་ལེ་ད་དེ་ག་ཚང་མ་ད་སྤྱི་ཟླ་2་པའི་ཟླ་མཇུག་བར་དུ་ཚར་ཡ་གི་རྒྱ་གར་གཞུང་གིས་ཚད་འཛིན་གྱི་འདུག་ར། ད་གནས་ཚུལ་ད་ལྟ་ད་བརྒྱུད་ལམ་ཁག་ནས་འདི་ལྟ་བས་ན། སྤྱི་ཟླ་2་པའི་ཟླ་མཇུག་བར་དུ་འདི་ག་ཚང་མ་ཚར་བར་བྱས་པས་ན། ཨ་ནི་འདི་ནས་ག་ལེ་ག་ལེ་ཡང་རྒྱ་གར་གཞུང་གིས་ནི་ད་སུ་སུ་ལ་དགོས་ངེས་ཅན་དང་གཞི་བཟུང་ཨ་འདི་ཅིག་ནི་བང་བྱས་ནས་ག་ལེ་ག་ལེ་བཟོས་བཞག་གི་རེད་བ། དེ་ཡིན་ནའི་གལ་ཆེ་ཤོས་ཅིག་དོ་སྣང་བྱེད་དགོས། ང་རང་ཚོས་དོ་སྣང་བྱེད་དགོས་ག་རེ་འདུག་ལབ་ན། གཞུག་མ་ག་ལེ་ག་ལེ་ད་ལྟ་སྔོན་མ་ང་ཚོ་ན་ཚ་འདི་ཏོག་དབྱིབས་ནད་དུག་ན་ཚ་འདི་ཐོན་དུས་ཙམ་པ་ང་ཚོ་ཁ་པར་ནང་ལ་མཉེན་ཆས་ཅིག་བཀོལ་སྤྱོད་མཉེན་ཆས་ཅིག་བེད་སྤྱོད་བཏང་མ་ཌའུན་ལོཌ་བྱེད་དགོས་འདུག་ཕབ་ལེན་བྱེད་དགོས་འདུག་བཀོལ་སྤྱོད་མཉེན་ཆས་ད་ལྟ་ང་ཚོ་སོ་སོའི་ཉེ་འཁོར་དུ་ཨ་ནི་སུ་སུ་ན་ཚ་ཡོད་མེད་སུ་སུ་ལྟ་ཡ་ད་འདི་ཨེབ་སི་ཅིག་འདུག་འོ་འདི་ནང་བཞིན་ད་གཞུག་མ་དངོས་གནས་ན་ཚ་འདི་ཝེག་སིན་དངོས་གནས་རྒྱ་གར་ནང་ལ་མི་མང་དམངས་ལ་རྒྱག་དུས་ཙམ་པ་ང་ཚོ་འདི་འཚང་ཁ་རྒྱག་སྨན་ཁང་ནང་འཚང་ཁ་རྒྱག་འགྲོ་དགོས། འགྲོ་ནས་འཚང་ཁ་རྒྱག་ནས་ཡོང་ཡ་འདི་མ་རེད་བ། ཁོ་འཛིན་སྐྱོང་ཁོ་སྟངས་འཛིན་ཡག་པོ་ཅིག་ག་ལ་འགྲོ་དགོས་ཡོད་ཙང་རྒྱ་གར་གཞུང་གིས་ད་ལྟ་ཀོ་ཝིན་ལབ་ཡ་འདི་ཨེབ་སི་ཅིག་འདུག་འདི་བཀོལ་སྤྱོད་མཉེན་ཆས་རེད་ད། ཁ་པར་ནང་ལ་མ་སོ་སོས་ཕབ་ལེན་བྱས་འགྲིག་གོ། འདི་མཉེན་ཆས་ཤིག་འདུག་ར། ཀོ་ཝིན་ལབ་ཞིག་འདི་ཡིན་གཅིག་མིན་གཅིག་གཞུག་མ་ད་ལྟ་ད་ཌའུན་ལོཌ་བྱས་ནས་སླེབས་ཡོད་མེད་གང་ཤེས་ཏེ། འདི་གཞུག་མ་སོ་སོ་ཁ་པར་ནང་ལ་མ་ཌའུན་ལོཌ་བྱས། ད་ང་ཚོ་སོ་སོ་ཚོགས་པ་དང་ཨ་ནི་ཡང་ཅིག་ང་རང་ཚོ་བོད་པ་ཡིན་ན་གཞིས་ཆགས་དང་དེ་ག་ཡིན་ན་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དང་ཨ་ནི་དེ་ནི་མ་རིམ་པས་ཅིག་ང་རང་ཚོ་ལོགས་ཀ་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་སྤྱིར་བཏང་རྒྱ་གར་མི་མང་དམངས་ཡིན་ན་ད་སོ་སོ་ཁུངས་འགྲོ་ས་མེད་ཙང་སོ་སོ་རང་གིས་སོ་སོ་སྨན་ཁང་ལ་ག་བྱེད་དགོས་ར། བྱས་ཙང་དེ་འདྲ་སོང་པ་འདི་བཀོལ་སྤྱོད་མཉེན་ཆས་འདི་མར་ཌའུན་ལོཌ་བྱེད་དགོས་འདུག་ཁ་པར་ནང་ཀོ་ཝིན་ལབ་ནས་འདི་ཌའུན་ལོཌ་བྱས། འདི་ནང་ལ་འདི་མར་ཕབ་ལེན་བྱས་ནས་འདི་ནང་ལ་སོ་སོའི་གནས་ཚུལ་རྒྱང་དགོས་དང་སོ་སོའི་མིང་དང་དེ་ག་ཚང་མ་རྒྱང་དུས་ཚོད་ག་ཚོད་ལ་ག་ཚོད་ལ་གཏོང་པ་ཡོད། དུས་ཚོད་ག་ཚོད་ག་ཚོད་ལ་སོ་སོའི་ཉེ་འཁོར་གྱི་སྨན་ཁང་ལ་འདི་ཁབ་རྒྱག་ཡ་དེ་ག་དུས་ཚོད་ག་ཚོད་ལ་གཏོང་བའི་མེད། ད་ཁབ་དེ་རིམ་པ་གཉིས་རྒྱག་དགོས་ར། རིམ་པ་དང་པོ་རྒྱག་ཚར་བ་དང་དེ་ནས་ཉི་མ་ཉི་ཤུ་རྩ་གྲངས་ཉི་ཤུ་རྩ་གྲངས་ཁ་ཤས་ཟླ་བ་གཅིག་ཉི་མ་ཉི་ཤུ་རྩ་གྲངས་འདི་ཁྱད་པར་འདུག་དེ་འདྲའི་ནང་ལ་ད་ཁབ་གཉིས་པ་དེ་རྒྱབ་ལན་གཅིག་ལོག་དགོས་འདུག་བྱས་ཙང་དེ་ག་ཚང་མ་ད་བཀོལ་སྤྱོད་མཉེན་ཆས་བརྒྱུད་ནས་ཡོད་སོ་སོ་གི་ཡང་འདི་ནང་ལ་རེ་ཇི་སི་ཊར་བྱས། ཐོ་འགོད་བྱས་ནས་ཐོ་འགོད་གཞི་བཟུང་གིས་ཨ་ནི་སོ་སོ་གི་ཕ་གིར་ཐོ་འགོད་རྒྱབ་སྐྱོར་དེ་ཕ་གིར་ཁོ་རང་ཚོ་གི་འཛིན་སྐྱོང་ནང་ལ་ཕ་གིར་ཐོ་སླེབས་དུས་དེ་གཞི་བཟུང་གིས་མ་གཏོགས་འདི་འཚང་ཁ་བརྒྱབ་ནས་འདི་འཚང་ཁ་བརྒྱབ་ནས་ཚང་མ་ལ་སྤྲད་ད་འདི་བརྒྱུད་ནས་ཡོང་ཡ་མ་རེད་ཤག་རེད་བ། བྱས་ཙང་འདི་དོ་སྣང་བྱེད་ཡ་ཅིག་རེད་ཤག་ད་འདི་ནས་འདི་རེད། ད་འདི་ནས་ད་ལྟ་ཕྱི་རྒྱལ་ཁག་ལ་ད་ལྟ་ཕའི་ཛར་དང་སྐད་གྲགས་ཆེན་པོ་ཞིག་འགྲོ་སོང་། ད་ཕའི་ཛར་དང་བྷ་ཡོན་ཊེག་ཕའི་ཛར་བྷ་ཡོན་ཊེག་གི་ཝེག་སིན་བཟོས་སྐྱོར་འདི་དང་མོ་ཌར་ན་ལ། ད་མོ་ཌར་ན་དེ་ཕྱིས་དང་ཤོས་དེ་ཕའི་ཛར་བྷ་ཡོན་ཊེག་ཨ་རི་ལ་ཡིན་ན་དམིགས་བསལ་ཕའི་ཛར་བྷ་ཡོན་ཊེག་དེ་དང་ཤོས་ངོས་འཛིན་ཐོབ་སོང་བ། ད་ཁོ་ཚོ་གི་ཕན་ནུས་ཤུགས་ཆེ་ར་ཨེ་ཕི་ཁེ་སི་བརྒྱ་ཆ་95་ལྷག་ཙམ་འདུག་ལབ་འདུག་ད་དེ་གའི་ད་ལྟ་ངས་དེ་མ་འགྲེལ་བཤད་རྒྱག་ཡིན་ར། ཕན་ནུས་བརྒྱ་ཆ་95་ཡོད་ཙང་ད་ཁོ་ཚོས་མང་ཆེ་mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ད་ར། mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ད་ག་འདྲ་ཡོད་མེད་ད་ལྟ་ཏིས་ཞིབ་ཕྲ་འདི་མ་ལིག་ར། འོ་འདི་དང་འདི་ནས་རྗེས་ནས་མོ་ཌར་ན་སླེབས་སོང་། མོ་ཌར་ན་ད་ག་རང་གཅིག་པ་གཅིག་རྐྱང་mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་ར་ཁོ་ཚོས་ར། འོ་འདི་བྱས་ཁོ་གཉིས་གཉིས་ད་ཨ་རི་དང་ཕྱི་རྒྱལ་ཁག་ཐོག་ལ་དཔེ་ཤུགས་ཆེན་པོ་འགྲོ་ཡོད། ག་རེ་ལབ་ན། གཅིག་ནས་ཕྱི་རྒྱལ་ཁག་ལ་རང་ཕ་གི་རང་ལ་བཟོ་སྐྲུན་བྱས་པ་དང་ཕ་གི་རང་ཉམས་ཞིབ་བྱེད་རྒྱུ་ར། གཉིས་ནས་ག་རེ་ལབ་ན་ཁོ་ཚོས་ཀྱི་ད་མཐུན་རྐྱེན་མང་པོ་ཞིག་ང་ཚོ་འདི་བ་ལ་ཨེ་ཤེ་ཡ་དང་ནི་ཡང་རྒྱ་གར་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་ཡོད་ར། ད་ཨེ་ཤེ་ཡ་ཁོངས་དང་འདི་བ་ནང་ཨ་ཧྥེ་རི་ཀ་དང་དེ་གའི་ནང་ད་དེ་གའི་མང་པོ་ཞིག་ལ་ཡང་འདི་སྨན་ཁབ་རྒྱག་ཡ་དང་དེ་གའི་མཐུན་རྐྱེན་དང་མཐུན་རྐྱེན་ཆ་ནས་བྱས་ཡང་ཁོ་རིན་གོང་ཆ་ནས་ག་རེ་ནས་གང་ལྟར་ང་ཚོ་འདི་བ་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་ཏིས་དཀའ་ངལ་འཕྲད་སྲིད་ཡ་གི་ནི་ཡིན་ཙང་བྱས་ཙང་དེ་གའི་ཏིས་རྒྱག་ཁག་པོ་རེད་ཤག་བྱས་ཙང་ད་ཨེ་ཤེ་ཡའི་ནང་ལ་རོ་ད་ཨེ་ཤེ་ཡའི་གླིང་ཆེན་གྱི་ནང་ལོགས་རྒྱལ་ཁབ་མང་ཆེ་གི་རྒྱ་གར་གྱི་ད་ལྟ་སྤུ་ནིག་ནས་བཟོ་རྒྱུ་དང་ད་ག་འདྲ་རྒྱ་གར་གྱི་བྷ་ཡོ་ཊེག་ད་ལྟ་གཉིས་སྐད་གྲགས་ཆེ་གཉིས་ཐོན་ཚར་སོང་། ད་ད་དུང་འདི་ནི་མ་མང་པོ་ཞིག་འདུག་ར། སའི་ཌས་ལབ་ཡ་འདྲ་དང་འདི་ཡང་ཝེག་སིན་བཟོས་ནས་ད་ཚོགས་པ་ལོགས་ཀ་ལོགས་ཀ་མང་པོ་ཞེ་པོ་ཞིག་གིས་བཟོ་གི་ཡོད་རེད། ད་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཚང་མ་ད་ལྟ་རིམ་པ་འགྲོ་བསྡད་ཡོད་རེད། ད་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་འགྲོ། ཁོ་ཚོད་ལྟ་དེ་མགྱོགས་པོ་མགྱོགས་པོ་འགྲོ་དགོས་ཡ་མགྱོགས་པོ་མགྱོགས་པོ་འགྲོ་ནས་བསྡད་ཤག་ད་ནི་ཚར་ཡ་ནི་མ་རེད་དོ། ཚོད་ལྟ་དེ་རིམ་པ་འགྲོ་འདིའི་ནང་ལ་ཏིས་ཅིག་ནོར་འཁྲུལ་ཤོར་བས་ན་གང་ཚ་གོ་ནས་བྱེད་དགོས་ཡ་འདིར་བྱས་ཙང་ཞིབ་ཚགས་པོ་ཞེ་པོ་ཡིན་དུས་ཙམ་པ་དེ་གའི་ལམ་སང་ལམ་སང་ཐོན་ཐུབ་ཡ་མི་འདུག་ཨ། བྱས་ཙང་ད་ལྟ་སྤྱིར་བཏང་ཝེག་སིན་བཟོས་ནས་དཔེ་50 60་ལྷག་ཙམ་དཔེ་ཁོ་ར་གྲངས་མང་པོ་ཞེ་པོ་འདུག་ར། བཟོས་ནས་མང་པོ་ཞིག་ད་བཟོ་ཡ་དེ་གའི་ཚང་མ་ལ་ཨ་ནི་ཡ་ཁོ་ཚོད་ལྟ་རིམ་པ་དེ་གའི་ཚང་མ་ཕྱིན་ནས་གཞི་ནས་གཞུང་གི་ངོས་འཛིན་ཐོབ་མ་ཐུབ། ད་རིམ་པ་མང་པོ་ཞིག་སླེབས་འདུག་ར། དེ་གའི་ཚང་མ་ལ་ནི་ད་ད་ལྟ་བར་དུ་རིམ་པ་ནང་ནས་ཡ་ད་ཡར་ཐོན་འཇུག་རྒྱུ་ཚང་མ་ད་ལྟ་གསུམ་བཞི་འདུག་དེ་གའི་གཅིག་པོ་མ་གཏོགས་ད་ལྟ་མང་ཆེ་ད་ལྟ་འགྲོ་བསྡད་ཡོད་ར། ད་ལྟ་ཚར་རྒྱུ་རེད། བྱས་ཙང་ཨ་ནི་མོ་ཌར་ན་དང་ཕའི་ཛར་དེ་གའི་མང་ཆེ་འགྲོ་ད་ཨ་རི་དང་ཡུ་རོབ་དང་ད་ ཡར་རྒྱས་འགྲོ་ཚར་རྒྱུ་རྒྱལ་ཁབ་མང་པོ་ཅིག་བེད་སྤྱོད་བཏང་གི་འདུག་ད་གོང་ཐོག་ནས་མཐོ་པོ་རེད། དེ་སྒང་ལ་ཁོ་ཉར་ཡ་དེ་སྨན་དེ་གི་བེད་སྨན་དེ་དངོས་གནས་ཝའི་རལ་ཤུགས་ཆེན་པོ་ཝའི་བལ་དགོས་ཡོད་ན་ར། ཨ་ནི་ཁོ་བེད་འཁྱག་པ་གྲང་མོ་ཞེ་པོ་འདི་ན་-70་ཌིག་རི་ར། -70་ཌིག་རི་དང་-20་ཌིག་རི་འདི་འདི་གི་མཐུན་རྐྱེན་དགོས་ར། འདི་འདི་སྨན་ཁང་ནང་ཉར་ཡ་གི་མཐུན་རྐྱེན་འགྲུབ་པོ་རེད། ད་འདི་འདི་རྒྱལ་ཁབ་སྐྱོ་བོ་ཅིག་ན་དཔེ་ཁག་པོ་ར། བྱས་ཙང་ཨེ་ཤ་ཡ་ནང་ལ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་གར་ལ་རེ་བ་བཅོལ་གྱི་འདུག་རྒྱ་གར་ངོས་ནས་སི་རིམ་ཨིན་སི་ཊི་ཊུ་ཤན་ད་ལྟ་རྒྱ་གར་ནང་ལ་འཛམ་བུ་གླིང་གི་60%་ལྷག་སྨན་ཝེག་སིན་བཏོན་གྱི་ཡོད་ཙང་རྒྱ་གར་ལ་རེ་བ་ཤུགས་ཆེན་པོ་བཅོལ་དགོས་ས་རེད། ད་ཕའི་ཛར་དང་མོ་ཌར་ན་འདི་གས་ཀྱི་ག་འདྲ་བཟོ་གི་ཡོད་ལབ་ཡིན་ན། མེ་སེན་ཇར་RNA་བེད་སྤྱོད་བཏང་གི་འདུག་ཁོང་ཚོ་གིས་བང་ཆེན་RNA། ད་ང་ཚོ་ཡིན་ན་མེ་སེན་ཇར་ལབ་ན་བང་ཆེན་ཡང་མ་ཡིན་ལན་འགན་ནས་འགྲོ་རོགས། ད་གིན་ངས་ལབ་པ་ནང་བཞིན་ང་རང་གཟུགས་པོའི་ནང་ལ། ང་ཚོ་གཟུགས་པོའི་ནང་ནིའུ་ཁི་ལི་ཡ་སི་ཡོད་ར། སེལ་ཕྲ་ཕུང་རེ་རེ་ནང་ནིའུ་ཁི་ལི་ཡ་སི། ནིའུ་ཁི་ལི་ཡ་སི་རེ་རེ་ནང་ང་ཚོ་ག་རེ་ཡོད་ལབ་ན། ང་རང་ཚོ་DNA་ཡོད་ར། DNA། དེ་DNA་འདི་ནིའུ་ཁི་ལིག་ཨེ་སིཌ་མང་པོ་ཅིག་བཟོས་ར། ད་རྙིང་འགྱུར་མང་པོ་ཅིག་ར། ད་དེའི་ནང་ལ་ང་ཚོ་ནིའུ་ཁི་ལིག་ཨེ་སིཌ་ནང་མར་ཞིབ་ཕྲ་འགྲོ་ན་ཨེ་ཌི་ནའིན། གོ་ནའིན། ཐའི་མིན། སའི་ཊོ་སིན་ལབ་ཡ་འདི་ལོགས་ཀ་ལོགས་ཀ་ཡོད་ར། ད་འདི་ཁོ་སྒྲིག་སྟངས་ལོགས་ཀ་ལོགས་ཀ་ལ་དཔག་པའི་གི་ཨ་ནི་འདི་སྒྲིག་སྟངས་ལོགས་ཀ་ལོགས་ཀ་ལ་དཔག་པའི་གི་ཨ་ནི་ང་ཚོ་གི་DNA་འདི་གི་ཁྱད་ཆོས་ལོགས་ཀ་ལོགས་ཀ་སྟོན་གྱི་ཡོད་རེད། ད་ཁ་སང་ཉེ་ཆར་ང་ཚོ་ད་མང་པོ་ཅིག་དོ་སྣང་བྱས་ཡོད་རེད། དབྱིན་ཇིའི་ནང་ལ་ད་ཏོག་དབྱིབས་ནད་དུག་འདི་འགྱུར་བ་འགྲོ་རྒྱུ་ཞིག་འཕོ་འགྱུར་བྱུང་རྒྱུ་ཅིག་གི་ཏོག་དབྱིབས་ནད་དུག་མིའུ་ཊེན་ར། མིའུ་ཊེན་མིའུ་ཊེ་ཤན་འགྲོ་རྒྱུ་མང་པོ་ཞིག་གསར་པ་དར་ཤར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སྐད་གྲགས་བྱས་ནས་ཨིང་ལན་ནང་ལ་འདི་ཡི་དཔེ་ད་ལྟ་འགོ་ནས་ཨ་ནི་ཡང་ལོག་ཌའུན་བཀག་སྡོམ་བྱེད་དགོས་ཡ་དང་། ཁྱིམ་སྡོད་བཀའ་རྒྱ་ཅིག་བཏང་ཡ་དང་དེ་འདྲ་མང་པོ་ཞིག་བྱུང་སོང་བ། བྱས་ཙང་འདི་གའི་མང་པོ་ཞིག་ག་འདྲ་བྱུང་ལབ་ན། ཝའི་རེ་སི་ང་ཚོ་ད་ལྟ་འདི་ནད་འབུ་ཝའི་རེ་སི་ད་ག་རང་རེད་བ། ཝའི་རེ་སི་ད་ག་རང་རེད་དེ། འདི་སྒང་ལ་སི་པའིག་པྲོ་ཊིན་ཡོད་རེད་བ། S་པྲོ་ཊིན་ར། སི་པའིག་པྲོ་ཊིན་འདི་གི་ཁོ་DNA་གིས་བསྡུས་པ་རེད། DNA་འདི་གི་ཁྱད་ཆོས་ནང་ལ་ད་ལྟ་འདི་འདྲ་ད་ནིའུ་ཁི་ལིག་ཨེ་སིཌ་མང་པོ་ཅིག་གྲུབ་ཡོད་རེད། ད་ནིའུ་ཁི་ལིག་ཨེ་སིཌ་འདི་མང་པོ་ཅིག་འདི་འདྲ་ཡིན་ན་དེའི་བར་འགྱུར་བ་མང་པོ་འགྲོ་གི་རེད། མཚམས་མཚམས་འདི་ཆད་སྐྱོ། ད་སྔོན་མ་ངས་རིགས་རྫས་ང་ཚོ་རིགས་རྫས་སློབ་ཚན་འགྲོ་དུས་སུ་མ་ངས་མིའུ་ཊེ་ཤན་འགྲོ་སྟངས་སྒང་ཅིག་རེད། དུས་ཚོད་ཐུང་ཐུང་ཞིག་ནང་འགྲེལ་བཤད་རྒྱག་ཡོད་རེད་བ། བྱས་ཙང་འདི་གས་ཁ་ཤས་ཡར་མར་འཕོ་འགྱུར་འགྲོ། ཁ་ཤས་ཆད་སྐྱོ་དང་ཁ་ཤས་ཐོལ་པ་བྱུང་སྐྱོ་དང་ཁ་ཤས་འདི་འདྲའི་མིའུ་ཊེ་ཤན་འགྲོ་གི་ཡོད་ཙང་ཨ་ནི་ཁོ་ཝའི་རེ་སི་ལ་འགྱུར་བ་མང་པོ་འགྲོ་གི་རེད། ད་སྤྱིར་བཏང་ང་རང་ཚོ་གིས་དོ་སྣང་བྱེད་དགོས་མ་རེད་མ་གཏོགས་ཨི་ཝོ་ལུ་ཤན་ལ་ད་འཕོ་འགྱུར་ཨི་ཝོ་ལུ་ཤན་གྱི་བརྒྱུད་རིམ་ནང་ལ་གང་ལྟར་དུས་ཚོད་དུས་ཚོད་སྐད་ཅིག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 ་ང་ཚོ་ཆོས་ནང་ང་རང་ཚོ་ནང་ཆོས་བཤད་པ་ནི་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་འདུག་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་དེ་ཚང་མ་ག་རེ་ན་རིགས་རྫས་ནང་ལོགས་ལ་ང་ཚོ་ཉུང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 ་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། ད་གང་ལྟར་ཡིན་ན་ང་ཚོ་དོ་སྣང་བྱེད་དགོས་མ་རེད། CO་ད་ལྟ་ང་ཚོ་ཀོ་བིད་19་འདི་ང་ཚོ་གི་ཡང་སར་སི་ལབ་འདུག་སར་སི་CO2་ལབ་འདུག་ང་ཚོ་ཚན་རིག་གི་ཊེག་ནི་ཀལ་ཊརམ་འདི་བེད་སྤྱོད་ར། སར་སི་CO2་ཀོ་རི་ཝའི་རེ་སི་འདི་འགྱུར་བ་འགྲོ་མཁན་མིའུ་ཊེ་ཤན་འགྲོ་མཁན་ཞེ་པོ་མང་པོ་ཡོད་རེད། ད་ང་ཚོ་ཁོའི་གི་མིའུ་ཊེ་ཤན་འགྲོ་ནས་ང་རང་ཚོ་གནོད་སྐྱོན་སྐྱོན་ད་ནི་མང་པོ་བྱུང་ཡོད་མ་རེད། མིའུ་ཊེ་ཤན་ག་དུས་ནས་འགྲོ་འགྲོ་བ་རེད། དེ་ཡིན་ནའི་ཁ་སང་དེ་ཨིང་ལན་ནང་བྱུང་མཁན་མིའུ་ཊེ་ཤན་འགྲོ་སྐྱོན་དེ་བྱས་ཙང་དེ་དམིགས་བསལ་གྱི་ཁྱབ་ཡ་སྔོན་མ་གི་ཏོག་དབྱིབས་ནད་དུག་ལས་ཁྱབ་ཡ་70%་ཀྱི་ཤུགས་ཆེ་འདུག་ལབ་འདུག་ཡིན་ནའི་ད་འོན་ཏེ་མི་མང་ནང་དྲི་བ་མང་པོ་ཞིག་སླེབས་ཡོད་རེད། ད་ད་ལྟ་ཝེག་སིན་བཟོས་ཚར་རེད། ཝེག་སིན་གྱིས་བཀག་ཐུབ་རེད་མ་རེད་ལབ་འགྲོ། ད་དེ་གས་ད་ལྟ་རྗེས་ལ་འགྲེལ་བཤད་ཡིན་རོ། བྱས་ཙང་ཁྱབ་ཡ་བརྒྱ་ཆ་ཤུགས་ཆེན་པོ་ཡོད་རེད། ད་བྱས་ཙང་འོན་ཏེ་གས་ཚང་མ་ག་རེ་ལབ་ན་ང་ཚོ་DNA་ནང་མིའུ་ཊེ་ཤན་འགྲོ་གི་ཡོད་རེད། མིའུ་ཊེ་ཤན། DNA་ནང་ལོགས་ལ་འདི་གས་ནིའུ་ཀི་ལིག་ཨེ་སིཌ་མང་པོ་ཅིག་གིས་བཟོས་ཡོད་ཙང་ར། ནའི་ཊྲོ་ཇེན་བེ་སི་ར། འདི་གས་ཚང་མ་ནའི་ཊྲོ་ཇེན་བེ་སི་གི་མང་པོ་ཅིག་གིས་བཟོས་ཙང་བེ་སི་ནང་ལོགས་ལ་འགྱུར་བ་ཡིན། མཚམས་མཚམས་ཐོལ་པ་འགྲོ་གི་རེད། མཚམས་མཚམས་ཡར་མར་འཁྲུག་འགྲོ་གི་རེད། མཚམས་མཚམས་ཆད་སྐྱོ་འབྱུང་གི་རེད། དེ་འདྲའི་ཌི་ལི་ཤན་ང་ཚོ་པོའིན་མིའུ་ཊེ་ཤན་ལབ་ནས་མང་པོ་ཞིག་ཡོད་རེད་བ། དེ་འདྲའི་བྱུང་ལ་དཔག་པའི་ཨ་ནི་མིའུ་ཊེ་ཤན་འགྲོ་གི་རེད། མིའུ་ཊེ་ཤན་ཕྱིན་ན་ཨ་ནི་ཝའི་རེ་སི་དེ་ལོགས་ཀ་རུ་ཐོན་གྱི་རེད། ཝའི་རེ་སི་དེ་ཡང་གཟུགས་པོ་བཟོ་ལྟ་ལ་ང་རེད་དེ་ཡང་ཁོའི་ཁྱད་ཆོས་དེ་ཁོ་ཁྱད་པར་སྟོན་གྱི་རེད། བྱས་ཙང་ད་ང་ཚོ་ད་གིན་དེ་mRNA་རེད། ད་ལྟ་སྐད་ཆ་སླེབས་ཡོད་རེད། mRNA་ག་འདྲ་ལབ་ན་ང་རང་ཚོ་གི་དེ་ལྟེ་སྙིང་རེད་བ། དེ་ང་ཚོ་ཕྲ་ཕུང་རེད་ད། རང་ཚོ་སེལ་རེད་བ། དེ་ལྟེ་སྙིང་རེད། ང་རང་ཚོ་གི་ནིའུ་ཀི་ལི་ཡ་སི་རེད་བ། ལྟེ་སྙིང་ནང་ལོགས་ལ། ལྟེ་སྙིང་ནང་ལོགས་ལ་ང་ཚོ་ག་ལབ་ན་DNA་ཡོད་རེད། DNA་དེ་ང་ཚོ་གི་ད་པྲོ་ཊིན་སིན་ཐེ་སིས་པྲོ་ཊིན་བཟོ་སྟངས་ང་ཚོ་སློབ་ཚན་དེ་ད་འདིའི་བར་འགྲོ་ཡོད་མ་རེད་བ། གཞུག་མ་འདིའི་བར་ཅིག་འགྲོ་ར། དུས་ཚོད་ཞིག་རག་ན་ང་ཚོ་འདི་འགྲོ་ཡ་ཅིག་ཡིན་ནའི་པྲོ་ཊིན་སིན་ཐེ་སིས་དང་ང་ལོགས་ན་DNA་དེ་མ་ཌ་བལ་ཧེ་ལིག་སི་རེད་བ། DNA་དེ་ནས་ང་ཚོ་RNA་གྲུབ་རེད་བ། མ་ཁ་ཤ་ནི། དེ་ནས་མ་RNA་འགོ་ནས་མ་ཁོ་ཕབ་སྒྱུར་དང་ཨ་ནི་ཕབ་བཤུ་བྱེད་ཀྱི་འདུག་ཊེན་སི་ལེ་ཤན་དང་ཊེན་སི་ཀི་རིབ་ཤན། ཊེན་སི་ཀི་རིབ་ཤན་ལབ་ན་ཕབ་བཤུ་དང་ཊེན་སི་ལེ་ཤན་ཊེན་སི་ཀི་རིབ་ཤན་ལབ་ན་ཕབ་བཤུ་བྱེད། ཊེན་སི་ལེ་ཤན་ལབ་ན་དེ་འདྲ་ཕབ་སྐྲུན་རེད་བ། ད་འོན་ཏེ་དེ་བཞིན་འདི་ནས་mRNA་སླེབས་ཡོད་རེད། mRNA་འདི་ག་རེ་ལབ་ན་དེའི་གནས་ཚུལ་འཁྱེར་འགྲོ་ནི་རེད། ད་གནས་ཚུལ་ག་རེ་འཁྱེར་དགོས་ལབ་ན་འདི་གས་དེའི་ནང་ལ་ནའི་ཊྲོ་ཇེན་བེ་སི་མང་པོ་ཞིག་ཡོད། དེའི་གནས་ཚུལ་འཁྱེར་འགྲོ་དགོས་རེད། བྱས་ཙང་དེ་འདྲས་མ་དུམ་བུ་བཏང་ཡོད་རེད། ད་ང་ཚོ་ད་ལྟ་mRNA་བེད་སྤྱོད་བཏང་ཡག་འདུག་ཨ། དེ་ཕའི་ཛར་དང་བྷ་ཡོན་ཊེག་གི་mRNA་བེད་སྤྱོད་ག་འདྲས་བཏང་རེད་ཟེར་བ། ད་ཕའི་ཛར་དང་བྷ་ཡོན་ཊེག་ཕའི་ཛར་བྷ་ཡོན་ཊེག་དང་མོ་ཌར་ན་དང་དེ་གའི་ཚང་མ་གིས་mRNA ཐབས་ཇུས་དེ་བེད་སྤྱོད་བཏང་། འདི་ཁོ་ཚོ་གིས་ཨ་ནི་ང་རང་ཚོའི་ཝེག་སིན་བཟོས་དུས་ཙམ་པ་ཨ་ནི་ཧོསི་སེལ་ནང་ལ་བླུགས། ཨ་ནི་འདི་ང་ཚོ་ནུས་པ་ག་འདྲས་ཐོན་ཐུབ་ལབ་དེ་བེད་སྤྱོད་བཏང་རེད་ཟེར་བ། ད་འདི་རྗེས་མ་ད་ལྟ་ཞིབ་ཕྲ་འདི་མ་འགྲེལ་བཤད་སླེབས་ཡོད་པ་བྱས། ད་འདི་རེད་ད། ད་ལྟ་བར་དུ་སྐད་གྲགས་ཆེ་དེ་འདྲ་བྱུང་འདུག་ཕའི་ཛར་ཨོག་སི་ཕོར་ཌི་གི་ཕའི་ཛར་མོ་ཌར་ན་བྱས། ཨ་ནི་ཨོག་སི་ཕོར་ཌི་གི་ཨེ་སི་ཊ་ཛེ་ནེ་ཀ་བྱས། དེ་ནས་འོ་དེ་འཇར་མ་ནི་གི་འདི་རེད་ཤག་ད་ལྟ་སི་པུ་ཊ་ནིག་ལབ་ཤག་ད་འདི་ཡང་མང་པོ་ཅིག་གིས་འདི་ངོས་ལེན་མ་བྱས་ནས་མང་པོ་ཞིག་འདུག་མང་པོ་ཅིག་གིས་འདི་འཇར་མ་ནི་ལ་དེ་དགོངས་དག་འདི་ར་ཤི་ཡ། མང་པོ་ཅིག་གིས་འདི་ཁོའི་ཞིབ་འཇུག་འདི་གའི་ཚང་མ་ཁ་གསལ་པོ་མེད་པ་དང་། ཁོ་ཚོད་ལྟ་རིམ་པ་མང་པོ་ཞིག་འགྲོ་དུས་ཚོད་ལྟ་རིམ་པ་མང་པོའི་ནང་ལ་དགོས་ཡས་ཀྱི་ཨ་ནི་ཚོད་ལྟ་བྱེད་ས་ཀྱི་མི་དང་དེའི་ཁ་གྲངས་དང་དགོས་ཡས་མང་པོ་ཞིག་ར། དེ་འདྲའི་ཚད་ལོན་གྱི་མེད་པ་དང་དེ་འདྲའི་མང་པོ་ཞིག་ལབ་ཀྱི་ཡོད་ར། ད་འདི་གའི་འདྲ་མ་འདྲ་ལབ་སྟངས་ཅིག་རེད། གཅིག་ནས་ཁོ་རང་ཚོ་ཡང་ཚོང་ལས་ཐོག་ནས་ཕར་ཚུར་ཆབ་སྲིད་འཁྲབ་སྟངས་བྱས་ནས་གཅིག་གཅིག་མ་དགའ་བྱས་ནས་ལབ་ཀྱི་ཡོད་སྲིད་རེད། གཅིག་ནས་ཡང་དངོས་གནས་ཡིན་སྲིད། ད་ག་འདི་གའི་ང་ཚོ་མི་མང་གིས་སོ་སོ་གཅིག་ཚང་མ་སོ་སོའི་ངོས་ནས་དཔྱད་པ་བྱས་རེད་ར། ད་དང་ཤོས་དེ་ལ་འདི་ནང་ལ་ཡིན་ན་ཁོང་ཚོ་གི་ཕར་ཚུར་བསྡུར་འདུག་ཨོག་སི་ཕོར་ཌི་ག་ཅིག་འདི་ཡིན་ན་ད་ལྟ་ང་ཚོ་རྒྱ་གར་ནང་ཡོད་རྒྱུ་འདི་ཝའི་རལ་ཝེག་ཊར་བེད་སྤྱོད་གནང་འདུག་ཨེ་ཌི་ནོ་ཝའི་རེ་སི། ག་ཚད་ཌོ་སེཇ་ག་ཚད་རྒྱག་དགོས་འདུག་ལབ་ན་སི་ལའིཌ་ནང་གཟིགས་དང་ར། ཌོ་སེཇ་གཉིས་གཉིས་ར། ཁོ་ཨི་ཕེག་ཊིབ་ནུས་པ་ག་ཚད་ཤུགས་ཆེན་པོ་ཡོད་ལབ་ན་82%ནས་90བར་དུ་ར། ད་སྤྱི་བཏང་ཨེ་ཝ་རེཇ་འདི་70%་70གི་ཁོའི་ཨི་ཕེག་ཊིབ་སྟོན་གྱི་འདུག་ར། ད་ཁོ་ཉར་ཡ་སྨན་འདི་ཝེག་སིན་འདི་ཉར་ཡ་འདི་ག་པར་ཉར་དགོས་ལབ་ན། ག་པར་ན་ཉར་ཐུབ་ལབ་ན་ནམ་རྒྱུན་ང་རང་ཚོ་འཁྱག་སྒམ་ནང་གི་ཚ་གྲང་ཅོག་ར། ཚ་གྲང་ཌིག་རི་2ནས་ཌིག་རི་8ཀྱི་བར་དུ་ང་ཚོ་ཉར་ཐུབ་ཡ་གི་དེ་འདྲ་རེད། དེ་ནས་མོ་ཌར་ན་ལབ་དེ་ད་ལྟ་ཨ་རིའི་ནང་ལ་བེད་སྤྱོད་བཏང་དེ་འདི་ག་རེ་ན་RNA བེ་སི་ག་འདྲ་འདུག་གཅིག་པ་གཅིག་རྐྱང་ང་ཚོ་RNA དང་mRNA བེ་སི་ག་བེད་སྤྱོད་བྱེད་དགོས་རེད། དེ་ག་རེ་དེ་ལས་ཐེངས་མ་གཉིས་ཁབ་ཐེངས་མ་གཉིས་རྒྱག་དགོས་འདུག་ཡིན་ནའི་ཁོའི་གི་ནུས་པ་དེ་ག་ཚད་ཕན་ནུས་ག་ཚོད་ཡོད་ལབ་ན་95གི་ཚད་གཞི་སྟོན་གྱི་འདུག་ཁོང་ཚོའི་ཕན་ནུས། ཡིན་ནའི་དེ་ལ་ག་རེ་འདུག་གོ་རེད་ལབ་ན་ད་ཕན་ནུས་ཡོད་ར། འདི་ན་ང་ཚོ་རྒྱལ་ཁབ་སྐྱོ་བ་ནང་ལ་ག་རེ་འདི་ཡོང་མ་ཐུབ་ག་རེ་ལབ་ན་འདི་-20 degree་minus-20 degree ནང་ཉར་དགོས་འདུག་པས་གྲང་མོ་ཞེ་པོ་ནང་ལ། ཟུར་ལ་གཟིགས་དང་ར། གོང་ག་ཚད་འདུག་ཌོ་ལར་333། ད་ང་ཚོ་ཌོ་ལར་333འདི་རྒྱ་གར་ནང་ཚུར་བསྒྱུར་དང་ར། ག་ཚད་གཉིས་འདུག་ང་ཚོ་འདི་འདྲའི་ཐེངས་མ་གཉིས་རྒྱག་དགོས་ར། མི་མང་དཀྱུས་མ་ཡིས་རྒྱབ་ཐུབ་རེད་མ་རེད་ར། ཨོ་དེ་གའི་སྐད་ཆ་མང་པོ་ཞིག་སླེབས་ཀྱི་རེད་བ། དེ་ནས་ཕའི་ཛར་བྷ་ཡོན་ཊེག་གི་ར་གཅིག་པ་གཅིག་རྐྱང་RNA ཊེག་ནོ་ལོ་ཇི་ག་བེད་སྤྱོད་བཏང་གི་འདུག་བ། ཁོ་ཚོས་ཀྱི་ཨེ་ཕི་ཤན་སི་དེ་95ཡིན་ལབ་ཀྱི་འདུག་བ། ཨ་ནི་ཁོ་ཚོས་ཉར་ཡ་དེ་ཞེ་པོ་གྲང་མོ་ཉར་དགོས་འདུག་ས་-70 degrees། དེ་ག་ཙམ་མ་ཉར་ན་ད་ལྟ་ཝེག་སིན་འདི་ནུས་པ་སྟོན་ཐུབ་མེད་ས་རེད་བ། དེ་ག་ཙམ་མ་ཉར་དགོས་འདུག་བ། ཁོ་ཚོའི་གོང་གཟིགས་དང་ར། རིན་གོང་གཅིག་ལ་ག་ཚོད་ལ་ཌོ་ལར་20རེད་འདུག་བ། འོ་དེ་འདྲས་བྱས། ད་འདི་འོ་དེ་འཇར་མ་ནི་ག་ཅིག་རེད། དེ་ཝའི་རལ་ཝེག་ཊར་རེད་ཤག་ང་ཚོ་ད་རྒྱ་གར་གྱི་ད་ལྟ་སྤུ་ནི་བཟོ་རྒྱུ་གི་ད་ལྟ་ཨོག་སི་ཕོར་ཌི་ཨེ་སི་ཊ་ཛེ་ནེ་ཀ་གི་ད་ལྟ་ཨེ་ཌི་ནོ་ཝའི་རེ་སི་བེད་སྤྱོད་བཏང་སོང་ཨ། དེ་ནང་བཞིན་ཁོའི་གི་92ལྷག་ཁོ་ཚད་གཞི་འཛིན་གྱི་འདུག་བ། ད་དེ་གའི་དངོས་གནས་ཡིན་མིན་ཧ་གོ་མ་རེད། ནས་ཁོའི་ནས་ཉར་ཡ་དེ་ད་ལྟ་ང་ཚོ་གྲང་གློག་ནང་ཉར་ཐུབ་ཡ་འདི་རེད་ཤག་ད་ཡིན་ནའི་དེའི་གི་ཅིག་གོང་ཚད་དེ་ཌོ་ལར་10ལྷག་འགྲོ་གི་འདུག་བ། ད་འོ་དེ་འདྲས་རེད། དེ་འདྲས་ད་དེ་གཉིས་གཅིག་པ་བྱས་དེ་འདྲས་ཁྱད་པར་འགྲོ་གི་འདུག་ཟེར་བ། ད་དེ་འདྲའི་ཁྱད་པར་འགྲོ་གི་ཡོད་པ་བྱས་ར། དེ་ནས་ད་ང་ཚོ་ད་ལྟ་ཧ་གོ་ཡ་ཅིག་ཧ་གོ་དགོས་ཡ་ཅིག་ག་རེ་ལབ་ན། ད་དེ་འདྲའི་མང་པོ་ཞིག་ཁྱད་པར་འགྲོ་གི་ཡོད་རེད། ད་ང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ལབ་ན། ད་ཁོ་ཚོས་ཀྱི་སྨན་དེ་བཟོ་དུས་ཙམ་པ་ཉམས་ཞིབ་བྱེད་དུས་ཙམ་པ་ག་འདྲའི་ཐབས་ལམ་ག་འདྲའི་བེད་སྤྱོད་བཏང་འདུག་ལབ་ཡ་ཅིག་ཡོད་ར། ད་ང་ཚོ་འདི་སྒང་ལ་ཅིག་འགྲོ་ན་ཟེར་བ། སྨན་བཟོ་དུས་ཙམ་པ་ཁོ་ཚོས་ཐབས་ཇུས་ག་འདྲ་བེད་སྤྱོད་བཏང་ཤག་རིམ་པ་ག་འདྲ་ག་འདྲ་འགྲོ་ཤག་ཟེར་བ། ད་སྤྱིར་བཏང་སྨན་ལབ་དེ་བཟོ་དུས་ཙམ་པ་ངས་འདི་ནས་སི་ལའིཌ་ནང་ཅིག་རོབ་ཞིག་བྲིས་ཡོད། ད་ཞིབ་ཚགས་པོ་ཞིག་བྲིས་ཡ་བྱུང་མ་སོང་ར། ཏོག་དབྱིབས་ནད་དུག་སྨན་ཁབ་སྒྲུབ་སྐབས་གལ་ཆེའི་དམིགས་ཡུལ་གཉིས་ལ་གཞི་འཛིན་དགོས་རེད། ག་ལ་གཅིག་དེ། ད་སྨན་བཟོ་གྲྭ་ག་རེ་ཡིན་ནའི་གལ་ཆེ་ཤོས་གཉིས་ཀ་ལ་གཞི་འཛིན་དགོས། གཅིག་དེ་ཡོད་ཨ། གཏན་འཇགས། སེཕ་ཊི་ག་ལ་ར། སྨན་དེ་བརྟན་པོ་ཡོད་མ་ཡོད་ར། གཏན་འཇགས་ག་འདྲ་ཡིན་མིན། གཅིག་དེ་ག་ལ་ན་ཨེ་ཕི་ཁེ་སི། ཁོའི་ཕན་ནུས་ཤུགས་ཆེན་པོ་ག་འདྲ་ཡོད་མེད་ར། དེ་འདི་གཉིས་གཉིས་ཀ་ལ་ཚད་ཟིན་དགོས། དེ་གཉིས་གཉིས་ཀ་ལ་ཚད་ཟིན་ནས་ཨ་ནི་སྨན་བཟོ་དགོས་རེད་ད། ད་ཡིན་ནའི་སྨན་བཟོ་སྟངས་ལ་རིམ་པ་མང་པོ་ཅིག་ཡོད་རེད་ར། སྨན་ལ་ལམ་སང་དེ་ཁོ་ཚོས་ཝེག་སིན་བཟོ་དུས་ཙམ་པ་ད་ཝེག་སིན་ད་ལྟ་ཕའི་ཛར་མོ་ཌར་ན་དང་དེ་གའི་མང་པོ་ཅིག་གིས་ས་ན་ནིང་ལོ་སྤྱི་ཟླ་12 11 དང་12ནས་ད་འཛམ་བུ་གླིང་ལ་ནད་དུག་དེ་ཁྱབ་རེད་བ། དེ་དུས་ནས་ཁྱབ་དུས་ཙམ་པ་མགྱོགས་པོ་མགྱོགས་པོ་ཁོ་ཚོ་ཡི་ན་ཚ་དེ་གི་ནང་ལོགས་ལ་DNA གི་རེད་བ། DNA གི་བཟོ་ལྟ་དེ་གི་ག་འདྲ་ཡིན་མིན་དང་དེའི་གནས་ཚུལ་ཚང་མ་ཁོ་ཚོས་རག་ཐུབ་ན་རག་པ་བྱས། དེའི་རག་པ་གཞིར་བཟུང་མགྱོགས་པོ་མགྱོགས་པོ་ཁོ་ཚོས་ཉམས་ཞིབ་བྱས་འགོ་བཙུགས་རེད། ད་ལོ་གཅིག་དང་ལྷག་འགོར་སོང་བ། ལོ་གཅིག་ལྷག་འགོར་རེད། དངོས་གནས་བྱས་ན་ཝེག་སིན་བཟོ་ཡ་དེ་གི་ལོ་གཅིག་ནང་མགྱོགས་པོ་མགྱོགས་པོ་ཚར་ཐུབ་ཡ་ནི་མ་རེད། ད་ཁོ་ཚོ་དེའི་བར་དུས་ཚོད་སྟངས་འཛིན་བྱས་ཞེ་པོ་དཔེ་དཀའ་ལས་ཞེ་པོ་རྒྱག་ཡིན་ཙང་ལོ་གཅིག་ནང་ཐོན་ཐུབ་ཡ་རུ་གནས་སྟངས་ལ་བྱུང་། ད་ཡིན་ནའི་ད་ནི་ཝེག་སིན་བརྒྱབ་ཚར་རེད། རྒྱབ་པའི་འགོ་བཙུགས་ཡོད་རེད། ཡང་མ་འོངས་པ་ཝེག་སིན་འདི་རྒྱག་ནས་ག་འདྲ་ག་འདྲ་ཡོང་འགྲོ་ཡོད་མེད་ད་སུ་གཅིག་བཤད་ཐུབ་མ་རེད། རེད་བ། ད་ལོ་གཅིག་ལྷག་ཙམ་འགོར་སོང་བ། དེ་དུས་འགོར་དུས་ཙམ་པ་ཁོང་ཚོས་ཀྱི་ཐབས་ཤེས་བྱེད་སྟངས་མང་པོ་བྱུང་། ད་སི་ལའིཌ་ནང་གཟིགས་དང་ར། ང་ཚོ་འདི་ལ་དང་པོ་སྔོན་ལ་དེ་ལ་རིམ་པ་མང་པོ་བྱུང་། དང་པོ་སྔོན་ལ་དེ་ལ་སེམས་ཅན་སྒང་ལ་ཚོད་ལྟ་བྱེད་དགོས་ར། སྨན་འདི། Animal testing། ད་ལྟ་སི་ལའིཌ་ནང་ཡོད་ར། གཅིག་པ་གཅིག་རྐྱང་རེད། དེ་ནས་ཁོ་ཚོས་ག་བ་ལ་ཚད་ཟིན་ར། Human trial། མིའི་སྒང་ལ་ཚོད་ལྟ་བྱེད། མིའི་ཚོད་ལྟ་ཕེ་ཛི་འདི་རིམ་པ་དང་པོ་དེ་གཅིག་ར། དེ་ནས་རིམ་པ་གཉིས་པ། མིའི་ཚོད་ལྟ་རིམ་པ་གཉིས་པ་ཞིག་ར། མིའི་ཚོད་ལྟ་རིམ་པ་གཉིས་པ་འགྲོ་གི་རེད་ད། ད་སྨན་ཝེག་སིན་བཟོ་དུས་ག་འདྲས་བཟོ་གི་ཡོད་མ་རེད། ད་ག་འདྲས་བཟོ་གི་ཡོད་མེད། ད་དེ་གའི་སྔོན་ནས་ང་ཚོ་འགྲེལ་བཤད་རྒྱག་ཡ་ཚང་མ་གཞུག་མ་ཝེག་སིན་དེ་སླེབས་ནས་ག་འདྲས་བྱེད་ཀྱི་ཡོད་མེད། ད་གཞུང་ངོས་ནས་འཛིན་སྐྱོང་ག་འདྲས་བྱེད་དགོས་ཡོད་མེད། ད་ང་ཚོ་མི་མང་ལ་ག་འདྲས་ཐོབ་ཀྱི་ཡོད་མེད། ད་དེ་འདྲས་སྤྱི་བཏང་གི་གནས་ཚུལ་རེད། ད་ང་ཚོ་ད་ལྟ་གལ་ཆེ་ཤོས་དེ་ག་རེ་ལབ་ན། ང་ཚོ་ཚན་རིག་རྒྱབ་ལྗོངས། ང་ཚོ་ཝེག་སིན་དེ་ག་འདྲས་བཟོ་གི་འདུག་ར། ང་རང་ཚན་རིག་སྦྱང་མཁན་ཡིན་ཙང་ཚན་རིག་རྒྱབ་ལྗོངས་ཐོག་ནས་བལྟས་པ་ཡིན་ན་ཝེག་སིན་ག་འདྲས་བཟོ་གི་འདུག་ར། བཟོ་སྟངས་ག་འདྲས་དང་ཁོ་ལས་སླ་པོ་ཡོད་མ་རེད། རིམ་པ་མང་པོ་ཞིག་འགྲོ་དགོས་ཙང་དེ་གའི་ཞིབ་ཕྲ་ག་འདྲས་འགྲོ་གི་འདུག་ལྟ་ཡ་རེད་ད། འདི་ནས་མཐའ་མའི་རིམ་པ་དེ་ག་རེ་ལབ་ན། ཛ་དྲག་གི་བེད་སྤྱོད་བཏང་ཡ། ད་ང་ཚོ་སི་ལའིཌ་ནང་ཡོད། ཁ་གསལ་ཡོད་ར། ཟེར་རོ། Emergency use ར། ད་རིམ་པ་འདི་འདྲ་མང་པོ་ཞིག་འགྲོ་དགོས་ར། ཝེག་སིན་འདི་མ་བཟོ་སྔོན་ལ། ད་ཝེག་སིན་འདི་མ་བཟོ་སྔོན་ལ་དང་པོ་སྔོན་ལ་ཨེ་ནི་མལ་ཊེ་སི་ཊིང་ར། ཨེ་ནི་མལ་ཊེ་སི་ཊིང་སྒང་ལ་ག་འདྲ་འགྲོ། ད་ང་ཚོ་ཝེག་སིན་ག་དུས་བཟོས་པ་ཡིན་ནའི་ར། ཝེག་སིན་ག་དུས་བཟོས་པ་ཡིན་ནའི་ཚང་མ་སེམས་ཅན་སྒང་ལ་སྔོན་ལ་བརྟག་དཔྱད་བྱས། ད་སེམས་ཅན་ནང་མང་ཆེ་འགྲོ་ཙི་ཙི་དང་དེ་འདྲའི་བེད་སྤྱོད་བཏང་གི་འདུག་ཨ། ཙི་ཙི་སྒང་ལ་བེད་སྤྱོད་བཏང་ག་ལབ་ན། གཅིག་ནས་ཁོ་ཙི་ཙི་བརྟག་དཔྱད་བྱེད་བདེ་བོ་བྱས། གཅིག་ནས་ཁོ་ཙི་ཙིའི་ཁ་གྲངས་དང་དེ་གའི་ཚང་མ་ཡང་མང་པོ་ཅིག་ཡར་སྤེལ་ཐུབ་ཡ་དང་དེ་འདྲའི་གི་ནུས་པ་ཡོད་ཙང་། མང་ཆེ་ང་ཚོ་ད་ཙི་ཙི་དཀར་པོ་དང་དེ་འདྲའི་རིགས་སྒང་ལ་བེད་སྤྱོད་བཏང་གི་འདུག་ཨ། ཚན་རིག་བརྟག་དཔྱད་ནང་ཡོད་དུས་ཉམས་ཞིབ་པ་མང་ཆེ་ད་ཙི་ཙི་བེད་སྤྱོད་བཏང་ཡ་དང་དེ་འདྲ། ཨ་ནི་ང་ཚོ་ནིའུ་རོ་སའིན་ཊིསི་དང་དེ་གའི་མང་ཆེ་ཡང་ཙི་ཙི་བེད་སྤྱོད་བཏང་དགོས་ཀྱི་འདུག་ཨ། ཙི་ཙི་བེད་སྤྱོད་བཏང་། ཙི་ཙི་ཀླད་པ་འགྲོ་ཡ་ད་ཙི་ཙི་མང་པོ་ཅིག་དགོས་རེད། ད་འདི་བོར་ཨ་ནི་ཙི་ཙི་དེ་ཙི་ཙི་བེད་སྤྱོད་བཏང་ནས་བྱེད་དགོས་ད་སྲོག་བཅད་དགོས་ཡ་ད་དེ་འདྲའི་མང་པོ་ཅིག་ཡོད་རེད་དེ། ད་ཉམས་ཞིབ་བྱས་ནས་ཅིག་ཕན་ནུས་ཆེན་པོ་ཞིག་སྤྲོད་ན་མི་མང་པོ་ས་ཡ་སྟོང་ཕྲག་མང་པོ་ཞིག་ཕན་ནུས་སྤྲོད་པ་ནི་ཡང་དེ་ཡི་ཁོ་དགེ་བའི་རྩ་བ་ཅིག་ཡིན་ཙང་ཡང་ལྟ་སྟངས་ལོགས་ཀ་ཅིག་ཡོད་རེད་བ། བྱས་ཙང་ད་ཙི་ཙི་སྒང་བརྟག་དཔྱད་བྱས། ད་ད་ལྟའི་དེ་མང་ཆེ་ཙི་ཙི་སྒང་བརྟག་དཔྱད་བྱས་འདུག་ཨ། ཙི་ཙི་ཨེ་ནི་མལ་ཊེ་སི་ཊིང་ཙི་ཙི་སྒང་བྱེད་དུས་ཙམ་པ་ད་ཝེག་སིན་འདི་དངོས་གནས་ཁོ་རང་ཚོས་ཝེག་སིན་ཅིག་མོ་ཌེལ་བཟོས་ཡོད་རེད། ད་མོ་ཌེལ་བཟོ་རྒྱུ་དེ་ཙི་ཙི་སྒང་བརྟག་དཔྱད་བྱས་འདུག་ཙི་ཙི་སྒང་བརྟག་དཔྱད་བྱས་ནས་ད་ཁོ་ཚོ་ག་འདྲ་བྱེད་དགོས་ལབ་ན་ཟེར་བ། ཨེ་ནི་མལ་ཊེ་སི་ཊིང་ཕྱིན་ནས། ད་འདི་པི་རི་སྔོན་འགྲོ་དེ་སི་ལའིཌ་ནང་གཟིགས་དང་། སྔོན་འགྲོའི་ཚོད་ལྟ་དེ་རེད། སྨན་དཔྱད་སྔོན་འགྲོའི་ཚོད་ལྟ། སྨན་བེད་སྤྱོད་མ་བཏང་སྔོན་གྱི་ཚོད་ལྟ་བྱེད་སྟངས་ཤིག་ར། ཨེ་ནི་མལ་ཊེ་སི་ཊིང་། ཙི་ཙི་ལྟ་བུའི་སྲོག་ཆགས་ལ་སྨན་ཁབ་རྒྱག་དགོས་རེད་ཟེར་བ། སྨན་ཁབ་དེ་སྨན་ཁབ་བརྒྱབ་ར། ཙི་ཙི་ལ་སྨན་ཁབ་བརྒྱབ། འདི་གི་ཡོད་སའིཌ་ཨི་ཕེག་ཡོད་མེད་ལྟ་དགོས་རེད། ད་ཁོང་ཚོ་ཟུར་ཕོག་ར་སའིཌ་ཨི་ཕེག་ཡོད་མེད་ལྟ་དགོས་རེད་ཟེར་ར། སྨན་ཁབ་ཀྱི་ཕན་ནུས་ལ་ལྟ་ཞིབ་བྱས་ནས་ཙི་ཙིའི་ལུས་པོ་ལ། གཅིག་ནས་ག་ལབ་ནས་གལ་ཆེ་ཤོས་དེ་ཨེ་ནི་མལ་དེ་ནང་ལ་གལ་ཆེ་ཤོས་དེ་ཟུར་ཕོག་ཡོད་མེད་ར། ཁོ་ལ་ཙི་ཙི་ལ་སྨན་ཁབ་བརྒྱབ་ནས་སའིཌ་ཨི་ཕེག་འདུག་མི་འདུག་ར། ཁབ་དེ། དེ་ནས་ཁབ་དེ་གི་ག་ལབ་ན་ཨེ་ཕི་ཁེ་སི་ལྟ་དགོས་ར། ཁྱད་ནུས་ག་ཚོད་ཡོད་མེད། ཨེ་ཕི་ཁེ་སི་ག་འདྲ་ལྟ་དགོས་ལབ་ན། ཙི་ཙིའི་གཟུགས་པོ་ནས་ཨེན་ཊི་བོ་ཌི་སྟོན་ཐུབ་འདུག་མི་འདུག་ར། ར། ཙི་ཙི་གཟུགས་པོ་ནས་ཨེན་ཊི་བོ་ཌི་སྟོན་ཐུབ་འདུག་མི་འདུག་འགོག་སྲུང་དེ་གི་ཚང་མ་ནུས་པ་དེ་གི་སྟོན་ཐུབ་འདུག་མི་འདུག་ར། དེ་ལྟ་དེ་ནས་གི་ཨ་ནི་ཁོ་དེ་གི་ཚང་མ་འགྲོ་ཐུབ་པ་ཡིན་ན་ཟེར་བ། འགོག་སྲུང་ག་ལབ་ན་སྐྱེན་རྫས་ལབ་འདུག་དེ་ལ་ཨེན་ཊི་བོ་ཌི་འགོག་སྲུང་སྐྱེན་རྫས། འགོག་སྲུང་སྐྱེན་རྫས། སྐྱེན་རྫས་རེད་དོ། འགོག་སྲུང་སྐྱེན་རྫས་གཟུགས་པོ་ནས་ཡོད། གལ་སྲིད་ག་ལབ་ན་ཁོ་ལ་སའིཌ་ཨི་ཕེག་མེད་ན། དེ་ང་ཚོ་ད་གིན་སྔོན་ལ་ག་རེ་གི་འགྲེལ་བཤད་བརྒྱབ་ན། སེཕ་ཊི་དང་ཨེ་ཕི་ཁེ་སི་ར། སེཕ་ཊི་ག་ཅི་ལབ་ན། སེཕ་ཊི་གཏན་འཇགས་དེ་ག་རེ་བྱེད་དགོས་ལབ་ན། ཁོ་སྨན་འདི་ཕན་ཡང་ཕན་གྱི་ཡོད་རེད་དེ། ཡང་སའིཌ་ཨི་ཕེག་མང་པོ་བྱུང་བས་ན། ད་ཁོ་ཆུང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 ་སྨན་གྱི་ཟ་བྲན་ལངས་ཡ་དང་དེ་སྐྲངས་ཡ་དང་དམར་པོ་ཆགས་ཡ་དེ་འདྲ་ཡིན་ན་ད་སྡུག་ག་རང་མ་རེད་བ། ཡང་སའིཌ་ཨི་ཕེག་ཁ་ཤས་གཟུགས་པོའི་ནང་ལོགས་ལ་དབང་པོ་ཁ་ཤས་ལ་སྐྱོན་ཤོར་ཡ་འགྲོ་དང་ག་རེ་ནས་ཡོང་སྲིད་རེད་བ། བྱས་ཙང་གལ་ཆེ་ཤོས་དེ་གཏན་འཇགས་སེཕ་ཊི་དང་གཉིས་པ་དེ་ཕན་ནུས་ག་ཤུགས་ཆེན་པོ་ཡོད་མེད་ཨེ་ཕི་ཁེ་སི་དེ་འདི་གཉིས་ཀར་གཞི་འཛིན་དགོས་རེད། བྱས་ཙང་ཙི་ཙི་སྒང་ལ་དང་པོ་ལ་སའིཌ་ཨི་ཕེག་འདུག་མི་འདུག་ར། ཁབ་དེ་རྒྱག་དུས་ཙི་ཙི་ཁ་ཤས་ནི་ད་སའིཌ་ཨི་ཕེག་རྣམ་པ་འདྲ་མི་འདྲ་འདོན་གྱི་ར། དེ་ནས་ཨེ་ཕི་ཁེ་སི་ཙི་ཙི་ཁོ་རང་གཟུགས་པོ་གི་ཨེན་ཊི་བོ་ཌི་སྟོན་གྱི་འདུག་སྟོན་གྱི་མི་འདུག་ར། ད་ལྟ་ཁབ་དེ་རྒྱག་ནས་ན་ཚ་དང་འཕྲད་བཅུག་ན་ཚ་དང་འཕྲད་དུས་ཙམ་པ་ཁོའི་གཟུགས་པོ་གི་ངོས་འཛིན་བྱེད་ཨེན་ཊི་བོ་ཌི་སྟོན་གྱི་འདུག་སྟོན་གྱི་མི་འདུག་ར། འགོག་སྲུང་སྐྱེན་རྫས་བྱེད་ཀྱི་འདུག་སྟོན་གྱི་འདུག་སྟོན་གྱི་མི་འདུག་འོ་དེ་གཉིས་གཉིས་བརྒྱུད་རིམ་འདི་འགྲོ་ཐུབ་པ་ཡིན་ན་ཡག་པོ་ལེགས་གྲུབ་བྱུང་བ་ཡིན་ན་གཞི་ནས་ཨ་ནི་ག་ལ་ནི་ཧིའུ་མན་ཊེ་རལ་སྒང་འགྲོ་ད་ཧིའུ་མན་ཊེ་རལ་མིའི་སྒང་ལ་ར། མིའི་སྒང་ལ་ཨ་ནི་ཚོད་ལྟ། མིའི་ཚོད་ལྟ་སྒང་ལ་ཨ་ནི་རིམ་པ་གསུམ་འགྲོ་གི་འདུག་ མིའི་ཚོད་ལྟ་རིམ་པ་གསུམ་ནང་ནས་རིམ་པ་དང་པོ་འདི་ག་ལ་ག་འདྲ་འགྲོ་དགོས་ལབ་ན། མིའི་ཚོད་ལྟ་རིམ་པ་ཕེ་སི། མིའི་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་ལ་གསུམ་འགྲོ་བ། ད་འདི་དང་པོ་གཉིས་པ་གསུམ་པ་འགྲོ་གསུམ་འགྲོ་དུས་ཙམ་པ། ད་འདི་ངས་འདི་ན་མ་ཞིབ་ཕྲ་འགྲོ་ཡོད་དེ། མིའི་ཚོད་ལྟ་རིམ་པ་དང་པོ་ནང་ལ་ག་ཚད་འགྲོ་དགོས་འདུག་ལབ་ན་ར། མིའི་འབོར་འདི་100ལས་ཉུང་བ་ར། 100ལས་ཉུང་བ། 100ལས་ཉུང་བ་བྱས། མིའི་ཚད་གཞི། ད་མིའི་ཚད་གཞི་ཁོ་ཚད་གཞི་མི་དེའི་གཟུགས་པོ་ནང་ལ་ད་ག་རང་སྨན་རྒྱག་པ་ར། སྨན་དེ་རྒྱབ་དུས་ཙམ་པ་ཡང་མི་དེའི་གཟུགས་པོ་ནང་ལ་ཟུར་ཕོག་འདུག་མི་འདུག་ར། སའིཌ་ཨི་ཕེཀ་ཁོ་ལ་མི་དེ་ལ་གཟུགས་པོ་ནང་སའིཌ་ཨི་ཕེཀ་འདུག་མི་འདུག་སའིཌ་ཨི་ཕེཀ་ཡིན་དེ་དམིགས་བསལ་སླེབས་ཀྱི་མེད་པ་ཡིན་ན་ཁོའི་གཟུགས་པོ་གི་འདི་ནང་ལ་ག་རེ་ལབ་ན་ད་འདི་གཅིག་གི་ད་ཌོ་སེ་ཇི་ལབ་འདུག་ང་ཚོ། ད་མིའི་ནང་ལ་དམིགས་བསལ་འདི་ཁྱད་པར་འགྲོ་ད་ཌོ་སེ་ཇི། ད་ང་ཚོ་སྨན་སའིཌ་ཨི་ཕེཀ་འགྲོ་མི་འདུག་མིའི་གཟུགས་པོ་འདི་གི་ཨེན་ཊི་བོ་ཌི་སྟོན་གྱི་འདུག་ཡོད་མེད་ཚང་མ་ལྟ་དགོས་ར། ཙི་ཙི་ནང་འགྲོ་ཚར་ཕྱིན་ནས་མིའི་ལས་སོ། ད་ཡིན་ནའི་གལ་ཆེ་ཤོས་འདི་ག་ལབ་ན་སྨན་འདི་གི་ཌོ་སེ་ཇི་ར། ཐུན་ག་ཚད་ག་ཚད་སྤྲད་དགོས་ཡོད་མ་རེད། ཚད་གཞི་ཅིག་ཡོད་ར། ད་ཌོ་སེ་ཇི་ལྟ་དུས་ཙམ་པ་ཁོ་ཨ་པར་ལི་མིཊ་དང་ལོ་ཝར་ལི་མིཊ་ལ་ལྟ་ཡ་གཉིས་ཡོད་ར། ད་དང་པོ་ང་ལ་འདི་ཝེག་སིན་མ་བཟོ་སྔོན་ལ་ཚོད་ལྟ་འགྲོ་དགོས་ར། ཨ་པར་ལི་མིཊ་འདི་ག་འདྲ་ལྟ་དགོས་ལབ་ཡིན་ན། གལ་སྲིད་སྨན་འདི་ཤུགས་ཆེན་པོ་ཐུན་མང་པོ་ཞིག་བཏང་ནས་ཤུགས་ཆེན་པོ་ཡོད་པ་ཡིན་ན་ཁོ་ག་རེ་བྱེད་ཀྱི་རེད། སའིཌ་ཨི་ཕེཀ་འདྲ་མ་འདྲ་ཅིག་ར། སྨན་འདི་ཤུགས་ཆེ་དྲགས་ནས་ཞེ་སྨན་རྒྱག་ཡ་དང་སྐྱུག་པ་རྒྱུག་ཡ་དང་ཟ་བྲེ་ལངས་ཡ་འགྲོ་ད་ག་རེ་ནས་ཡོད་ར་སའིཌ་ཨི་ཕེཀ། བྱས་ཙང་ཌོ་སེ་ཇི་འདི་ཤུགས་ཆེར་བཏང་དགོས་དང་ཆུང་རུ་བཏང་དགོས། ད་ཧིའུ་མན་ཊ་རའི་དང་པོ་གཉིས་པ་གསུམ་པ་ནས་ག་ལེ་ག་ལེ་ག་ལེ་ཁོ་འདི་ཞུ་སོང་ག་ལེ་ག་ལེ་མཐའ་མ་མཐའ་མ་དེ་ལ་ཁོ་ཚོས་ཧ་གོ་གི་ར། ཌོ་སེ་ཇི་ཏག་ཏག་ག་ཚད་རན་པ་དེ་ག་ཚད་རེད་འདུག་ཚང་མ་ཤེས་དགོས་ར། བྱས་ཙང་དེ་འདྲས་མང་པོ་ཞིག་འགྲོ་དགོས་ར། བྱས་ཙང་ཌོ་སེ་ཇི་ག་ཚད་རེད། ཌོ་སེ་ཇི་འདི་ཁོ་ཚད་མཐོ་ཤོས་ག་ཚད་བར་དུ་སྤྲད་དགོས་འདུག་དེ་ནས་ཚད་དམའ་ཤོས་ག་ཚད་བར་དུ་བཞག་དགོས་འདུག་ཚད་ཏག་ཏག་ཞིག་དགོས་ར། མཐོ་ཤོས་དེ་ག་ཚད་བཞག་འདུག་ལབ་ན། མཐོ་ཤོས་དེ་ག་ལབ་ན་ཁོ་ཚོས་སའིཌ་ཨི་ཕེཀ་ག་ཚད་འདུག་འདུག་མི་འདུག་ལྟ་དགོས་ར། ད་ག་ཏིས་ཏིས་བླུགས། དེ་ལས་ཏིས་མང་བླུགས། དེ་དོན་ཏིས་མང་བླུགས། མི་འདི་གཟུགས་པོར་འགྱུར་བ་འགྲོ་གི་འདུག་འགྲོ་མི་འདུག་སའིཌ་ཨི་ཕེཀ་འདུག་མི་འདུག་ར། ཟུར་ཕོག་འདི་འབྱུང་གི་འབྱུང་གི་མི་འདུག་དེ་འདྲ་ལྟ་དགོས་ར། ཡིན་ནའི་ཚད་དམའ་བོ་ཙམ་ཡིན་ད་ག་རེ་ལབ་ན་ཟེར་ར། ཁོའི་གཟུགས་པོ་ནས་ཨེན་ཊི་བོ་ཌི་གི་ཡོད་རེ་སི་པོན་སི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ར། དཔེ་དམའ་དྲགས་པས་ན་ཌོ་སེ་ཇི་ཁོའི་ཐུན་ཌོ་སེ་ཇི་ཉུང་ཉུང་ཅིག་མ་གཏོགས་བླུགས་མེད་ན་གཟུགས་པོ་གི་ང་ཚོ་གཟུགས་པོ་གི་ཨེན་ཊི་བོ་ཌི་སྐོར་སྟོན་གྱི་མ་རེད་ར། འགོག་སྲུང་སྐྱེད་ཚལ་སྐོར་སྟོན་ཐུབ་མ་རེད། ག་ལ་ཁོ་གཟུགས་པོ་ལ་ག་རེ་མཐོ་རུ་སླེབས་ཀྱི་ཡོད་མ་རེད། གཟུགས་པོ་ན་བྱས་ཙང་ཨེན་ཊི་བོ་ཌི་སྟོན་གྱི་ཡོད་མ་རེད། བྱས་ཙང་ཌོ་སེ་ཇི་གི་ཚོད་འཛིན་བྱས་ཏེ་ཨ་པར་ལི་མིཊ་ལོ་ཝར་ལི་མིཊ་ར། དེ་གཉིས་གཉིས་ཀ་ལ་ར། གཅིག་གཟུགས་པོ་གི་ང་ཚོ་ལ་སའིཌ་ཨི་ཕེཀ་ཡོད་མེད་ལྟ་ཡ་དེ་བྱས། སྨན་ཏིས་མང་ག་ཚད་མང་མང་བླུགས། ཨ་ནི་དེ་ནས་སའིཌ་ཨི་ཕེཀ་མེད་པ་ཡིན་ན་བཞག་ཡ་བྱས་ར། ལོ་ཝར་ལི་མིཊ་ར། ལོ་ཝར་ལི་མིཊ། ལོ་ཝར་ལི་མིཊ་ཀ་ལ་ང་ཚོ་གི་གཟུགས་པོ་གི་ཨེན་ཊི་བོ་ཌི་རེ་སི་པོན་སི་ག་ཚད་འགྲིག་འདུག་ར། དམའ་ཤོས་དང་མཐོ་བོ་མཐོ་བོ་མེད་དམའ་བོ་མེད་ཏག་ཏག་ཅིག་རན་པ་ཞིག་དགོས་ར། བྱས་ཙང་དེ་གཉིས་ཀ་ལ་ཚད་ཟིན་དགོས་རེད་ཟེར་ར། ཕེ་སི་1་ཀ་ད་ཕེ་སི་གཉིས་པ་ཀ་ལ་སླེབས་དུས་ཙམ་པ། ཕེ་སི་གཉིས་པ་ཀ་ལ་ག་དུས་མི་དེ་ག་ཚད་མིའི་ཚད་གཞི་ག་ཚད་ལབ་ན་མི་100་ནས་1000་བར་དུ། ད་གིན་ཕེ་སི་དང་པོ་ན་མི་100་དང་100་འོག་ལ་ཚོད་ལྟ་གཅིག་དང་། ཕེ་སི་གཉིས་པ་དེ་མི་100་ནས་1000་བར་དུ་གཅིག་དགོས་རེད། མི་100་ནས་1000་བར་དུ་བྱས་དེའི་བར་དུ། གལ་ཆེ་ཤོས་གཅིག་ག་ལབ་ན་སྨན་རྒྱབ་ས་དེ་གི་ད་ང་ཚོ་དབྱིན་སྐད་ནང་ཤོད་ཡིན་ན་འདི་གཅིག་གི་ཐོག་ག་རེ་ཟ། མི་འབོར་ཚད་གཞི་ཅིག་ཡོད་ར། ཌེ་མོ་གྷ་ར་ཕི། མི་འབོར་དེ་མི་ཞིབ་འཇུག་བྱེད་དུས་ཙམ་པ་ད་ང་ཚོ་ཝེ་ལིན་དང་ཤ་མང་པོ་ཅིག་ཡོད་ར། སྨན་འདི་ཝེག་སིན་སྒང་ལ་ད་ཞིབ་འཇུག་བྱེད་ས་མི་མང་པོ་ཅིག་ཡོད་ར། དེ་མི་འབོར་འདི་ཚད་ག་བ་ཟིན་དགོས་ལ་མི་འབོར་འདི་ལོ་18་སྒང་ལ་ཡིན་པ་བྱས་ར། ཨ་ནི་མི་འབོར་འདི་ཡོད་རིགས། ད་རིགས་ཨ་ཧྥི་རི་ཀ་ཨེ་ཤི་ཡ་ད་འཛམ་བུ་གླིང་ན་རིགས་མང་པོ་ར། ལེ་ཊིན་ཨ་མེ་རི་ཀ་ར། ཨ་ནི་ད་དེ་འདྲའི་རིགས་ཚང་མ་ཁྱབ་ཀྱོག་རིགས་ག་ས་ག་ནས་ཡོང་དགོས་ར། ད་ག་ལ་ན་སྨན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་པ་ཡིན་ཙང་ཁོ་སོ་སོ་ལུང་པ་གཅིག་པོ་མེད་ཙང་སྨན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་པ་ཡིན་ཙང་མིའི་རིགས་འདྲ་མིན་ག་ཅིག་ཆ་རྐྱེན་ཚང་ཀྱོག་ར། ད་འདི་གའི་ཚང་མ་ཕེ་སི་གཉིས་པ་ནང་ལ་ཚད་གཞི་ཨ་ནི་འཛིན་སྟངས། དེ་ནས་ག་རེ་ལབ་ན་གསུམ་པ་ནང་ལ་ག་ལབ་ན་འཕྲོད་བསྟེན་ཐོག་ནས་མི་ཁ་ཤས་མི་ཐང་པ་ཐང་པོ་དང་མི་ཁ་ཤས་གཟུགས་པོ་ན་ཚ་ཡོད་ཀྱོག་འདྲ་མ་འདྲ་ཁོ་ཚོས་ཀྱི་རྣམ་རྟོག་སྐོར་ཡིན་གཅིག་མིན་གཅིག་དེ་ནང་ལ་ཚད་གཞི་འཛིན་དགོས། དེ་ནས་སའིཌ་ཨི་ཕེཀ་འདུག་མི་འདུག་ར། གཉིས་པ་གཅིག་པ་གཅིག་རྐྱང་དེ་ལ་སའིཌ་ཨི་ཕེཀ་ཡོད་མ་ཡོད་ར། ཁོ་ལ་དེ་ཟུར་ཕོག་འདུག་མི་འདུག་ར། ཟུར་ཕོག་ཡོད་ན་ཁོ་ཟུར་ཕོག་ཤུགས་ཆེན་པོ་ཡོད་ན་ཡང་སྨན་དེ་ཁོ་ཌོ་སེ་ཇི་མཐོ་འགྲོ་ར། སྨན་ཐུན་མང་དྲགས་ཙང་ཡང་མར་བཏང་ཡ་འདྲ་བོ་དང་དེ་འདྲས་བྱས། འོ་དེ་འདྲས་མང་པོ་ཞིག་ལྟ་ཞིབ་བྱས་ནས་ཕེ་སི་གཉིས་པ་ནང་འགྲོ་གི་རེད། ཕེ་སི་གཉིས་པ་ནང་ལ་ད་དེ་གའི་ནང་ལ་ཅེ་དཀའ་ངལ་མ་འཕྲད་པས་ན་ད། ད་སྔོན་མ་འདྲ་བ་ཡིན་ན་ཕའི་ཛར་བྷ་ཡོན་ཊེག་དེ་གའི་ཕྱི་རྒྱལ་འདྲ་བ་ལ་སྔོན་མ་UK་འདྲ་བ་ལ་ད་ལྟ་དེ་བརྟག་དཔྱད་བྱེད་དུས་ཙམ་པ་ནད་པ་གཅིག་གཉིས་ལ་དཀའ་ངལ་འཕྲད་ཤག་ལབ་ནས་ཁོ་ཚོ་གི་ཝེག་སིན་གྱི་བཟོ་ཡ་གི་པྲོ་སེ་སི་འདི་ཀ་མང་པོ་བྱུང་སོང་བ། ག་ལ་ན་དེ་གི་བར་ལ་ཆུང་ཆུང་ཞིག་དཀའ་ངལ་འཕྲད་ན་དགའ་བོ་རེད། བྱས་ཙང་མ་འཕྲད་ཅིག་ད་དེའི་དཀའ་ངལ་ཅེ་མ་འཕྲད་པས་ན་གཞི་ནས་ཕེ་སི་གསུམ་པ་ག་འགྲོ་རེད། ད་ཕེ་སི་གསུམ་པ་ག་ལ་མི་གི་འབོར་དེ་ལས་མང་འགྲོ་རེད། མིའི་འབོར་དེ་ལས་ 1000་ཉིས་བྱས་100000་སྒང་ལ་ར། མི་མང་ང་། མི་མང་ང་བྱས་ཨ་ནི་གཅིག་པ་གཅིག་རྐྱང་ད་གིན་ནང་བཞིན། སི་ལའིཌ་ནང་གཟིགས་དང་ར། ད་གིན་ནང་བཞིན་མིའི་འབོར་མང་པོ་བྱས། ཨ་ནི་ད་གིན་ནང་བཞིན་ཁབ་རྒྱབ་དུས་ཙམ་པ་ཟེར་ར། ཚོད་ལྟ་བྱས་མི་ཌེ་མོ་གྷ་ར་ཕི་མིའི་འབོར་ལོ་18་གང་ཡིན་རྒྱུ་དང་མི་རིགས་འདྲ་མ་འདྲ་ཅིག་དགོས་ཡ་གི་ཆ་རྐྱེན་བྱས། དེ་ནས་མིའི་གཟུགས་པོའི་གནས་བབ་འདྲ་མ་འདྲ་ཁ་ཤས་ཐང་པོ་ཡོད་རྒྱུ་དགོས་རེད། ཁ་ཤས་ནད་པ་ཡོད་རྒྱུ། ནད་པ་ལ་སྨན་འདི་བརྒྱབ་ཡིན་དཀའ་ངལ་འཕྲད་འདུག་འཕྲད་མི་འདུག་ལྟ་ཡ་ར། གནས་ཚུལ་མང་པོ་ཞིག་ཕོ་མོ་བུ་དང་བུ་མོ་ཚང་མར་རྒྱག་ཡ་དེ་འདྲས་མང་པོ་ཅིག་གི་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་དེ་གའི་ཆ་རྐྱེན་མང་པོ་ཅིག་གར་བརྒྱབ། ཁོ་ཚོ་ལ་ག་འདྲ་ཕན་ནུས་ག་ག་ཡོང་གི་མེད་དང་སའིཌ་ཨི་ཕེག་འདུག་མི་འདུག་ར། ཁོ་ཚོའི་གཟུགས་པོ་ནས་ཨེན་ཊི་བོ་ཌི་སྟོན་གི་འདུག་སྟོན་མི་འདུག་ར། ན་ཚ་དེ་ཕོག་པ་ཡིན་ན་གཟུགས་པོས་གདོང་ལེན་བྱེད་ཀྱི་འདུག་ཅིག་ཚང་མ་ལྟ་དགོས། དེ་གའི་ཚང་མ་ལྟ་ནས་དཀའ་ངལ་ཅི་མ་བྱུང་བས་ན་གཞི་ནས་ད་ཁོ་ཚོས་དཀའ་ངལ་ཅི་མེད་པ་ཡིན་ན་དེ་གི་གནས་ཚུལ་རི་པོར་ཚང་མ་ལོ་གཞུང་ལ་ཡ་ཨི་མར་ཇེན་སི་ཛ་དྲག་གི་བེད་སྤྱོད་གནང་ཡ་ལ་ཡ་ཞུ་གི་འདུག་གཞུང་གི་ནང་ལོགས་ད་ང་རང་ཚོ་གཞུང་གི་ནང་FDA ལབ་ནས་Food Drug ད་ནས་ཨེཌ་མི་ནི་སི་ཊྲེ་ཤན་དེ་འཛིན་སྐྱོང་བྱེད་མཁན་ཞིག་འདུག་ཁོང་ཚོས་ཀྱི་ད་ཁོང་ཚོས་ཀྱི་རི་པོར་འདི་གི་ཚང་མ་དེ་རི་པོར་ད་ལྟ་གསུམ་འགྲོ་སོང་། དེ་གསུམ་ཁོ་རང་ལོ་གཅིག་ལྷག་ཙམ་འགོར་གྱི་རེད། དེ་གསུམ་འགྲོ་རྒྱུ་ཚང་མ་ཞིབ་ཕྲ་ལྟ་གི་རེད། རི་པོར་ཞིབ་ཕྲ་ལྟ། ཨོ་འདི་ནང་ལ་དཀའ་ངལ་ཅིག་འཕྲད་མི་འདུག་དཀའ་ངལ་ཅིག་འཕྲད་མི་འདུག་ཁོང་ཚོའི་ནང་ལ་ད་ལྟ་འདི་རྩིས་འདི་གི་འགྲོ་གི་རེད། ད་ཞིབ་ཕྲ་ཁོང་ཚོའི་ནང་ལ་ཕན་ནུས་ཨེ་ཕི་ཀེ་སི་འདི་གི་འདུག་ཨ་ལས་ཨ་ནི། ད་ཛ་དྲག་ཐོག་ནས་བརྒྱབ་ན་འགྲིག་གི་འདུག་ལབ་ནས་ད་གཞི་ནས་བཀའ་འཁྲོལ་སྤྲད་དགོས་རེད། གཞི་ནས་བཀའ་འཁྲོལ་སྤྲད་ནས་གཞི་ནས་ཨི་མར་ཇེན་སི་ཡུ་སི་ནང་བེད་སྤྱོད་གཏང་དགོས་རེད། ད་ད་ལྟ་ང་ཚོ་རྒྱ་གར་ནང་ལ་ཝེག་སིན་གཉིས་བེད་སྤྱོད་གཏང་དགོས་རེད། ཨ་ནི་གཏང་ཡས་ཀྱི་འཆར་གཞི་སླེབས་ཡོད་རེད། ཨ་ནི་ཨ་རི་ནང་དང་ཨིང་ལན་དང་ཡུ་རོབ་དེ་བ་ལ་ད་གཞན་པ་དེ་གི་ཚང་མ་བེད་སྤྱོད་གཏང་དགོས་རེད། ད་ཁོང་ཚོ་ཚང་མ་བྱས་ཙང་ལས་སླ་པོ་མི་འདུག་ལོ་དེ་གི་བརྒྱུད་རིམ་འདི་གང་ཚང་བརྒྱུད་ནས་འགྲོ་དགོས་རེད། ད་བརྒྱུད་རིམ་རེ་རེའི་ནང་ལོགས་ཆ་རྐྱེན་ལོགས་ཀ་ལོགས་ཀ་ལོགས་ཀ་ཚང་དགོས་འདུག་མིའི་ཐོག་ནས་ཆ་རྐྱེན། ཨ་ནི་ཁོ་གཞན་པ་ཚན་རིག་བྱེད་ཐབས་ཐོག་ནས་ཐབས་ཤེས་ཐོག་ནས་ཆ་རྐྱེན་ད་འདྲ་མ་འདྲ་ཚང་དགོས་རེད། བྱས་ཙང་འདི་གའི་ཚང་མ་ཕྱིན་ནས་གཞི་ནས་ཨི་མར་ཇེན་སི་ཡུ་སི་སྒང་ལ་ཛ་དྲག་གི་བེད་སྤྱོད་གཏང་ཡ་སྒང་ལ་སླེབས་དགོས་རེད་ཟེར་བ། ད་འོ་དེ་རེད། དེ་གཅིག་རེད་ར། ད་ང་ཚོ་དེ་ཕེ་སི་འགྲོ་སྟངས་དེ་ཧ་གོ་སོང་། ད་ཕེ་སི་འགྲོ་སྟངས་ཚར་ཚར་ནི། ད་ཁོ་ཚོས་ཀྱི་སྤྱིར་བཏང་ཝེག་སིན་བཟོ་དུས་ཕེ་སི་འགྲོ་སྟངས་རེད། དེ་བྱས་ད་ཁོ་ཚོས་ག་འདྲ་བྱས་ལབ་ན། དངོས་སུ་ད་དེ་གི་དེའི་ནང་ཡོད་རྒྱུ་དེ་གི་ཚང་མ་དེ་རེད་ད། བརྙན་ཐུང་དངོས་གནས་རང་རེད། ཁོ་རང་ཚོ་གི་བརྙན་ཐུང་དངོས་གནས་མར་སྟོན་རྒྱུ་རེད་ར། ད་འདི་ན་འདི་གི་ཚང་མ་དེ་རེད། དང་པོ་སྔོན་ལ་མོ་ཌར་ན། མོ་ཌར་ན་ཡིས་ག་འདྲས་བེད་སྤྱོད་བཏང་ལབ་ན། ད་ཝེག་སིན་དང་གི་ཕེ་སི་མང་པོ་འགྲོ་ས། Animal phase, human one, two, three, ཕེ་སི་གསུམ་འགྲོ། ཚང་མ་ཚར་ནི། དེའི་ནང་ལ་ཁོ་ཚོ་དེའི་ནང་ལ་གི་འགྲོ་དུས་ཙམ་པ་ད་ཁོ་ཚོ་གི་ཨེ་ཕི་ཀེ་སི་ལབ་ན་ཕན་ནུས་ལྟ་ཡ་ཆོག་ར། ངས་ཝེག་སིན་བཟོ་དུས་གལ་ཆེ་ཤོས་གཉིས་དེ་གཅིག་གཏན་འཇགས་རེད། སེབ་ཊི་ར། སའིཌ་ཨི་ཕེག་མང་པོ་བྱུང་བས་ན་ཉེན་ཁ་ཆེན་པོ་ར། གཅིག་གཉིས་ཨེ་ཕི་ཀེ་སི། ཨེ་ཕི་ཀེ་སི་དེ་ག་འདྲས་ལྟ་དགོས་ལབ་ན་ད་འདི་ན་ལྟ་དགོས་ཁོ་ཚོས། ད་འདི་ད་ལྟ་རི་པོར་འདི་ཁོ་རང་ཚོ་རང་གི་དངོས་གནས་སྟོན་རྒྱུ་གི་རི་པོར་རེད། ད་གཟིགས་དང་མོ་ཌར་ན་ཡིས་ག་རེ་བྱས་འདུག་ད་ལྟ་མོ་ཌར་ན་དང་ཕའི་ཛར། མོ་ཌར་ན་དང་ཕའི་ཛར་ཁོ་གཉིས་གཉིས་ད་ལྟ་མང་ཆེ་ཨ་རི་དང་ར། USA དང་UK་དང་ཡུ་རོབ་ཁག་ལ་ད་ལྟ་བེད་སྤྱོད་བཏང་གི་ཡོད་རེད་ད། ཡུ་རོབ་ཁག་ལ་འདི་ག་ལ་རྒྱབ་ཀྱི་ཡོད་རེད་ཟེར་བ། དེ་གཉིས་གཉིས། ད་ལྟ་རྒྱ་གར་ནང་བེད་སྤྱོད་དམིགས་བསལ་བཏང་ཡོད་མ། ཨེ་ཤ་ཡ་ཁག་ནང་ལ་བེད་སྤྱོད་དམིགས་བསལ་བཏང་ཡོད་མ། དེ་གཉིས་གཉིས་རེད་བ། ད་མོ་ཌར་ན་ཡིས་ག་ཅིག་འདུག་ར། སྤྱིར་བཏང་མོ་ཌར་ན་དང་ཕྱིས་སུ་ད་ལྟ་ཕའི་བྷའི་ཨོ་ཊེག་གི་ཕྱིས་སུ་འདོན་རྒྱུ་རེད་ཡ། སྔོན་ལ་དང་ཤོས་འདི་འདོན། འདི་དང་ཤོས་ངོས་འཛིན་ཐོབ། གཞི་ནས་དེའི་རྗེས་ལ་འདི་འདོན། ད་སྔོན་ལ་མོ་ཌར་ན་ཡིས་ཁོ་ཚོས་ག་ཚོད་བེད་ག་འདྲས་ཐབས་ཇུས་ག་འདྲས་བེད་སྤྱོད་བཏང་འདུག་ཝེག་སིན་བཟོ་དུས་ར། ཌེ་ཀླད་ཀོར་ར། ཉི་མ་ནི་ཌེ་0་ནས་28། ཁོ་ཚོས་ག་བྱས་འདུག་ལབ་ན་ཟེར་ར། ཌེ་0་ལ་གཅིག་བརྒྱབ་ར། སྨན་གཅིག་བརྒྱབ། དེ་ནས་28་ལ་ཉི་མ་28་ལ་གཅིག་བརྒྱབ། དེ་ཚར་ནི་ཝེག་སིན་རྒྱག་རེད་ད། ཁོ་ཚོ་གིས་ད་འདི་ཊ་ར་ཡལ་ག་འགྲོ་དུས་རེད་ད། དེང་གི་ཧིའུ་མན་ཊ་ར་ཡལ་1 2 3་ལ་ཕེ་སི་གསུམ་འགྲོ་ཡིན་པ་ང་ཚོ་དེང་གི་ར། དེའི་སྒང་ལ་དེའི་བརྒྱུད་རིམ་ནང་ལ་ལྟ་དགོས་རེད་ད་ཁོ་ཚོ་གིས། ད་དེའི་བརྒྱུད་རིམ་ནང་ལ་ཁོ་ཚོ་གིས་ན་ཚ་ཟུར་ཕོག་སའིཌ་ཨི་ཕེག་འདུག་མི་འདུག་ལྟ་དགོས་ར། ད་མོ་ཌར་ན་གིས་ག་ལ་ཉི་མ་ཀླད་ཀོར་ལ་ཉི་མ་ཀླད་ཀོར་ལ་ད་དེ་རིང་འདྲ་བོ་བརྒྱབ་ནས་དེ་རིང་ནས་བརྩིས་ནས་ཨ་ནི་ཉི་མ་28་རྗེས་ལ་འགོ་ནས་གཅིག་བརྒྱབ་ར། དེ་བརྒྱབ་ནས་ཉི་མ་28་ཚར་བས་ན། ཚར་ནས་ཉི་མ་14་རྗེས་ལ་ར། 14་རྗེས་ནས་ཁོ་ཚོས་ལྟ་དགོས་ར། ཚོད་ལྟ་བྱེད་དགོས་ར། PCR ཊེསི་ལབ་ནས་སེམ་པལ་ཅེག་བྱེད་ར། ན་ཚ་ཁོ་ཚོ་ན་ཚ་ཨ་ནི་ཟུར་ཕོག་སིམ་ཊམ་འདུག་མི་འདུག་ར། སྨན་འདི་བརྒྱབ་ནས་སིམ་ཊམ་འདུག་མི་འདུག་ལྟ་དགོས་ར། ད་འོ་དེ་ལྟ་ར། ད་ཡིན་ནའི་ཁོ་ཚོས་ལྟ་སྟངས་ཀྱི་ལྟ་གཞི་ཚད་གཞི་ལྟ་སྟངས་དེ་གཞི་ག་བ་འཛིན་འདུག་ལབ་ན་ཟེར་ར། ཡིན་ཡང་ཁོ་ཚོ་གི་དེ་རེད། དེ་གཙོ་བོ་ད་ལྟ་ཁོ་ཚོ་གི་བྷ་ལུ་པི་རིན་ཊི་འདྲ་བོ་ད། ཉི་མ་ཀླད་ཀོར་ལ་གཅིག་ཀླད་ཀོར་ནས་ད་དེ་རིང་ཉི་མ་འདྲ་བོ་བརྒྱབ་ཡིན་ན་དེའི་རྗེས་ལ་ཉི་མ་28་གཉིས་པ་དེ་བརྒྱབ། དེ་ནས་ཉི་མ་14་རྗེས་ནས་ཁོ་ཚོ་ལ་སྔོན་ལ་སའིཌ་ཨི་ཕེག་འདུག་མི་འདུག་ལྟ་དགོས་རེད། དེ་མེད་པ་ཡིན་ན་ཟེར་བ་དེ་ལྟ་བ་བྱས། ད་ཡིན་ནའི་ཁོ་ཚོ་གི་མེ་ཐོཌ་ག་འདྲ་བེད་སྤྱོད་བཏང་བཞག་ཟེར་བ། ཐབས་ཇུས་ག་འདྲ་བེད་སྤྱོད་བཏང་བཞག་ལབ་ན་ག་རེ་ང་ཚོ་ཕའི་ཛར་ཞེ་པོ་ཡག་པོ་འདུག་མོ་ཌར་ན་ཡག་པོ་འདུག་ཨེ་ཕི་ཀེ་སི་95་ལྷག་ཟེར་ཤག་ཁོ་ཚོ་94་ལྷག་ཟེར་ཤག་ཨེ་ཕི་ཀེ་སི་ནི་ད་ལྟ་ང་ཚོ་བྷ་ཡོ་ཨེན་ཊེག་ད་ལྟ་དེ་ཨེ་སི་ཊ་ཛེ་ནེ་ཀ་དེ་གི་ཨེ་ཕི་ཀེ་སི་70%་ཡོད་ལབ་དགོས་ར། ཨེ་ཕི་ཁེ་སི་ག་འདི་ལྟ་བ་རེད་ར། ང་ཚོ་ག་བ་ལ་ཚད་འཛིན་ཨེ་ཕི་ཁེ་སི་ལྟ་བ་རེད། ཚད་ག་འདི་འཛིན་བ་རེད་ལབ་ན་ད་ཁོ་ཚོ་གི་ཐབས་ཇུས་ག་རེ་དང་མོ་ཌར་ན་ཡི་ག་རེ་བྱེད་ལབ་ན་མི་30000་ག་ལ་ཚད་འཛིན་འདུག་མི་30000་ག་པ་ལེ་སི་པོ་དང་ཝེག་སིན། ད་དེ་ལ་ཐ་སྙད་ཅིག་ཡོད་རེད། པ་ལེ་སི་པོ། པ་ལེ་སི་པོ་དང་ཝེག་སིན། པ་ལེ་སི་པོ་ལབ་ན་ཟེར་ར། ད་ང་ཚོ་ཁབ་རྒྱག་དུས་ཙམ་པ། ཁབ་རྒྱག་དུས་དང་བླངས་མི་མང་པོ་ཞིག་སླེབས་ཡོད་ར། ད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་ནང་འགྲོ་དུས་མི་100། དེ་ནས་1000། དེ་ནས་1000་འདི་མང་པོ་སླེབས་ཀྱི་འདུག་དེ་གི་ཚང་མ་ལ་ཁོ་ཚོས་ཁབ་ཝེག་སིན་རྒྱག་ཡོད་ལབ་ནས་ཡོད། ཕྱེད་ཀ་ཏག་ཏག་ལ་ཝེག་སིན་དངོས་གནས་རྒྱག་ཡོད་ར། ཕྱེད་ཀ་ཏག་ཏག་ལ་ཝེག་སིན་མེད་པ་བྱས་བཅོས་མའི་ཝེག་སིན། ཝེག་སིན་ཡིན་མདོག་མདོག་བྱས་ནས་རྒྱབ་བཞག་ཡོད་ར། ད་ག་ལ་ནི་སོ་སོ་ང་འདི་དང་བླངས་དང་འདི་ཝེག་སིན་རྒྱག་ཡ་གི་ཉམས་ཞིབ་ནང་ང་དང་བླངས་ཡིན་མི་ཅིག་ཡིན་པས་ན་ང་ལ་ཁབ་ཅིག་རྒྱག་རེད། ངས་ཝེག་སིན་དངོས་གནས་རྒྱག་ཡོད་དང་རྫུན་མ་རྒྱག་ཡོད་ངས་ཧ་གོ་མ་རེད། ཡང་དངོས་གནས་ཀྱི་རྫུན་མ་རྒྱབ་ཡོད་དེ་ཁོ་རང་ཚོའི་སྨན་ཞབས་དང་སྨན་པ་དེ་གིས་ཧ་གོ་ར། ཁོ་ཚོ་ཐོ་རྒྱག་ཡོད་ར། ཁོ་ཚོ་གི་བྱེད་སྟངས་འོན་ཏེ་འདི་རེད། ཕྱེད་ཀ་ལ་དངོས་གནས་རྒྱབ། ཕྱེད་ཀ་ལ་རྫུན་མ་རྒྱག་གོ་རེད་ར། བྱས་ཙང་ཕྱེད་ཀ་ལ་དངོས་གནས་རྒྱབ། ཕྱེད་ཀ་ལ་རྫུན་མ་རྒྱབ་ནི་ཁོ་ཚོ་གི་པ་ལེ་སི་པོ་ལ་ནང་གཅིག་ད་ང་ཚོ་དེ་རྟོག་བཟོ་ཕན་སྨན། རྟོག་བཟོ་ཕན་སྨན་ལབ་དང་རྟོག་བཟོ། ད་ཡིན་ན་ང་ཚོ་ཕན་སོང་བསམ་ཡ་གི་ཡོད་ར། ང་ཚོ་ཚིག་ནང་རྟོག་བཟོ་ཕན་སྨན་འདྲ་བེད་སྤྱོད་བཏང་ཤེས་ར། ཡིན་ཡང་ང་ཚོ་ཆུ་འདྲ་རྒྱག་གོ་ར། ཁོ་ཚོ་ཆུ་བཅུག་རྐྱང་རྒྱག་གོ་ར། ཡིན་ཡང་གཞན་པ་དེ་ལ་ཝེག་སིན་དངོས་གནས་རྒྱབ་བཞག་གོ་ར། ད་ཡིན་ནའི་སོ་སོའི་ཧ་གོ་མ། ང་ལ་ཆུ་དེ་རྒྱག་ཡིན་ཝེག་སིན་དངོས་གནས་རྒྱག་ཡིན་ཧ་གོ་མ། ཡིན་ནའི་ཝེག་སིན་རྒྱབ་ཚར་བ་ད་ད་ང་དམངས་རྒྱུད་ལ་འགྲོ་གོ་ར། ན་ཚ་ཡོད་ས་ད་དེ་འདྲ་གར་རྒྱག་ནི་ཨ་ནི་ཁོ་ཚོས་འདི་གཞི་བཟུང་གི་ཉམས་ཞིབ་བྱེད་གོ་རེད་ཟེར་ར། བྱས་ཙང་མོ་ཌར་ན་གི་མི་ཐབས་ཇུས་འདི་ས་མི་30000་སྔོན་ལ་བེད་སྤྱོད། མི་30000་ག་ལ་ཚད་འཛིན་འདུག་པ་ལེ་སི་པོ་དང་ཝེག་སིན་ད་ཕྱེད་ཀ་ཕྱེད་ཀ་རྒྱབ་ད། པ་ལེ་སི་པོ་རྒྱབ་སྐྱོར་ནས་མི་ཝེག་སིན་རྫུན་མ་རྒྱག་སྐྱོར་ནས་ན་ཚ་པོ་སི་ཊིབ་ཐོན་སྐྱོར་མི་185་ལ་ཐོན་རེད། ཝེག་སིན་དངོས་གནས་རྒྱབ་སྐྱོར་མི་ལ་ན་ཚ་ཏོག་དབྱིབས་ནད་དུག་པོ་སི་ཊིབ་ཕྱིས་སུ་པོ་སི་ཊིབ་ཐོན་སྐྱོར་མི་11་ལ་ཐོན་རེད། ད་འདིའི་ནང་ནས་ན་ཚ་ཁ་ཤས་ང་ཚོ་འདི་རེད་བ། ཁེ་རི་ཡར་ལབ་དོ། ཨེ་སིམ་ཊོ་མེ་ཊིག་ན་ཚ་ཡོད་རེད། ད་གཟུགས་པོ་ནང་འཁྱེར་འགྲོ་གི་རེད། སོ་སོ་ཡར་མར་མི་གཞན་པ་ལ་ན་ཚ་འདི་སྤེལ་གྱི་ཡོད་རེད་དེ། སོ་སོ་ན་ཚ་འདི་ན་ཚ་ན་ཡ་འདི་ནད་མནར་གྱི་ཡོད་མ་རེད། ནད་རྟགས་སྟོན་གྱི་ཡོད་མ་རེད། བྱས་ཙང་ཨེ་སིམ་ཊོ་མེ་ཊིག་ལབ་ནི་མང་པོ་ཞིག་དེ་སྔོན་སྐད་ཆ་མང་པོ་ཞིག་བྱུང་གི་འདུག་ནམ་རྒྱུན་འདི་གནས་ཚུལ་ད་འདི་གསར་འགྱུར་མང་པོ་ཞིག་ནང་ལ། བྱས་ཙང་ཨེ་སིམ་ཊོ་མེ་ཊིག་དང་སིམ་ཊོམ་ཡོད་མ་ཡོད་ལྟ་ཡ་བྱོས་ར། བྱས་ཙང་ད་ང་ཚོ་སི་ཝར་ལབ་ན་དེ་ཛ་དྲག་ར། ཛ་དྲག་གི་ནད་རྟགས་སྟོན་ནི་ར། པ་ལེ་སི་པོ་ལབ་ན་རྫུན་མ་རྒྱག་ནི་རྫུན་མ་རྒྱག་སྐྱོར་ནས་མི་185་ར། དེ་ནས་ཕྱེད་ཀ་ཏག་ཏག་པ་ལེ་སི་པོ་དང་ཕྱེད་ཀ་ཝེག་སིན་རྒྱག་ར། ད་དངོས་གནས་རྒྱག་ར། དེ་ནས་པ་ལེ་སི་པོ་རྫུན་མ་རྒྱག་སྐྱོར་ཆུ་རྒྱག་སྐྱོར་དེ་ནས་མི་185་པོ་སི་ཊིབ་ཐོན་རེད། དེ་ནས་མི་ཛ་དྲག་30། མི་30། མི་གྲངས་30་དེ་མི་དེ་ཛ་དྲག་ཐོན་ཡོད་རེད། དེ་ནས་ཝེག་སིན་དངོས་གནས་རྒྱབ་སྐྱོར་ནས་ནི་མི་11་མ་གཏོགས་པོ་སི་ཊིབ་ཐོན་ཡོད་མ་རེད། 11་ནས་ཛ་དྲག་ཅན་ཐོན་ཡོད་མ་རེད། དངོས་གནས་ཛ་དྲག་པའི་ཉེན་ཁ་ཡོད་སྐྱོ་ཅེས་ནད་རྟགས་སྟོན་སྐྱོ་ཅེས་བྱུང་ཡོད་མ་རེད། འདི་དགེ་མཚན་གཅིག་རེད་དོ་ཝེག་སིན་འདི། དེ་ནས་ཁོ་ཚོས་ཀྱི་ཨེ་ཕི་ཁེ་སི་ག་འདྲ། ཨེ་ཕི་ཁེ་སི་ག་འདྲ་བེད་སྤྱོད་བཏང་ཤག་ར། ཨེ་ཕི་ཁེ་སི་ཁོ་ཚོས་ག་འདྲ་རྩིས་རྒྱག་ཤག་ལབ་ན། Against the disease, against the severe disease. ན་ཚ་དང་ན་ཚ་ཤུགས་ཆེ་ཛ་དྲག་ན་ཚ་ཡོང་རྒྱུ། ད་ཁོ་ཚོས་པ་ལེ་སི་པོ་ནས་ག་ཚོད་ཐོན་སོང་ལབ་ན་མི་ཕྱེད་ཀ་ཕྱེད་ཀ་རྒྱག་རྒྱུ་ཙམ་པ་སོང་བ་མི་30000་ནས་ཕྱེད་ཀ་ཕྱེད་ཀ་རྒྱག་དུས་ཙམ་པ་པ་ལེ་སི་པོ་ནས་85་ཐོན་སོང་། ཝེག་སིན་དངོས་གནས་རྒྱབ་སྐྱོར་ནས་མི་ན་ཚ་ཡོང་རྒྱུ་11་མ་གཏོགས་ཐོན་ཡོད་མ་རེད། བྱས་ཙང་185་ནས་11་མར་ཐོན་དུས་ཙམ་པ་174་བྱས། དེའི་འོག་ལ་ད་པ་ལེ་སི་པོ་དང་ན་ཚ་སྤྱིར་བཏང་གི་ན་ཚ་ཡོད་རྒྱུར། 184་ག་ལ་ད་པར་སེན་ཊེཇ་ག་བརྩི་དགོས་རེད། ད་པར་སེན་ཊེཇ་ག་བརྩི་དུས་ཙམ་པ། 174་ནས་184་སྒང་ལ་74་བྱས། དེ་ནས་ཨིན་ཊུ་100། 100་ལ་བསྒྱུར་ན། ཁོ་ཚོ་ལ་པར་སེན་ཊེཇ་ཡོད་ཨ། བརྒྱ་ཆ་བརྩི་སྟངས་ཡིན་ན་94.5་ར། ད་འདི་ག་རེད། འདི་སྤྱིར་བཏང་གི་འདིར་ད་ན་ཚ་ནད་རྟགས་སྟོན་མ་སྟོན། བྱས་ཙང་ཨེ་ཕི་ཁེ་སི་ལ་ནི་ད་ཁོ་ཚོ་གི་ཚད་འཛིན་ས་འདི་ལ་བརྩི། 94.5་མ་གཏོགས་ཚེག་ལྔ་ཁོ་ཚོ་ག་ཅིག་སྨན་གྱི་ཕན་ནུས་འདི་ག་ཡོད་ལབ་ཡ་ཅོ་ར། འདི་ནས་ད་ཁོ་ཚོའི་ནང་ལ་དམིགས་བསལ་ག་ལ་ན་སྨན་འདི་ད་སུ་པར་ཝའི་ཨེ་བལ་ཤིན་ཏུ་ཅིག་ཕན་ནུས་ཤུགས་ཆེན་པོ་ག་ལ་བསྡད་དགོས་ན་ག་ཚད་ན་ཉར་དགོས་རེད་ལབ་ཡ་ཅོ་ར། འདི་-4་degree Celsius མ་རེད། -4་degree Fahrenheit རེད། ད་ང་ཚོ་ཚ་གྲང་ལྟ་དུས་ཧྥ་རེན་ཧའིཊ་དང་ཌིག་རི་སེལ་ཤི་ཡས་ག་ལྟ་ཡོད་ཨ། ད་མང་ཆེ་ང་ཚོ་དུ་བ་ཡིན་ན་མང་ཆེ་ཌིག་རི་སེལ་ཤི་ཡས་ག་ལྟ་དུས་ད་འདི་-20་ག་ལ་ཉར་དགོས་རེད་བ། ད་ཁོ་རང་ཚོ་གི་མོ་ཌར་ན་གི་བཟོ་སྐྲུན་ཁང་གི་རེད་བ་ཚད་འཛིན་ཡ་རེད། ད་མ་འོངས་པ་ག་ཚད་སྟོན་ཐུབ་རེད་ལབ་ཆོག་ར། Number of vaccine ག་ཚད་སྟོན་དགོས་ལབ་ན་2020་ནང་ལ་ཁོ་ཚོས་མི་ལིན་20་སྟོན་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། དེ་ནས་2021་ལ་ཁོ་ཚོས་བི་ལིན་1་ར། ལྡབ་ལྷག་གི་ལྡབ་མར་སྟོན་གྱི་ལ། ད་ག་ལེན་དེའི་བར་དུ་དེའི་གི་ཕི་གར་ཞུ་ར། འགྱུར་བ་འགྲོ་སྲིད་རེད། ག་ལ་ན་འདི་ནང་ལ་ཝེག་སིན་བཟོ་མཁན་མང་པོ་ཅིག་གསར་པ་སླེབས་ཀྱི་རེད། འདིའི་ཚོང་འདྲ་བོ་ཆགས་ཡོང་དུས་ཙམ་པ་མང་པོ་ཅིག་གིས་འདི་སྒང་འགྲན་བསྡུར་འདྲ་བོ་ཅིག་ཁོ་ཚོའི་ཁ་གྲངས་སྟོན་རྒྱུ་ཡར་མར་ཡར་མར་འགྲོ་སྲིད་རེད། ཡིན་ནའི་ད་ལྟ་བར་དུ་ཁོ་ཚོ་གི་རི་པོར་ནང་སྟོན་རྒྱུ་ན་འདི་འདྲ་ཞིག་སྟོན་ཡ་འཆར་གཞི་ཡོད་རེད། ད་2020ནང་ཁོ་ཚོ་མི་ལི་ཡོན་20སྟོན་གྱི་འདུག་དེ་ནས་2021ལ་ཁོ་ཚོས་བི་ལི་ཡོན་1སྟོན་གྱི་ཡིན་ལབ་ནས་ཚད་འཛིན་ཡོད་རེད། ད་དེ་ནས་འདི་ཚར་བ་བྱས། བྱས་ཙང་ཨེ་ཕི་ཁེ་སི་ལ་ནི་སྨན་འདི་ཕན་ནུས་ག་ཚད་ལྟ་ཡོད་མེད་ལ་དེ་ང་ཚོ་ལྟ་སྟངས་ཨེ་འདྲ་རེད་ར། ཁོ་ཚོ་མི་3000ག་ལ་འགྲོ་འདུག་ཕྱེད་ཀ་ཕྱེད་ཀ་བྱས་ནས་མི་སྨན་རྫུན་མ་རྒྱག་རྒྱུ་185པོ་སི་ཊིབ་ཐོན་འདུག་ཨ་ནི་དེ་ནས་སྨན་ཝེག་སིན་དངོས་གནས་རྒྱབ་རྒྱུ་མི་11གཅིག་པོ་ན་འདུག་བྱས་ཙང་འདི་ནས་ཁོ་ཚོས་185ནས་ཁོ་ཚོའི་ཨང་རྩིས་རྩིས་འགྲོ་སྟངས་བྱས་ནས་པར་སེན་ཊེཇ་བརྩིས་ནས་94.5ཁོ་ཚོས་ཨེ་འདྲ་ཚད་སྟོན་གྱི་ཡོད་རེད། ད་ཕའི་ཛར་བྷ་ཡོན་ཊེག་ར། ཕའི་ཛར་བྷ་ཡོན་ཊེག་དེ་མོ་ཌར་ན་གི་སྔོན་ལ་ཐོན་རེད། སྔོན་ལ་ཁོ་ཚོས་ཨ་རི་གི་ངོས་འཛིན་ཐོབ་རེད། སྔོན་ལ་ཁོ་ཚོས་ཀྱི་ཞིབ་འཇུག་ཚང་མ་སྔོན་ལ་ཚར་རེད། ད་ཁོ་ཚོས་ག་འདྲ་བྱས་འདུག་ཟེར་བ། ཁོ་ཚོས་ཉི་མ་དང་0ཌེ་ལ་སྤྲད་འདུག་དེ་ནས་ཉི་མ་21ལ་ཐེངས་གཉིས་པ་དེ་སྤྲད་རེད་ཝེག་སིན། ཐེངས་གཉིས་པ་དེ་རྒྱག་ནས་ཉི་མ་ཁོ་ཚོས་ཉི་མ་14རྗེས་ལ་རེད་འདུག་ཁོ་ཚོས་ཉི་མ་7རྗེས་ལ། ཉི་མ་7རྗེས་ད་སོ་སོ་བཟོ་མཁན་སོ་སོ་སོ་གི་ཁོ་ཐབས་ཇུས་དང་བྱེད་སྟངས་ལོགས་ཀ་ལོགས་ཀ་ར། ཁོ་ཉི་མ་7རྗེས་ལ་ན་ཚ་དེ་སིམ་ཊམ་དང་དེ་ཟུར་ཕོག་འདུག་མི་འདུག་ལྟ་དགོས་རེད། གལ་སྲིད་མེད་པ་ཡིན་ན་ར། མེད་པ་ཡིན་ན་ཁོ་ཚོ་མུ་མཐུད་འགྲོ་གི་ར། བྱས་ཙང་ཁོ་ཚོ་གི་ཐབས་ལམ་ག་འདྲས་བེད་སྤྱོད་བཏང་སོང་། ད་གིན་དེ་ལ་མོ་ཌར་ན་གི་30000བེད་སྤྱོད་བཏང་འདུག་མི། ཁོ་ཚོ་གི་443བེད་སྤྱོད་བཏང་རེད། 14000མི། དེ་ནས་ཕྱེད་ཀ་ཕྱེད་ཀ་དེ་ཕྱེད་ཀ་ལ་པི་ལེ་སི་པོ་རྒྱག་རེད། རྫུན་མ་དེ་རྒྱག་རེད། ཕྱེད་ཀ་ལ་དངོས་གནས་རྒྱག་རེད། ཝེག་སིན་དངོས་གནས། ཕྱེད་ཀ་རྫུན་མ་རྒྱག་རྒྱུ་ན་ནི། མི་162ལ་ན་ཚ་པོ་སི་ཊིབ་ནད་རྟགས་ཐོན་རེད། དེ་ནས་རྫུན་མ་རྒྱག་རྒྱུ་ན་ནི་དངོས་གནས་རྒྱག་རྒྱུ་ནི་ཝེག་སིན་དངོས་གནས་རྒྱག་རྒྱུ་ན་ནི་མི་བརྒྱད་མ་གཏོགས་པོ་སི་ཊིབ་ཐོན་ཡོད་མ་རེད། དེ་ནས་ཡང་ན་ཚ་ཛ་དྲག་ཆེ་སིམ་ཊམ་སྟོན་ཡ་ཅིག་ར། དེ་རྫུན་མ་རྒྱག་རྒྱུ་ནི་མི་དགུ་གིས་དཔེ་ཛ་དྲག་ཡོང་རྒྱུ་སྟོན་རེད། སིམ་ཊམ་ནད་རྟགས། མི་ཝེག་སིན་དངོས་གནས་རྒྱག་རྒྱུ་དེ་ནི་མི་གཅིག་མ་གཏོགས་ཐོན་ཡོད་མ་རེད། དེ་ཡིན་ནའི་ཁྱད་པར་ད་འདུག་ང་ཚོ་ཝེག་སིན་དངོས་གནས་རྒྱག་རྒྱུ་དང་ཝེག་སིན་དངོས་གནས་རྒྱག་རྒྱུ་དེ། ག་ཚད་ཁྱད་པར་འདུག་ཁོ་ཚོ་དེ་ཡིན་ན་མི་གཅིག་མི་འདུག་སིམ་ཊམ། མི་11པོ་སི་ཊིབ་ཐོན་པ་ཡིན་ན་ཛ་དྲག་ཞེ་པོ་ཡོང་རྒྱུ་སྟོན་མི་འདུག་དེ་ནས་རྐང་གཅིག་མ་གཏོགས་སྟོན་མ། བྱས་ཙང་ཝེག་སིན་དངོས་གནས་རྒྱག་རྒྱུ་ཁྱད་པར་དེ་ཡོད་ར། ད་ཡིན་ནའི་ཁོ་ཚོ་གི་རི་ཛལ་འདི། ཁོ་ཚོ་གི་མཐའ་མའི་གྲུབ་འབྲས་དེ་ཨེ་ཕི་ཁེ་སི་ག་ཚད་ཡོད་མེད་ཚད་འཛིན་དགོས། ཨེ་ཕི་ཁེ་སི་དེ་ད་གིན་འདིའི་ནང་གི་རྩིས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁོ་ཚོ་གི་མི་དེ་པི་ལེ་སི་པོ་རྫུན་མ་རྒྱབ་རྒྱུ་ནི་མི་443ནས་པི་ལེ་སི་པོ་ལ་ཕྱེད་ཀ་ཕྱེད་ཀ་རྒྱག་ར། ཕྱེད་ཀ་པི་ལེ་སི་པོ་རྒྱག་ར། ཕྱེད་ལ་ཝེག་སིན་རྒྱག་ར། པི་ལེ་སི་པོ་རྒྱབ་རྒྱུ་ནི་མི་པོ་སི་ཊིབ་ཐོན་རྒྱུ་162ཐོན་འདུག་ཝེག་སིན་དངོས་གནས་རྒྱབ་ནི་པོ་སི་ཊིབ་ན་ཚ་ནད་རྟགས་སྟོན་རྒྱུ་ན་ཚ་ཐོན་རྒྱུ་བརྒྱད་ཐོན་འདུག 162ནས་བརྒྱད་མར་འཐེན་154བྱས། འདི་162ཀྱི་ཚད་འཛིན་ཙང་ཁོའི་བརྒྱ་ལ་ཕར་བསྒྱུར་ནི་བརྒྱ་ཆ་མར་ཕབ་པ་ཡིན་ན་95ར། ཕའི་ཛར་གྱི་སྨན་གྱི་ཨེ་ཕི་ཁེ་སི་ལ་དེ་ཕན་ནུས་དེ་བརྒྱ་ཆ་95དེ་ལ་དེ་འདི་དེ་ལ་གཞི་བཟུང་དགོས། ག་རེ་ན་ཁོ་ཚོས་མི་དང་པོ་མི་443ག་ལ་ཚད་འཛིན་འདུག་ད་ཧིའུ་མན་ཊ་རའི་ཡལ་གསུམ་པ་མཐའ་མ་ག་ལ་མཐའ་མ་དེ་བ་འགྲོ་དུས་ད་མི་འབོར་མང་པོ་བྱས། འདི་ག་ལ་ཚད་ཟིན་དང་འོ་ནས་འདིར། ད་ཁོ་ཚོས་ཨེ་ཕི་ཤན་སི་95བྱས་ར། སི་ཝིར་དེ་ད་མི་གཅིག་མ་གཏོགས་བྱུང་མི་འདུག་སི་ཝིར་ཡོད་བྱུང་གི་ཝེག་སིན་ནས་སི་ཝིར་ཤུགས་ཆེན་པོ་བྱུང་དུས་ད་གིན་དེ་ལ་སི་ཝིར་མེད་ཙང་ཁོ་བརྒྱ་ཆ་100ནས་100རེད། དེ་ལ་སི་ཝིར་མི་གཅིག་བྱུང་ཙང་གཅིག་དེ་ཁོ་ཚོས་ཡང་མ་བརྒྱ་ཆ་ཕབ་ནས་དེའི་ཨེ་ཕི་ཁེ་སི་དེ་ག་འདྲ་གོ་རོ་ཡར་སླེབས་འདུག 87.5། ད་ཡིན་ནའི་ཁོ་ཚོ་གལ་ཆེ་ཤོས་དེ་ཁོ་ཚོའི་ག་ཅིག་ཕྱི་རྒྱལ་ཁག་ལ་དཀའ་ངལ་ཡོད་མ་རེད། ད་ང་ཚོ་ཨེ་ཤ་ཡ་དང་རྒྱལ་ཁབ་ཏིས་སྐྱོ་བ་ནང་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་དཀའ་ངལ་ག་རེ་ཅིག་འདི་རྒྱབ་མ་ཐུབ་པའི་དཀའ་ངལ་ག་རེ་ལ་གཅིག་ནས་གོང་བྱས་གཅིག་ནས་ཁོ་ཉར་ཡ་དང་དེ་འདྲ་དཔེ་དཀའ་ངལ་ཡོད་རེད། སི་ཊོ་རེཇ་ཊའིམ་དེ་ག་རེ་ན་ཞུ་མོ་སི་ཊི་ཝ་ཡ་བལ་དགོས་པ་ཡིན་ན་-70སྐོར། 70 degree Celsius། ད་ག་ཚད་གྲང་མོ་ཉར་དགོས་རེད། དེ་འདྲ་ཉར་ཡ་ལ་རྒྱ་གར་ད་རྒྱ་གར་གཅིག་པོ་མ་རེད། ཨེ་ཤ་ཡ་ནང་ད་ཨ་ཧྥི་རི་ཀ་ནང་སྐྱོ་བོ་དེ་འདྲ་ཉར་ཡ་གི་འཁྱག་སྒམ་གྲང་མོ་ཤུགས་ཆེན་པོ་མཐུན་རྐྱེན་ཡོད་རེད་ཡོད་མ་རེད་ར། ཨ་ནི་ཕྱི་རྒྱལ་ནས་ཚུར་དབོར་དགོས་ར། དབོར་ཡ་ད་དེ་འདྲ་ད་གང་ཅིའི་ཐོག་ནས་ད་རྒྱལ་ཁབ་ཀྱི་དཀའ་ལས་རྒྱལ་ཁབ་ཀྱི་ཡ་མ་དེ་སྟངས་འཛིན་བྱེད་ཐུབ་ཀྱི་འདུག་མ་རེད་ར། ད་དེ་སྐད་ཆ་མང་པོ་ཞིག་སླེབས་ཀྱི་རེད། དེ་བྱས་ད་ཁོང་ཚོ་གི་ཕའི་ཛར་གྱི་2020ནང་ལ་ཁོང་ཚོ་མི་ལི་ཡོན་50བཏོན་ཡས་ཀྱི་ཚད་གཞི་འདུག་བ། དེ་ནས་2021ལ་ད་ལོ་གསར་པའི་ནང་ལ་ཁོང་ཚོ་ད་ལོའི་ལོ་ནང་ལ་ཁོང་ཚོ་བི་ལི་ཡོན་1དང་ཚེག་3། ད་ཡིན་ནའི་འདིའི་གི་ཁ་གྲངས་དེ་ཡར་མར་འགྲོ་སྲིད་རེད། ག་རེ་ན་ད་ཁོང་ཚོ་འདིའི་བར་ཡང་འགྱུར་བ་ཏིས་ཏིས་ཐེབས་སྲིད་རེད་བ། འོ་དེ་འདྲ་བྱས་ད་ང་ཚོ་རྒྱ་གར་ནང་ཡོད་རྒྱུ་གི་ད་ལྟ་ཀོ་བི་ཤིལ་ལབ་ཤོག་ར། ཨོག་སི་ཕོར་ཌི་གི་ཨེ་སི་ཊྲ་ཛེ་ནེ་ཀ་གི་ཡོད་སི་རམ་ཨིན་སི་ཊི་ཊུ་ཤན་བཟོས་རྒྱུ་འདིར་ད་ཁོང་ཚོས་གི་སི་ཊ་ཌི་ག་བ་བྱས་ལ་ད་འདི། ཁོ་གཉིས་ད་ཏིས་འདྲ་མ་རེད། ཁོ་ག་ཏིས་ཡ་མཚན་བྱུང་། ག་འདྲ་རེད་ལབ་ན། ཨེ་སི་ཊྲ་ཛེ་ནེ་ཀ་ཡི་དང་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་མཉམ་དུ་གི་བྱས་ནས་ཁོ་ཚོས་ཀྱི་ཝེག་སིན་དེ་སི་ཊ་ཌི་བྱས་དེ་ཁོ་ཚོས་བྱས་རེད། བཟོས་ཚར་ནས་ཁོ་ཚོས་བཟོས་སྐྱོ་དེ་མང་པོ་བཟོ་སྐྲུན་བྱས་ཏེ་པུ་ནེ་སི་རམ་ཨིན་སི་ཊི་ཊུ་ཤན་ནང་བཟོས་རོ། ད་ཁོ་ཚོས་ག་འདྲ་བྱས་ལབ་ན་སི་ཊ་ཌི་དེ་བྷ་ར་ཛལ་དང་ཡུ་ཀེ་བྷ་ར་ཛལ་དང་ཡུ་ཀེ་ནང་བྱས་འདུག་བ། བྷ་ར་ཛལ་ནང་ཡུ་ཀེ་ནང་བྱས། བྷ་ར་ཛལ་ནང་ཁོ་ཚོས་ཀྱི་མི་པར་ཊི་སི་པེན་ཊི་ར་མཉམ་ཞུགས་བྱས་ནས་སྨན་བཟོས་དུས་མི་མཉམ་ཞུགས་བྱས་ནས་མི་9000བྱུང་འདུག་བ། ཡུ་ཀེ་ནས་མི་3000བྱུང་། 3000། ད་ གནད་འགག་ཅིག་ག་རེ་ལབ་ན། མི་9000ནས་ཁོ་ཚོས་པ་ལ་སི་པོ་དང་ད་གིན་སྨན་རྫུན་མ་དང་སྨན་དངོས་གནས་རྒྱག་དགོས་རེད་བ། སྨན་རྫུན་མ་དང་མི་དངོས་གནས་གཉིས་ཆ་ལ་ང་ཚོ་ཌོ་སི་གཉིས་རྒྱག་དགོས་འདུག་དང་པོ་གཉིས་པ། ཌོ་སི་དང་པོ་གཉིས་པ་གཅིག་གཅིག་རྒྱག་ནམ་རྒྱུན་ནང་བཞིན། ད་ཡིན་ན། དེ་ལ་ཁྱད་མཚར་པོ་བྱུང་རེད། ད་རྐང་བཙུགས་བྱས་ཡིན་མེད་ད་སྐབས་ཁྱད་སྐྱོ་ཡིན་ན་ག་དེ་ཡིན་ན་ཁྱད་མཚར་ག་རེ་བྱུང་ལབ་ན། སྨན་དང་པོ་དེ་0 ཌེ་རྒྱག་དགོས་འདུག་གཉིས་པ་དེ། ཁོ་ཚོས་སྨན་དང་པོ་དེ་0 ཌེ་གཉིས་པ་ཉི་མ་28རྗེས་ནས་རྒྱག་དགོས་འདུག་སྨན་གཉིས་པ་དང་པོ་དེ་ཁོ་ཚོས་སྨན་ཌོ་སེ་ཇི་གང་ཚ་རྒྱག་ཡ་མ་རེད། ཌོ་སེ་ཇི་ཕྱེད་ཀ་མ་གཏོགས་སྤྲད་ཡ་མ་རེད། ར་ཨིང་ལན་ལ་ཡོད་རྒྱུ་པར་ཊི་སི་པེན་ཊི་3000ནས་ཌོ་སེ་ཇི་ཕྱེད་ཀ་སྤྲད། གཉིས་པ་དེ་ལ་ཌོ་སེ་ཇི་གཅིག་སྤྲད། ད་དེ་ཁྱད་མཚར་བྱུང་རེད་ཁོ་ཚོ། དེ་བར་འགྲོ་དུས་སུ་ཁོ་ཚོ་གི་ཨེ་ཕི་ཁེ་སི་སྟོན་རེད། ད་དེ་འདྲའི་ཨེ་ཕི་ཁེ་སི་རྩིས་འགྲོ་ནས་ཨེ་ཕི་ཁེ་སི་སྟོན་དུས་བྷ་ར་ཛིལ་ནང་ཡོད་རྒྱུ་ཨེ་ཕི་ཁེ་སི་དེ་ཉུང་བ་རེད། 62བརྒྱ་ཆ། ཨིང་ལན་ནང་ལ་ཁོ་ཚོས་དང་པོ་སྔོན་ལ་ཌོ་སི་དང་པོ་དེ་ཕྱེད་ཀ་མ་གཏོགས་སྤྲད་མ། ཌོ་སི་གཉིས་པ་དེ་ལ་གཅིག་སྤྲད་རེད། བྱས་ཙང་དེ་ལ་ཨེ་ཕི་ཁེ་སི་90%སྟོན་རེད། ཕན་ནུས་ཤུགས་ཆེན་པོ་སྟོན་རེད། ད་དེ་འདྲའི་རྙོག་དྲ་བྱུང་དུས་ཙམ་པ་ཁོ་ཚོའི་བར་དུ་དེའི་བར་དུ་ཁྱད་མཚར་པོ་བྱུང་དུས་ཙམ་པ་ཁོ་ཚོས་ཀྱི་སྤྱི་སྡོམ་སྤྱི་ཡོངས་ཀྱི་སྡོམ་ཞིག་བརྒྱབ་དུས་ཙམ་པ་བྷ་ར་ཛིལ་དང་ཡུ་ཀེ་གཉིས་ཆ་ག་རེ་མི་སྡོམ་ནི་12000འདུག་ཨ། 12000ནས། ན་ཚ་པ་ལེ་སི་པོ། ད་ན་ཚ་པོ་སི་ཊིབ་སྟོན་རྒྱུ་130ཁྱོན་བསྡོམས་ར། ཝེག་སིན་དང་གཉིས་ཆ་བསྡོམས་ནས་ར་འོར་ད་131སྟོན་རེད། པོ་སི་ཊིབ་31སྟོན་རྒྱུ། ད་དེ་ཁོ་ཚོས་མར་ཞིབ་ཕྲ་ཡར་མར་ད་གིན་འདི་ནང་བཞིན་ཁོ་ཚོས་མི་ལ་དཔག་པའི་ཡར་མར་བརྒྱ་ཆ་རྩིས་ཡིན་དུས་ཙམ་པ་མཐའ་མའི་མཐའ་མཇུག་དེ་ཁོ་ཚོས་70%ག་ལ་དཔག་རེད། 70%ཨེ་ཕི་ཁེ་སི་འདུག་ད་བྷ་ར་ཛིལ་དང་ཨིང་ལན་གཉིས་ཆ་གི་མི་ཡིས་ད་ལྟ་ཚོད་ལྟ་བྱེད་སའི་མི་ལ་གཞི་བཟུང་ནས་ད་མཐའ་མའི་ཚད་གཞི་དེ་ཁོ་ཚོས་70%ཨེ་ཕི་ཁེ་སི་འདུག་ར། ད་ཁ་ཤས་ན་60%ནས་90%བར་རུ་དེ་ལབ་འདུག་ད་འོན་ཏེ་བརྒྱ་ཆ་ད་རོབ་སྡོམ་བརྒྱབ་པ་ཡིན་ན་བརྒྱ་ཆ་ཨེ་ཝ་རེཇ་70%ག་ཞིག་ཨེ་ཕི་ཁེ་སི་ཁོ་ཚོས་ལབ་འདུག་ད་ཡིན་ནའི་ཁོ་ཚོ་ཁེ་ཕན་ག་རེ་ཡོད་རེད། དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ལབ་ན། ཁོ་སི་ཊོ་རེཇ་ཉར་ཡ་དེ་ཤུགས་ཆེན་པོ་གྲང་མོ་ཞེ་པོ་ནས་ཉར་དགོས་ཡོད་མ་རེད། ད་འདི་གས་ཡིན་ས་70%ཌིག་རི་སེལ་སི་ཡས་མ། 70 ཌིག་རི་མའི་ནས་70ཡིན་དེ་གོ་དོ། དེ་མའི་ནས་20ཨོ་སི་ཡིན་དེ་ཞེ་པོ་རེད་བ། 20ལ་ནི། ད་དཔེ་ཁ་རི་ཡོ་ཕི་རི་ཛི་ལབ་དོ། མའི་ནས་70ལ་ནི་ཞེ་པོ་གྲང་མོ་ན་ཉར་དགོས། དེ་འདྲ་ཉར་ཐོན་སྐྱེད་དགོས་མ་རེད། འདི་འདྲ་བས་ན། ད་ཁོ་ཚོས་ཀྱིས་ང་ཚོ་ད་ལྟ་ཀོ་བི་ཤིལ་ཌི་ལ་རྒྱ་གར་ནང་རྒྱག་ཡ་དེ་རེད་ད། དེ་ཡིན་ན་ནམ་རྒྱུན་རུམ་ཊེམ་པ་རེ་ཅར་གྱི་ནམ་རྒྱུན་ནོར་མལ་ཕི་རི་ཇི་ནང་ཉར་ཡ་གི་ཚད་གཞི་ཉར་འགྲོ་གི་རེད། ཌིག་རི་2ནས་ཌིག་རི་8བར་རུ། ར། དེ་འདྲ་ཉར་ཡ། ཁོ་ལ་དམིགས་བསལ་འོང་དེ་ཡོད། ད་དམིགས་བསལ་དེ་བྱས་ཨ་ནི་དེ་གོང་ཆུང་བ། ར། ད་གིན་ངས་གང་ལ་སི་ལའིཌ་སྟོན་སོང་། རིན་གོང་ག་ཚད་ག་ཚད་འགྲོ་གི་ཡོད་མེད། དེ་ནས་ཁོ་རང་ཚོ་ཚད་འཛིན་ས་ག་རེ་ལབ་ན། 2021གི་ཨེན་ཌི་མ་བཙོང་སྔོན་ལ་ཁོ་ཚོ་གིས་བི་ལི་ཡན་3ལྷག་སྟོན་ཐུབ་པའི་ཐབས་ཤེས་བྱེད་དགོས། ཨ་ནི་དེ་ནས་གལ་སྲིད་ཨེ་ཕི་ཁེ་སི་ད་གིན་འདིའི་བར་དུ་རྙོག་དྲ་དེ་བྱུང་སོང་བ། དེ་གསལ་པོ་རུ་ཆགས། ཁོ་ཚོ་མུ་མཐུད་ད་ལྟ་འགྲོ་གོ་ར། མུ་མཐུད་ད་ལྟ་ཊ་ར་ཡལ་འགྲོ་དུས་དེ་གསལ་པོ་ཆགས་པ་ཡིན་ན་ག་རེ་བྱེད་ལབ་ན། བི་ལི་ཡན་4.5སྟོན་ཐུབ་ཡས་ཀྱི་དེ་གཅིག་གོ་ར། ནུས་པ་འདི་ག་ནུས་པ་ཡོད་རེད་ལབ་གོ་ར། བྱས་ཙང་ད་མོ་ཌར་ན་བྱས། ཕའི་ཛར་བྷ་ཡོན་ཊེག་བྱས། དེ་ནས་ཨེ་སི་ཊ་ཛེ་ནི་ཀ། ང་རང་ཚོ་ད་ལྟ་རྒྱ་གར་ནང་ལ་ཀོ་བི་ཤིལ་ཌི་རེད་ཤག་ཀོ་བི་ཤིལ་ཌི་གི་བྱས་ཤག་དེ་གས་ཀྱི་ཞིབ་འཇུག་འགྲོ་སྟངས་དང་ཝེག་སིན་བཟོ་དུས་ཙམ་པ་བརྒྱུད་རིམ་འགྲོ་སྟངས། ཁོ་ཚོ་ཨེ་ཕི་ཁེ་སི་ག་ཚོད་ཡོད་མེད། མི་ག་ཚོད་བེད་སྤྱོད་བཏང་ཡོད་མེད། དེ་གས་ནང་ལ་ཝེག་སིན་དངོས་གནས་རྒྱབ་སྐྱོར་དང་རྫུན་མ་རྒྱབ་སྐྱོར། དེ་ནས་ནད་རྟགས་ཐོན་སྐྱོར། ནད་རྟགས་ཐོན་ནས་རྩིས་རེ་ཞུ་སོང་བརྒྱ་ཆ་མར་ཕབ་ནས་ཁོ་ཚོ་ཨེ་ཕི་ཁེ་སི་ག་ཚོད་ཡོད་མེད། ཨ་ནི་ག་ཚོད་ནང་ཉར་དགོས་ཡོད་མེད། ད་དེ་གས་ཚང་མ་ཞིབ་ཕྲ་མར་འགྲོ་སོང་བ། བྱས་ཙང་འོ་འདི་འདྲ་བྱས་ནས་ད་ང་ཚོ་ཕའི་ཛར་ཨ་རི་ག་ཅིག་ཕའི་ཛར་བྷ་ཡོན་ཊེག་དེ་གས་ཚང་མ་ཨེ་ཕི་ཁེ་སི་95འདུག་ལབ་ག་ཅི་ལབ་ན། དེ་འདྲ་ལ་རྩིས་རྒྱག་ནས་ཁོ་ཚོ་95སྟོན་རེད་ར། འོ་འདི་གལ་ཆེན་པོ་མཐོང་བ་སོང་ར། འོ་འདི་གཅིག་བྱས། ཨ་ནི་དེ་ནས་འདིར་བཞག་ད་ང་ཚོ་ཝེག་སིན་གྱི་ར། ད་ལྟ་ཕའི་ཛར་བྷ་ཡོན་ཊེག་ང་ཚོ་འདིར་ད་གལ་ཆེ་ཤོས་གཅིག་ང་ཚོ་ཨི་མུན་འགོག་སྲུང་མ་ལག་ནང་འགྲོ་ཡ་རེད། ད་འགོག་སྲུང་མ་ལག་ནང་འགྲོ་དུས་ཙམ་པ་ཟེར་བ། ང་ཚོ་ཕའི་ཛར་བྷ་ཡོན་ཊེག་གི་ག་ཅི་ལབ་ན། མོ་ཌར་ན་དང་དེ་མོ་ཌར་ན། མོ་ཌར་ན་བྱས་ར། དེ་ནས་འདིར་ད། ཕའི་ཛར་བྷ་ཡོན་ཊེག་ར། ཁོ་ཚོས་ཀྱི་ག་རེ་བེད་སྤྱོད་བཏང་ཡོད་ལབ་ན་mRNAབེད་སྤྱོད་བཏང་ཡོད་རེད་ཟེར་ར། ར། mRNA་ཊེག་ནོ་ལོ་ཇི་བེད་སྤྱོད་བཏང་ཡོད་རེད། ད་ག་འདྲས་བཏང་ཡོད་ལབ་ན་ཟེར་ར། ཁོ་ཚོས་mRNA་ཊེག་ནོ་ལོ་ཇི་ག་འདྲས་བཏང་ཡོད་ལབ་ན། ང་ཚོ་འདི་ཧོ་སི་སེལ་རེད་ད། འདི་ཧོ་སི་སེལ། ད་ཁོ་ཚོས་ཀྱི་ག་ལབ་ན་mRNAད་གིན་ངས་ལབ་སོང་། mRNAལབ་ན་DNAནས་ཊ་རན་སི་ཀི་རིབ་ཤན་བྱས་ནས་RNAཆགས། RNAནས་ཊ་རན་སི་ཀི་རིབ་ཤན་ཊ་རན་སི་ལེ་ཤན་མ་ཊ་རན་སི་ལེ་ཤན་བྱས་ནས་འདི་ཆགས་ད་ཕབ་བཤུ་དང་ཕབ་སྒྱུར་འགྲོ་ནས་ད་ཨ་ནི་mRNAཐོན་གྱི་འདུག་ད་mRNAའདི་ནང་ལ་ཁོ་རང་ཚོ་མེ་སེན་ཇར་བང་ཆེན་RNAལབ་ར། འདི་ནང་ལ་ཁོས་གང་ལྟར་འདི་ག་ཅིག་གནས་ཚུལ་ཚང་མ་ཁོས་འདི་ནང་འཁྱེར་བསྡད་ཡོད་རེད། ད་བྱས་ཙང་ང་ཚོ་འདི་ག་འདྲ་འདྲ་ཅིག་བེད་སྤྱོད་བཏང་ཡོད་ལབ་ན་ཟེར་བ། ལི་པོ་པྲོ་ཊིན་ལབ་ནས་གཅིག་ཡོད་རེད་ང་ཚོ། ར། འདི་ལི་པོ་པྲོ་ཊིན་དང་། ལི་པོ་པྲོ་ཊིན། ལི་པོ་པྲོ་ཊིན་གྱི་འདི་ག་རེ་ལབ་ན། ཤེལ་འདྲ་བོ་ཅིག་ལི་པོ་པྲོ་ཊིན་ར། འདི་ནང་ལོགས་ལ་ད་ཁོས་འདི་འཁྱེར་ཡོད་རེད་ད། mRNAའདི། འདི་ནང་འཁྱེར་ཡོད་རེད། འདི་ག་ལ་འདི་འདི་ནང་བླུག་ཡས་ཆེད་དུ་རེད། ང་ཚོ་ཧོ་སི་སེལ་ནང་འཛུལ་ཡས་རེད་ད། འདི་ཧོ་སི་སེལ་རེད། ད་ང་ཚོ་གཟུགས་པོའི་སེལ་དང་གཅིག་པ་རེད་ད། ཧོ་སི་སེལ། ཧོ་སི་སེལ་ནང་ག་ལ་ན་འདི་ནིའུ་ཀི་ལི་ཡས་ཆགས་སོང་། ནིའུ་ཀི་ལི་ཡས་ནང་ལོགས་ཌི་ཨེན་ཨེ། ཁོའི་ཌི་ཨེན་ཨེ་ཡོད་རེད་བ། ད་ག་རེ་ལབ་ན། འདི་དེ་ལ་ཚུར་སྦྱར་ཡོང་དུས་ཙམ་པ་ཁོ་དེ་རྗེས་ལ་དེ་སྦྱར་དུས་ཙམ་པ་ལི་པོ་པྲོ་ཊིན་འདི་འདི་ན་ཁོས་འདི་འཁྱེར་ཡོད་རེད། ཨེམ་ཨར་ཨེན་ཨེ། གནས་ཚུལ་དེ་འཁྱེར་ཡོད་རེད་ར། ཌི་ཨེན་ཨེ་གནས་ཚུལ། ཁོ་འདི་སེལ་ལ་སྦྱར་དུས་ཙམ་པ། སེལ་སྦྱར་དུས་ཁོ་འདི་ནང་ལོགས་བཏང་གི་རེད་བ། ཨེམ་ཨར་ཨེན་ཨེ་འདི་ན་བཏང་གི་རེད། འདི་ཁོ་མ་རང་བཞིན་གྱིས་བུད་འགྲོ་གི་རེད། འདི་ན་བཏང་ད་ཧོ་སི་སེལ་ད་འདི། ང་ཚོ་ན་ཚ་ལྟ་ས་འདི་ཡོད་ཅིག་ཧོ་སི་སེལ། ཧོ་སི་སེལ་འདི་ན་ཁོའི་ག་ཅིག་ཕྱི་ལོགས་ཀྱི་ད་ལྟ་འདི་ཌི་ཨེན་ཨེ་ཨེམ་ཨར་ཨེན་ཨེ་ག་རེ་ག་ཅིག་རེད། ཝེག་སིན་འདི་བྷའི་རས་འདི་ག་ཅིག་ང་ཚོ་ཏོག་དབྱིབས་ན་ཚ་འདི་ག་ཅིག་བྷའི་རས་ཡོད་ཨ། S། བྷའི་རས་འདི་ག་ཅིག་ཟུར་ལ་སི་པའིག་ཡོད་ཨ། S་པྲོ་ཊིན། སི་པའིག་ལབ་ན་ཚེར་མ་ནང་བཞིན་ཡོད་རེད་དོ། འདིའི་གནས་ཚུལ་ཚང་མ་ཌི་ཨེན་ཨེ། ཌི་ཨེན་ཨེ་འདི་མར་ཨར་ཨེན་ཨེ་མར་བཀོད། ཁྲག་དང་ཨེམ་ཨར་ཨེན་ཨེ། ཨེམ་ཨར་ཨེན་ཨེ་ནང་ལ་འཁྱེར་ཡོང་ར། ད་འདི་ན་ང་ཚོ་ཧོ་སི་སེལ་ནང་བཏང་རེད། ཧོ་སི་སེལ་དེ་དུས་ཧོ་སི་སེལ་གྱི་ཁོའི་གི་ཧོ་སི་སེལ་ནང་ལོགས་ལ་ནིའུ་ཀི་ལི་ཡས་ནང་ཡོད་རྒྱུ་གི་འདི་སེལ་ཁོ་རའི་གི་ཌི་ཨེན་ཨེ་ཅིག་ར། དེ་ལ་འགྱུར་བ་རྒྱག་བཏང་དགོས་མ་རེད། དེ་ལ་ཁོས་གནོད་སྐྱེལ་དགོས་མ་རེད། འདི་འདི་ན་བཏང་དུས་ཙམ་པ་ང་ཚོ་འདི་ན་ལ་ང་ཚོ་ང་རང་ཚོ་སེལ་ནང་ལ་རའི་བོ་ཛོམ་ལབ་ཡ་འདི་ཡོད་ར། ལའི་སོ་ཛོམ། རའི་བོ་ཛོམ། མའི་ཊོ་ཁོན་ཌི་ཡ། ད་ང་ཚོ་འདི་སེལ་ད་འདི་གས་སྦྱང་དུས་ཙམ་པ་ཁྱེད་རང་ཚོ་སྦྱངས་ཚར་ར། ང་ཚོ་རའི་བོ་ཛོམ་ཡོད་ར། འདི་ན་ལ་རའི་བོ་ཛོམ་བེད་སྤྱོད་བཏང་ར་ཁོ་ཡིས། ར། ཁོ་ཨེམ་ཨར་ཨེན་ཨེ་འདི་ན་འཛུལ་སོང་བ། ཨེམ་ཨར་ཨེན་ཨེ་འཛུལ་དུས་རའི་བོ་ཛོམ་བེད་སྤྱོད་བཏང་ནི་ཁོས་ག་རེ་བཟོས་ལབ་ན་པྲོ་ཊིན་བཟོས། རའི་བོ་ཛོམ་བེད་སྤྱོད་བཏང་ནི་འདི་ཨེམ་ཨར་ཨེན་ཨེ་དེ་ཡོད་དོ། རའི་བོ་ཛོམ་བེད་སྤྱོད་བཏང་ནི་རའི་བོ་ཛོམ་བེད་སྤྱོད་བཏང་ནི་མགྱོགས་མགྱོགས་ཨར་ཨེན་ཨེ་ཌི་ཨེན་ཨེ་བཞིན་པྲོ་ཊིན་གློད། པྲོ་ཊིན་བཟོས། པྲོ་ཊིན་བཟོ་རྒྱུ་འདི་སེལ་གྱི་ང་ཚོ་གཟུགས་པོ་ནང་སེལ་རེ་རེ་ཡོད་ར། སེལ་ནང་ལོགས་ལ་ད་ནིའུ་ཀི་ལི་ཡས་ལ་གས་གནོད་སྐྱེལ་མ་སོང་བ། ཡིན་ནའི་ཁོས་རའི་བོ་ཛོམ་བེད་སྤྱོད་བཏང་ནི་ཟེར་བ། འདི་རའི་བོ་ཛོམ་དང་རའི་བོ་ཛོམ་བེད་སྤྱོད་བཏང་ནི། འདི་ཨེམ་ཨར་ཨེན་ཨེ་ར། རའི་བོ་ཛོམ་བེད་སྤྱོད་བཏང་ནི་འདི་པྲོ་ཊིན་བཟོས། པྲོ་ཊིན་ཅིག་བཟོས། པྲོ་ཊིན་འདི་ང་ཚོ་སེལ་ནང་ལ་ཕྱི་ལོགས་ལ་མར་སེལ་གྱི་མེམ་བྷ་རེན་སྒང་ལ་སྟོན་དགོས་ར། སྟོན་དུས་ཙམ་པ་ལོགས་ཀ་གཉིས་ཀ་ལ་སྟོན་རེད། དེ་ལ་པྲོ་ཊིན་གཅིག་སྟོན་རེད། དེ་ལ་པྲོ་ཊིན། ག་ལ་ནི་ཁོས་ཕྱི་ལོགས་འདི་ཕྱི་ལོགས་བྷའི་རས་ཀྱི་ཨེམ་ཨར་ཨེན་ཨེ་འཁྱེར་ཡོང་ནས་ཧོ་སི་སེལ་ནང་འཁྱེར་ཡོང་དུས། ཁོས་ཀྱི་འདི་ཁོ་ཚོས་རའི་བོ་ཛོམ་བེད་སྤྱོད་བཏང་ནི་པྲོ་ཊིན་ཆགས། པྲོ་ཊིན་འདི་ད་ང་ཚོ་གཟུགས་པོ་ནང་སླེབས་དུས་ཙམ་པ་གཞི་ནས་མར་སྟོན་དགོས་ར། ཁོས་པྲོ་ཊིན། པྲོ་ཊིན་འདི་སེལ་གྱི་མེམ་བྷ་རེན་སེལ་གྱི་སྐྱི་པགས་སྒང་ལ་སྟོན་དུས་ཙམ་པ་ཟེར་ར། པྲོ་ཊིན་གཉིས་སྟོན། དེ་ལ་ང་ཚོས་ཚན་རིག་ཐ་སྙད་ཐོག་ནས་ཨེམ་ཨེཆ་སི་1་དང་ཨེམ་ཨེཆ་སི་2་ལབ་རེད། ད་དེ་ལ་རེད་བ། ད་འདི་ཌི་ཊེལ་གོ་མྱོང་པོ་ཡོད་རེད། ཡག་པོ་གཟིགས་དང་ཡང་གོ་ཚོད་ཀྱི་རེད་བ། ད་ཁོ་ཡི་འདིའི་པྲོ་ཊིན་སྤྲི་རྫས་སྦྱོར་འདི་དེའི་པྲོ་ཊིན་རེད། ད་སྤྲི་རྫས་ཁོ་ཡི་ག་རེ་འཐེན་གྱི་ཡོད་ལབ་ཡིན་ན་གཟུགས་པོའི་ནང་ལོགས་ལ། གཟུགས་པོའི་ནང་ལ་ཁོ་ག་རེ་འཐེན་གྱི་ཡོད་ལབ་ན་དེ་འཐེན་གྱི་ཡོད། ཊི་ཧེལ་པར་སེལ་ལབ་སྦྱོར། ར་ང་ཚོ་གཟུགས་པོ་ནང་ལ། ད་འདི་གའི་ཚང་མ་ང་ཚོ་སྔོན་མ་ཨི་མིའུན་སིས་ཊམ་སྦྱངས་པ་ཡིན་ན་འདི་གའི་གོ་ཚོད་ཐུབ་ཀྱི་རེད། ཊི་ཧེལ་པར་སེལ། ཊི་སེལ་པ་ཁོ་གཉིས་གཉིས་བར་དུ་མཐུད་ཡས་སྦྱར་ནས་འདི་ག་རེ་ན་CD4་ལབ་པྲོ་ཊིན་ཡོད། པྲོ་ཊིན་མང་པོ་ཡོད། ཁོ་གཉིས་གཉིས་ཕར་ཚུར་མཐུད་ཡས་ག་ནས་ཁོའི་གི་སེལ་མེམ་བྷ་རེན་ནས་ད་ལྟ་འདི་པྲོ་ཊིན་ཅིག་བཏོན་སོང་། པྲོ་ཊིན། པྲོ་ཊིན་བཏོན་རྒྱུ་འདི་གི་ཊི་ཧེལ་པར་སེལ་ཚུར་འཐེན་གྱི་ཡོད་རེད། ཁོས་ལམ་སང་ཚུར་ཨེ་ཊེག་བྱེད་ཀྱི་ཡོད་རེད། ཨེ་ཊེག་བྱེད་དུས་ཙམ་པ་ཚུར་འཐེན་དུས་ཙམ་པ་ཊི་ཧེལ་པར་སེལ་འཐེན་པ་དང་ཁོས་དེའི་བར་མཐུད་མཁན་ཅིག་ཡོད་ར། མཐུད་མཁན་དེ་CD4་ལབ་པྲོ་ཊིན་ཅིག་དེའི་མཐུད་འགྲོ་གི་ཡོད་རེད། MH2། དམིགས་བསལ་MHC2་མང་ཆེ་ག་ལབ་ན་ང་ཚོ་ཨེན་ཊི་ཇེན་པི་རི་ཛེན་ཊིང་སེལ་ལབ་ཅིག་ཡོད་ར། Antigen presenting cell། ང་ཚོ་གཟུགས་པོ་ནང་སེལ་ག་ཚད་མང་པོ་རེད། ཕྲ་ཕུང་། ཕྲ་ཕུང་ཁ་ཤས་ག་ལབ་ན་ཨེན་ཊི་ཇེན་སྟོན་མཁན་ཡོད་རེད། ཨེན་ཊི་ཇེན་ལབ་ན་ང་ཚོ་ནམ་རྒྱུན་ཨེན་ཊི་བོ་ཌི་ལབ་ན་འདི་ར་འགོག་སྲུང་སྐྱེད་རྫས་ལབ་ཡོད། ཨེན་ཊི་ཇེན་ལབ་ན་འགོག་སྲུང་རྫས་དེ་སྐྱེད་རྫས་དེ་རེད་དོ། འགོག་སྲུང་ཕར་བྱུང་བ་ཨེན་ཊི་བོ་ཌི་བསླང་ཡ་ཆེད་དུ། ཡར་བསླང་ཡ་རྐྱེན་བསླང་ཡ་གི་རྫས་ཅིག་ཡོད་ར། ཨེན་ཊི་ཇེན། འོ་འདི་གཟུགས་པོ་ནང་ཕྲ་ཕུང་མང་པོ་རེད། ཕྲ་ཕུང་ཁ་ཤས་འདི་ཨེན་ཊི་ཇེན་པི་རི་ཛེན་ཊིང་སེལ། སེལ་ཨེན་ཊི་ཇེན་སྟོན་མཁན་འདི་སེལ་ཡོད་རེད། འདི་གའི་སྒང་ལ་MHC་ལབ་འདི་བེད་སྤྱོད་འདི་འདི་སྒང་ཐུག་འགྲོ་གི་རེད། ད་MHC་འདི་མང་ཆེ་ག་བ་ལབ་ན་ང་ཚོ་B སེལ་དང་ཟེར་བ། མེ་ཀྲོ་ཕེ་ཇི་འདི། མེ་ཀྲོ་ཕེ་ཇིས། མེ་ཀྲོ་ཕེ་ཇིས་ལ་མང་ཆེ་ལབ་ན། ད་ལྟ་white blood cell དང་དེ་འདྲས་འདུག་ཨ། མེ་ཀྲོ་ཕེ་ཇི་ཚང་མ་ཡུ་ནི་སེ་ལུ་ལར་རེད་ར། དེ་འདྲས་མེ་ཀྲོ་ཕེ་ཇི་ག་འགྲོ་གི་རེད། དེ་གཅིག་བྱས་ར། དེ་ནས་ཌེན་ཌྲའི་ཊིག་སེལ་ལབ་འདི་ཡོད་རེད། ཌེན་ཌྲའི་ཊིག་སེལ། དེའི་སྒང་ལ་MHC་དེ་ཧ་གོ་རེད། ད་MHC1་ཞུ་ར། 2་དེ་འདི་རེད་བ། ད་དེ་ནས་གལ་ཆེ་ཤོས་ཅིག་ག་རེ་ལབ་ན། ད་ང་ཚོ་ད་ལྟ་འདི་གའི་ཚང་མ་བཟོ་གྲྭའི་ནང་འགྲོ་སྟངས་ར། ད་ཚན་རིག་རྒྱབ་ལྗོངས་འདི་འདི་རེད་ད། དེ་དུས་ཚོད་ལམ་སང་བཞག་དགོས་པ་མེད་ར། དེ་MHC་འདི་ནང་ལ་ཟེར་ར། ཊི་ཧེལ་པར་སེལ་འདུག་དོ། ཊི་ཧེལ་པར་སེལ་འདི་ཁོས་ཁོ་གཉིས་མཐུད་ཙམ་པ་ཊི་ཧེལ་པར་སེལ་གྱིས་ག་རེ་བྱེད་ཀྱི་ལབ་ན། གཟུགས་པོའི་ནང་ལོགས་ལ་ཟེར་ར། སེལ་ནང་ལོགས་ལ་ཨིན་ཊར་ལུ་ཀིན་ལབ་ནི་མང་པོ་ཞིག་བཏང་གི་རེད་ཡ། ཨིན་ཊར་ལུ་ཀིན་ལབ་ཅིག་དེ་ཨིན་ཊར་ལུ་ཀིན་1 2་ལོགས་ཀ་ལོགས་མང་པོ་རེད། ཨིན་ཊར་ལུ་ཀིན་མང་པོ་བཏང་རྒྱུ་ཁོས་ག་རེ་བྱེད་ཀྱི་ལབ་ཡིན་ན་གཟུགས་པོའི་ནང་ལོགས་ལ་ཨི་མིའུན་སིས་ཊེམ་གཟུགས་པོའི་ནང་ལོགས་ལ་བི་སེལ། བི་སེལ་ཡོད་ར། བི་སེལ་མང་པོ་ཅིག་ཁོས་ཀྱི་འཕེལ་བཅུག་འཕེལ་བཅུག་བི་སེལ་ཨིན་ཊར་ལུ་ཀིན་གྱི། ག་ལ་ཨིན་ཊར་ལུ་ཀིན་དེ་ཊི་ཧེལ་པར་སེལ་དེ་ཁོ་གཉིས་སྦྱར་ནས་ད་དེ་ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་། ཨིན་ཊར་ལུ་ཀིན་པྲོ་ཊིན་མོ་ལི་ཀིའུལ་བཏོན་རྒྱུ་དེ་གིས་བི་སེལ་བཏོན་དགོས། བི་སེལ་དེ་མང་པོ་འཕེལ་དུས་ཙམ་པ་པ་ལ་སི་མ། པ་ལ་སི་མ་ལི་རེད། པ་ལ་སི་མ། བི་སེལ་དེ་ཨིན་ཇི་ནང་ཐ་སྙད་ལབ་ཡིན་ན་པྲོ་ལི་ཕེ་རེ་ཤན་དང་ཌི་ཕེ་རེན་ཤི་ཨེ་ཤན་ལབ་ཡ་ཅིག་ར། པྲོ་ལི་ཕེ་རེ་ཤན་དང་ཌི་ཕེ་རེན་ཤི་ཨེ་ཤན། ད་དེ་འཚར་འཕེལ་འཚར་འཕེལ་དང་། ཨ་ནི་ད་ཌི་ཕེ་རེན་ཤི་ཨེ་ཤན་མང་ཆེ་རྒྱས་པ་རེད་རྒྱས་པ་རེད་ར། ག་རེ་བྱེད་ག་བ་བྱེད་དགོས་ལབ་ན་ཁོ་དམིགས་བསལ་སོ་སོ་པའི་ཁྱད་ལས་སོ་སོ་སོ་ལ་བྱེད་འགྲོ་དགོས། ད་ག་ལབ་ན་ད་གིན་དེ་ཨིན་ཊར་ལུ་ཀིན་མང་པོ་ཅིག་དེ་ཊི་ཧེལ་པར་སེལ་གྱིས་བཏོན་སོང་། ཊི་ཧེལ་པར་སེལ་གྱིས་ང་ཚོ་བི་སེལ་མང་པོ་ཅིག་འཚར་འཕེལ་བྱེད་བཅུག་མང་པོ་ཅིག་བཏོན། བི་སེལ་མང་པོ་ཅིག་འཚར་འཕེལ་བྱས་པ་མཉམ་དུ་པ་ལ་སི་མ་ལ་ཌི་ཕེ་རེན་ཤི་ཨེཊ་བྱེད། པ་ལ་སི་མ་ག་ལ་སོ་སོ་སོ་དམིགས་བསལ་ཁ་གསལ་བཏོན། པ་ལ་སི་མ་ཡིས་ག་རེ་བྱེད་དགོས་ལབ་ན་ང་ཚོ་ཨེན་ཊི་བོ་ཌི་བཏོན་དགོས། ད་འདི་གི་ཚང་མ་ཨེན་ཊི་བོ་ཌི་རེད་ད། ཨེན་ཊི་བོ་ཌི་འདི་རྗེས་ལ་ག་བ་བྱེད་དགོས་ལབ་ན། ད་ང་ཚོ་དེ་ན་ཚ་འདི་འབུ་འདི་རེད་བ། གནད་འགག་འབུ་འདི་ཡིན་དུས་ཙམ་པ་འབུ་འདིའི་སྒང་ལ་གཟུགས་པོ་ལ་སི་པའིག་S པྲོ་ཊིན་མང་པོ་འདུག་ཨ། ཨེན་ཊི་བོ་ཌི་གིས་འདི་སྒང་སྦྱར་འགྲོ་གི་རེད་དེ། པ་ལ་སི་མ་གིས་ཨེན་ཊི་བོ་ཌི་མང་པོ་བཏོན་འགྲོ་གི་རེད། ཨེན་ཊི་བོ་ཌི་འདི་བཀག་རེད། འདི་བཀག་དུས་ཙམ་པ་འདི་འབུ་འདི་ནུས་པ་མེད་པ་ཆགས་འགྲོ་གི་རེད། བརྒྱུད་རིམ་འདི་རེད། འབུ་འདི་ནུས་པ་མེད་པ་ཆགས་འགྲོ། ད་འདི་གི་ཚང་མ་ནང་ལ་ཡང་བརྒྱུད་རིམ་ད་ག་རང་རེད་ད། དང་པོ་སྔོན་ལ་mRNA་ཊེག་ནོ་ལོ་ཇི་འདི་འདི་ནང་ལ་འཛུལ་རོ། ལི་པོ་པྲོ་ཊིན་གྱི་ཁྱི་ལས་སོ་ཁོའི་mRNA་འདི། mRNA་འདི་ཝའི་རལ་འདི་འདི་ནང་བླུགས་དུས་ཙམ་པ་ཁོའི་གི་གཟུགས་པོའི་ནང་ལོགས་ལ་DNA་དང་འདི་ག་ལ་གནོད་སྐྱེལ་མ་སོང་། ཡིན་ནའི་ཁོའི་རའི་བོ་སོམ་བེད་སྤྱོད་བཏང་ནས་པྲོ་ཊིན་བཟོས་སོང་། པྲོ་ཊིན་བཟོས་རྒྱུ་འདི་གཟུགས་པོའི་གི་སེལ་གྱི་པགས་པ་ཡིན་ན་ཕྱི་ལོགས་སེལ་མེམ་བྷ་རེན་གྱི་ནང་ལོགས་མར་བཏོན་སོང་། བཏོན་སྟངས་གཉིས་འདུག་MHC1་དང་MHC2། MHC1་གྱི་མར་བཏོན་དུས་ཁོའི་གི་པྲོ་ཊིན་བཏོན་རྒྱུ་དེ་ལམ་སང་T helper cell, TH cell, T helper cell ཚུར་ཨེ་ཊེག་བྱེད་དགོས། ཨེ་ཊེག་བྱེད་དུས་ཙམ་པ་ཁོ་གཉིས་ཨེ་ཊེག་བྱུང་བ་ལ་དཔག་པའི་བྱུང་བ་ལ་རྐྱེན་གྱིས་ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་དགོས། ཨིན་ཊར་ལུ་ཀིན་གྱིས་བི་སེལ་བི་སེལ་དང་པ་ལ་སི་མ་དེ་གའི་ཚང་མ་ང་ཚོ་གཟུགས་པོའི་ཨི་མིའུན་སིས་ཊེམ་ནང་ཁྱེད་ཚོ་སྦྱངས་ཚར་ར། ཨི་མིའུན་སིས་ཊེམ་གྱི་ཆ་ཤས་དེ་གའི་ཚང་མ་གལ་ཆེན་པོ་རྐྱང་རྐྱང་རེད། ཕྲ་ཕུང་རྐྱང་རྐྱང་རེད། ད་བི་སེལ་མང་པོ་ཅིག་ཡོད། ཨིན་ཊར་ལུ་ཀིན་གྱི་བི་སེལ་མང་པོ་ཅིག་འཕེལ་བཅུག་ཡ་དང་རྣམ་རྟོག་རྣམ་རྟོག་ཌི་ཕེ་རེན་ཤི་ཨེཊ་བྱེད་བཅུག་དགོས་ར། འཕེལ་བ་མ་ཟད་ད་ཁོ་དམིགས་བསལ་ཁྱད་ནུས་ག་བ་ག་བ་འགྲོ་དགོས་མེད། པ་ལ་སི་མ་སླེབས་དགོས། པ་ལ་སི་མ་གིས་ཨ་ནི་ག་རེ་སྟོན་དགོས་ལབ་ན་ཨེན་ཊི་ཇིན་ཨེན་ཊི་བོ་ཌི་མང་པོ་སྟོན་དགོས། ཨེན་ཊི་བོ་ཌི་འདི་ཐ་མ་ཐག་ཆོད་དེ་གལ་སྲིད་ང་ཚོ་གཟུགས་པོ་ནང་འབུ་ཅིག་དངོས་གནས་སླེབས་པ་ཡིན་ན། འདི་ག་འབུ་འདི་པྲོ་ཊིན་ཡོད་ར། སི་པའིག་པྲོ་ཊིན་འདི་བཀག་དགོས། འདི་བཀག་དུས་ཙམ་པ་འདི་གང་ཚང་ཨེན་ཊི་བོ་ཌི་འདི་འདྲ་ཡོད་ར། འདི་འདྲ། འདི་ཚང་མ་འདི་བཀག་དུས་ཙམ་པ། ཁོ་འདི་སྐོར་ནུས་པ་མེད་རྒྱུ་ཆགས་འགྲོ། ནུས་པ་མེད་པ་ཆགས་དུས་ང་ཚོ་གཟུགས་པོར་གནོད་སྐྱེལ་ཐུབ་དགོས་པ། འོ་འདིར། ད་འདི་ཚང་མ་དངོས་གནས་སྟོན་ཚར་ར། དངོས་གནས་སྟོན་དུས་ཙམ་པ་དངོས་སུ་གཟུགས་པོ་ནང་སླེབས་དུས་ཙམ་ཁོ་ཚོས་འདི་ལམ་སང་བཀག་ཐུབ་དགོས་རེད། འདི་གི་ཚང་མ་ག་ནས་འགོག་སྲུང་གི་མ་ལག་གི་ད་ག་ད་མདུན་སྐྱོད་དམག་ཆས་འགྲོ། དམག་འཛིང་ཉེ་འགྲོ་རྐྱང་རྐྱང་རེད། ཁོ་ཚོས་དངོས་སུ་བཀག་ཐུབ་དགོས་རེད། བྱས་ཙང་། མོ་ཌར་ན་དང་ཕའི་ཛར་གྱིས་mRNA་ཊེག་ནོ་ལོ་ཇི་བེད་སྤྱོད་བཏང་འདུག་ཨ། བཏང་སྟངས་ཨེ་འདྲ་ད་གཟུགས་པོ་ནང་སེལ་ནང་ག་འདྲ་འགྲོ་གི་མེད་ར། ད་ཡང་གཞན་པ་ད་ལྟ་འདི་ཨེ་ཌི་ནོ་བྷའི་རས་ར། ང་ཚོ་ཕའི་ཛར། ཕའི་ཛར་ལ་དེ་ཞིག་གོང་ད་ད་ལྟ་འདི་བྷ་རད་བྷའི་ཨོ་ཊེག་ད་ད་ལྟ་ང་ཚོ་སྲོལ་རྒྱུན་འགྲོ་སྟངས་ར། དེ་ནས་ཨེ་སི་ཊྲ་ཛེ་ནི་ཀ་ཡོད། ཨེ་སི་ཊྲ་ཛེ་ནི་ཀ་དང་ཨོག་སི་ཕོར་གྱི་རྣམ་རྟོག་བཟོ་རྒྱུ་གི་ད་པུ་ནི་བེ་སི་པུ་ནི་སི་རམ་ཨིན་སི་ཊི་ཊུ་ཤན་བཟོ་རྒྱུ་ཤོར་ར། ད་ལྟ་ཀོ་བི་ཤིལ་ལས་ཅོ་ར། ད་དེ་འདི་རྒྱ་གར་གྱི་ང་ཚོ་རྒྱ་གར་གྱི་ནང་ལ་ཁས་ལེན་རྒྱུ་དེར་ད་འདི་ག་འདྲ་བཟོས་ལབ་ན་ཟེར་བ། ཨེ་ཌི་ནོ་བྷའི་རས། ཨེ་ཌི་ནོ་བྷའི་རས་ལབ་ནི་ཨེ་ཌི་ནོ་བྷའི་རས་ཀྱི་ཨེ་ཌི་ནོ་བྷའི་རས་ཝེག་ཊར་བེད་སྤྱོད་བཏང་རེད་ད། ར། འདི་བྷའི་རས་འདི་སྤྱིར་བཏང་བྷའི་རས་ཀྱི་རིགས་ཅིག་ག་འདྲ་ལ་ཁོའི་བཟོ་ལྟ་ཨེ་འདྲ་འགྲོ་ཅོ་རེད། ད་ང་ཚོ་བྷའི་རས་ཡིན་ན་ཁོ་འདི་གི་ཚང་མ་འདི་ར་རྐང་པ་སེལ་ག་ལ་བཟོ་ཡ་འདིར། ད་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་འདི་ཁོའི་DNA་འདི་འཁྱེར་འགྲོ་གོ་ར། ད་ང་ཚོ་འདི་བེད་སྤྱོད་བཏང་རེད། ད་ལྟ་ཁོ་ཚོ་གི་ཨེ་སི་ཊྲ་ཛེ་ནི་ཀ་སྤྱིར་བཏང་ཨེ་སི་ཊྲ་ཛེ་ནི་ཀ་གི་འདི་ཐབས་ལམ་འདི་བེད་སྤྱོད་ག་འདྲ་བཏང་ན་འདི་ཐབས་ལམ་འདི་ཅིམ་པན་ཛི་ལ་ར་ཅིམ། ང་ཚོ་ཅིམ་པན་ཛི་ལབ་ཡ་ཅོ་ར་སྤྲེའུ་ང་ཚོ་ག་ལོར། སྤྲེའུ་འདྲ་བོ་ཞིག་ང་ཚོ་མི་ཡི་ད་ཨི་ཝོ་ལུ་ཤན་འགྲོ་དུས་ཙམ་མི་ཡི་ཨི་ཝོ་ལུ་ཤན་དང་ཐག་ཉེ་ཤོས་ཅིམ་པན་ཛི་ལ་ཡིན་ལོག་ར། ཅིམ་པན་ཛི་གི་ཕུ་ལུ་བྷའི་རས་ད་འདི། ཕུ་ལུ་བྷའི་རས། ཕུ་ལུ་ལ་ནམ་རྒྱུན་ཆམ་རིམས་ཆམ་པའི་རིགས་ཅིག་རེད་ཁོ་ཚོ་ཡོད། ཆམ་པའི་རིགས་ཅིག་གི་བྷའི་རས་ཅིག་ཁྱེར་ལེར་ད་ཁོ་ཚོས་འདི་བྷའི་རས་ག་ལ་ན་མིའི་ནང་བླུགས་པས་ན་ཉེན་ཁ་ཞེ་དྲག་ཡོད་མ་རེད། བྱས་ཙང་ག་ལ་ད་སྔོན་མ་ཁོང་ཚོས་ཀྱི་འདི་ད་ལྟ་ན་ཚ་མང་པོ་ཅིག་ག་ལ་ད་ལྟ་ཨེ་སི་ཊ་ཛེ་ནེ་ཀ་ལ་དེ་ཝེག་སིན་བཟོ་ཡ་དེ་ད་ལྟ་ང་ཚོ་ད་ལྟ་ཀོ་རོ་ན་གཅིག་པོ་ག་ལ་ཝེག་སིན་བཟོ་ཡ་མ་རེད། སང་སྔོན་མ་ནས་ཝེག་སིན་སྔོན་མ་ནས་ཝེག་སིན་བཟོས་བསྡད་མཁན་གྱི་འདི་ཀམ་པ་ནི་ཅིག་རེད་དོ། ད་ཁོང་ཚོས་སྔོན་མ་ན་ཚ་མང་པོ་ཅིག་ག་བཟོ་ད་ཨེ་བོ་ལ་ལབ་ཡ་དེ་འདི་ད་དེ་འདྲའི་ག་ལ་དེ་རྐྱང་རྐྱང་བེད་སྤྱོད་བཏང་འདུག་ཨེ་ཌི་ནོ་བྷའི་རེ་སི་དེ་བྷའི་རེ་སི་དེ་བེད་སྤྱོད་བཏང་ཤག་ད་ཡིན་ནའི་ཨེ་བོ་ལ་དེ་གའི་ཚང་མ་ཁྱབ་ཆེན་པོ་འགྲོ་ཡ་མེད་ཙང་དེ་ག་ཟིག་གི་སྐད་འགྲོ་ཡ་མ་རེད། ད་ཡིན་ནའི་ད་ལོ་ད་ལྟ་ཀོ་བིད་ར་ཀོ་བིད་19་ག་ལ་ཁོ་ཚོས་ད་ག་རང་བེད་སྤྱོད་བཏང་ཤག་ད་ཡིན་ནའི་ག་འདྲ་བེད་སྤྱོད་བཏང་ལབ་ན་ཁོ་ཚོས་ང་ཚོ་ཀོ་བིད་19་ག་ལ་ནད་འབུ་དེ་བཟོ་ལྟ་དེ་འདྲ་རེད་བ། དེ་འདྲ་ཏོག་དབྱིབས་བཟོ་ལྟ་ཡིན་ཙང་། དེའི་སྐབས་ལ་སི་པའིག་པྲོ་ཊིན་ད་གིན་ཡན་ལ་སི་པའིག་པྲོ་ཊིན་སྐབས་ལ་ཌི་ཨེན་ཨེ་དེ་ར། ཁོ་ཚོས་ཌི་ཨེན་ཨེ་དེ། དེ་སྐབས་ལ་ཨེས་པྲོ་ཊིན་བརྗོད་ར། དེའི་ཌི་ཨེན་ཨེ་དེ་ཁྱི་ར། ཌི་ཨེན་ཨེ་དེ་ཁྱི་ནི་ཁོ་ཚོས་བྷའི་རེ་སི་གི་གཟུགས་པོ་ནང་ལ་ཡར་བླུགས་ར། དེ་གའི་ཚང་མ་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་རེད་ད། ཐབས་ཇུས་ར། དེ་ནང་བླུགས་དེ་དེ་ག་བ་ལབ་ན། དེ་དེ་ཧོ་སི་ཊི་སེལ་ལ་ང་ཚོ་དེ་ཚོད་ལྟ་བྱེད་ས་གི་གཟུགས་པོ་སེལ་བརྗོད་ར། ད་ཧོ་སི་ཊི་སེལ་དེ་དེ་ཁོ་རེ་ནང་ལ་ནུ་ཁི་ལི་ཡ་སི་ཡོད་རེད་འདུག་དེ་ནང་ལ་ཌི་ཨེན་ཨེ་ཡོད་ར། དེ་དེ་དེ་ལ་ཟུག་རེད་ད། འདི་ཟུག་རེད་ད། གོང་དང་དེ་མ་རེད། འདི་ཟུག་རེད་ད། ད་དེ་ལ་ཟུག་རེད་བ། དེ་ནང་ལ་ཁོས་དེ་ཁྱི་ལས་སོ་ད་གི་དེ། དེ་ནང་དེ་ག་ཅིག་ཌི་ཨེན་ཨེ་ད་གི་དེ་ནང་བླུགས་སོ་ཨ། ཨེ་ཌི་ནོ་བྷའི་རེ་སི་ཁོ་གཟུགས་པོ་དེ་ཁོས་ག་ཅིག་བེད་སྤྱོད་བཏང་རེད་ཝེག་ཊར་ར། ཡིན་ནའི་ནང་ལོགས་ཀྱི་ཌི་ཨེན་ཨེ་དེ་ང་ཚོ་ཀོ་རོ་ན་བྷའི་རེ་སི་གི་ཌི་ཨེན་ཨེ་དེ་ཁྱི་ལ་དེ་ནང་བླུགས་ཁོ་དེ་ནང་རྒྱབ་པ་རེད། ད་ཁོ་དེ་ནང་འགྲོ་རེད། དེ་ནང་འགྲོ་དུས་བྷའི་རེ་སི་དེ་ཌི་ཨེན་ཨེ་དེ་སླེབས་སོང་ཨ། ཡིན་ནའི་ཌི་ཨེན་ཨེ་གི་ཧོ་སི་ཊི་སེལ་གྱི་ནང་ལོགས་ལ་ཁོས་ཀྱི་ཌི་ཨེན་ཨེ་ལ་ཐོ་བཏང་ཡོད་མ་རེད། ཐོ་བཅད་བཏང་ཡོད་མ་རེད། ཡིན་ནའི་ཁོས་ཀྱི་དེའི་ནང་ལོགས་ཀྱི་ནང་ལོགས་ལ་མི་ཌི་ཡམ་མང་པོ་ཅིག་ཡོད་ར། ཆ་རྐྱེན་མང་པོ་ཅིག་ཡོད་ར། རའི་བོ་ཛོམ་ཡིན་རའི་བོ་ཛོམ་དང་ད་དེའི་ནང་ལ་ཡང་མཐུན་རྐྱེན་མང་པོ་ཅིག་ཡོད་ར། དེ་གའི་བེད་སྤྱོད་བཏང་ནས་ཁོས་པྲོ་ཊིན་བཟོས་རེད། དེ་ནང་འཛུལ་ནས་ཁོས་པྲོ་ཊིན་བཟོས། པྲོ་ཊིན་དེ་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་ཨན་སེལ་ལ་མངོན་རེད། ཕྱི་ལོགས་ལ་སེལ་ཧོ་སི་ཊི་སེལ་གྱི་མེམ་བྷི་རེན་སྒང་བཏོན། ཨན་མེམ་བྷི་རེན་བཏོན་པ་ནང་བཞིན་ད་གིན་ང་ཚོ་འགྲོ་སོང་བ། ཊི་ཧེལ་པར་སེལ་དང་དེ་འདྲ་འགྲོ་སོང་། དེ་འདྲ་གཅིག་པ་གཅིག་རྐྱང་འགྲོ་ནས་གཞི་ནས་གཟུགས་པོའི་པ་ལ་སི་མ་བི་སེལ་ཊི་ཧེལ་པར་སེལ་གྱི་ཨ་ནི་ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་བ། ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་བ། ཊི་ཧེལ་པར་སེལ་གྱི་མཉམ་དུ་སྦྱར་ནས། ཨན་ཊི་ཧེལ་པར་མཉམ་དུ་སྦྱར་ནས་ཨིན་ཊར་ལུ་ཀིན་མང་པོ་བཏོན་ནས་ཨིན་ཊར་ལུ་ཀིན་གྱི་བི་སེལ་མང་པོ་ཅིག་འཚར་འཕེལ་བྱུང་སོང་། འཚར་འཕེལ་བྱས་ནས་ད་དུང་དམིགས་བསལ་ཌི་ཕ་རེན་ཤི་ཡེཊ་ག་བ་ག་བྱས་ལབ་ན་པ་ལ་སི་མ་མེམ་པ་ལ་སི་མ་མང་པོ་ཅིག་བཏོན་སོང་། པ་ལ་སི་མ་དེ་གས་ཀྱིས་ཨན་མཐའ་མ་དེ་ཨན་ཊི་བོ་ཌི་མང་པོ་ཞིག་བཏོན་སོང་ར། ཨན་ཊི་བོ་ཌི་དེ་གས་ཀྱིས་ཨ་གཞུག་མ་དངོས་སུ་དེ་དངོས་སུ་སླེབས་དུས་ཙམ་པ་གཟུགས་པོ་ནང་སླེབས་དུས་ཙམ་པ་ཨན་ཊི་བོ་ཌི་གིས་ཨ་ནི་དངོས་སུ་ཨ་ནི་ཏོག་དབྱིབས་ནད་འབུ་དེ་དེ་འདྲ་ཡིན་ན་ཨན་ཊི་བོ་ཌི་འདི་སྒང་སྦྱར་འགྲོ་གི་འདུག་ཨ་ནི་བཀག་ཤོག་ཁོའི་ནུས་པ། ཁོ་དམིགས་བསལ་སི་པའིག་པྲོ་ཊིན་ལབ་འདུག་ཕྱི་ལོགས་ལ་སི་པའིག་པྲོ་ཊིན་དེ་ཡོད་ཙམ་པ་འདི་བཀག་ཤོག་དུས་ཙམ་པ། འདི་བཀག་ཡོད་ཙམ་པ་ཁོའི་གི་ནུས་པ་མེད་པ་ཆགས་འགྲོ། ནད་འབུ་འདི་ག་ཅིག་ནུས་པ་མེད་པ་ཆགས་དུས་ཁོ་མེད་པ་ཆགས་འགྲོ། གཟུགས་པོ་ནང་ལ་ང་ཚོ་གཟུགས་པོ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། འོ་དེ་འདིར་ད་ཚན་རིག་རྒྱབ་ལྗོངས་འགྲོ་སྟངས་དང་རང་རེད། རེད་བ། ད་དེ་རིང་འདི་དུས་ཚོད་མང་འགོར་སོང་ར། དགོངས་འགལ་མེད་པ་བྱེད། ཨ་ནི་འདི་གང་འགྲེལ་བཤད་སྨན་བཟོ་སྟངས་དང་ཨ་ནི་འདི་རྒྱབ་ལ་ཚན་རིག་རྒྱབ་ལྗོངས་བྷའི་རེ་སི་དེ་གའི་ག་འདྲ་བཟོ་གི་ཡོད་མེད་དང་གཟུགས་པོ་ནང་ལ་ཝེག་སི་ནེ་ཤན་དང་པོ་ངོ་ལ་འགྲོ་དུས་ཙམ་པ་གཟུགས་པོ་ཝེག་སིན་རྒྱབ་དུས་ཙམ་པ་གཟུགས་པོ་ནང་ག་འདྲ་འགྲོ་གི་ཡོད་མེད་དེ་གའི་མགོ་ཚོས་ར། བྱས་ཙང་འོ་འདི་འདྲ་རེད་ར། ད་གིན་སེལ་ནང་རྒྱབ་ད་ང་ཚོ་ཕའི་ཛར་བྷའི་ཨོན་ཊེག་གི་ཨེམ་ཨར་ཨེན་ཨེ་བེད་སྤྱོད་བཏང་སོང་ཨ། ཨ་ནི་ང་ཚོ་གཞན་པ་དེ་གི་ཨེ་ཌི་ནོ་བྷའི་རེ་སི་བེད་སྤྱོད་བཏང་སོང་ཨ། འོ་དེ་གས་བེད་སྤྱོད་ག་འདྲ་བཏང་ཡོད་མེད། འོ་དེ་འདྲ་ཅིག་བྱུང་སོང་ར། ཁ་གསལ་པོ་བྱུང་བའི་རེ་བ་ཡོད། འོ་དེ་ནས་འདི་བྱས་ད་འོ་ག་འདྲ་འདི་རེད། ད་ང་ཚོ་འོ་ད་གིན་ཚན་རིག་རྒྱབ་ལྗོངས་འགྲོ་ན་སེལ་ནང་ག་འདྲ་འགྲོ་མེད། ད་ཝེག་སིན་འདི་ང་ཚོ་གཞུག་མ་སེལ་ང་ཚོ་ཨི་མིའུན་སི་སི་ཊེམ་ནང་བི་སེལ་ད་དེ་གས་བརྒྱུད་ནས་ང་ཚོ་ཧ་གོ་ནས་ཨ་ནི་ཝེག་སིན་འདི་གས་ཚང་མ་ནུས་པ་མེད་པ་བཟོས་དང་མ་རེད། བྷའི་རེ་སི་འདི་ནུས་པ་མེད་པ་བཟོས་ཡ་ད་དེ་གས་ཚང་མ་ད་འདི་ད་ལྟ་འགྲོ་སོང་བ་དེའི་འགྲེལ་བཤད་ཡག་པོ་སེམས་ལ་ཉར་རོགས་གནང་། ཨ་ནི་འདི་གས་ཚང་མ་ང་ཚོ་ཨེ་ཕི་ཀེ་སི་འགྲོ་སྟངས་འདི་བྱས་བྱས་ཙང་ད་འདི་གས་ཚང་མ་བརྒྱུད་ནས་ད་ང་ཚོ་ཝེག་སིན་འདི་གས་ཚང་མ་ད་མི་ནང་མར་རྒྱབ་པའི་འགོ་བཙུགས་ཡོད་རེད་བ། ད་ད་ལྟའི་འདི་ནང་ལ་ད་ལྟ་ཛའི་ཌས་ལབ་ཡ་འདྲ་དང་ཡང་རྒྱ་མི་གི་སའི་ནོ་ཝེག་སའི་ནོ་ཕར་མ་ལབ་ཡ་འདི་ཡང་ཝེག་སིན་མང་པོ་འདུག་ར། ད་འདི་གས་ཚང་མ་རྒྱལ་ཁབ་སོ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 ་གི་ཡང་གལ་ཆེ་ཆུང་པ་དང་ཡང་རྒྱལ་ཁབ་སོ་སོ་གི་ཨ་ནི་གང་ནས་མ་ཨ་ནི་འཛིན་སྐྱོང་གི་འགྲོ་སྟངས་དཔག་པའི་ཁོ་རྒྱབ་ངོས་འཛིན་ཐོབ་མ་ཐོབ་ད་འདི་འདྲ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་བྷའི་རེ་སི་སྐོར་བྷའི་རེ་སི་འདི་ག་ལ་ཝེག་སིན་བཟོ་མཁན་སྐོར་དཔེ་ཞེ་པོ་མང་པོ་ཡོད་རེད། ད་ཚོགས་པ་ཆུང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 ་ད་རྒྱལ་ཁབ་ལོགས་ཀ་ལོགས་ཀ་ན་བཟོ་མཁན་མང་པོ་མང་པོ་ཞིག་ཡོད་རེད། ད་མང་པོ་ཞིག་ད་ལྟ་ད་གིན་ཊ་ར་ཡལ་མང་པོ་ཞིག་འགྲོ་སོང་། རིམ་པ་མང་པོ་ཞིག་འགྲོ་སོང་། དེ་གའི་རིམ་པ་གསུམ་པ་དེ་བར་འགྲོ་བསྡད་མཁན་མང་པོ་ཞིག་འདུག་ར། རིམ་པ་གསུམ་པ་ནས་ངོས་འཛིན་ཐོབ་དགོས་ར། ངོས་འཛིན་ཐོབ་ནས་གཞི་ནས་ཛ་དྲག་ལ་བེད་སྤྱོད་བཏང་ཡ་ད་དེ་འདྲ་མང་པོ་ཞིག་འགྲོ་དགོས་ར། བྱས་ཙང་ད་ལྟ་ཡོང་ནས་ཡོང་བཞིན་པ་རེད། ད་2021་ལོ་གཏམ་བཟང་འདྲ་བོ་བྱས་ནས་ད་ལྟ་སྨན་གྱི་ད་ལྟ་ཏོག་དབྱིབས་ནད་དུག་སྒང་ལ་སྨན་ཁབ་མང་པོ་ཅིག་བཟོས་ཡོད་ར། སྨན་ཁབ་མང་པོ་བཟོས་ད་མང་པོ་ཞིག་རྒྱབ་པའི་འགོ་བཙུགས་ཡོད་རེད། ད་ཡིན་ནའི་ མང་པོ་ཅིག་དྲི་བ་སླེབས་ཀྱི་ཡོད་རེད། འདི་བརྒྱབ་ནས་side effect ད་ལྟ་ཁ་ཤས་ལ་ནི་side effect ད་ཏིས་ཏིས་དམར་པོ་ཆགས་ཡ་དང་ཏིས་སྐྲང་ཡ་དང་ཟ་འཕྲུག་ལངས་ཡ་མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ཡིན་ནའི་ག་རེ་ཡིན་ནའི་ཡོང་སྲིད་རེད་ར། དེ་གི་ཚང་མ་ད་སོ་སོ་སོ་བརྟག་དཔྱད་བྱས་བྱས། ཨ་ནི་ད་ལྟ་འདི་སྒང་ལ་འགྲེལ་བཤད་རོབ་ཙམ་རྒྱག་ཚར་ར། ཨ་ནི་རྗེས་ནས་ཁྱེད་རང་ཚོ་མར་Google དང་འདི་གི་ནང་གཟིགས་དང་ར། ག་འདྲས་འདུག་ཨ་ནི་ཡང་གནས་ཚུལ་གསར་པ་གསར་པ་གསར་པ་ཅིག་དྲ་རྒྱ་ཁག་དང་ཨ་ནི་ཡང་གསར་འགྱུར་ཁག་བརྒྱུད་ལམ་བརྒྱུད་ནས་གནས་ཚུལ་ག་རེ་ག་རེ་ཤེས་ཀྱི་འདུག་དེ་གའི་ཉི་མ་ཉི་མ་ཉི་མ་དོ་སྣང་གནང་དང་ཨ་ནི་གསལ་པོ་གོ་ཚོད་ཡོད་རེད་བསམ་གྱི་འདུག་ར། འོ་དེ་འདྲ་བྱས་ནས་ད་རྒྱ་གར་ནང་ལོགས་ལ་vaccine འདི་རྒྱག་ཡ་ད་ཏ་རིག་སྤྱི་ཟླ་དང་པོའི་ཏ་རིག 2021གི་སྤྱི་ཟླ་དང་པོའི་ཏ་རིག་16ནས་འགོ་བཙུགས་ཡོད་རེད། ད་16ནས་མར་འགོ་བཙུགས། ཨ་ནི་སྔོན་ལ་front liner ད་གལ་ཆེ་དེ་གའི་ཚང་མ་རྒྱག་པ་རེད་བ། ད་མི་མང་དཀྱུས་མ་ནང་ལ་མར་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་ད་འདི་ནས་མར་སླེབས་མདོག་ཁ་པོ་རེད། ཡིན་ནའི་ད་ད་ལྟ་གལ་ཆེན་པོ་དེ་ངས་CoWIN ལབ་ཡ་བཀོལ་སྤྱོད་མཉེན་ཆས་འདི་ཁ་པར་ནང་ལ་ཕབ་ལེན་བྱེད་དགོས་ཡ་ཞིག་འདུག་བ། ད་ཡིན་ནའི་ང་རང་ཚོ་བོད་མི་གཞིས་ཆགས་དང་བོད་པའི་ས་ཁོངས་ཁྱབ་ཁོངས་ཡོད་ཀྱོག་དེ་གའི་ཚང་མ་ལོ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་བཞིན་གྱི་ཨ་ནི་ཡང་ཁོ་སྐབས་སྐབས་དུས་དུས་ལ་ནི་ཁོ་འཛིན་སྐྱོང་ནས་མར་ག་འདྲ་བྱེད་དགོས་མེད་དང་ལམ་སྟོན་ཕེབས་ཐོག་རེད། འོ་དེ་འདྲ་བྱས་ཨ་ནི་དེ་མ་སླེབས་བར་དུ་ད་ང་ཚོ་vaccine སོ་སོར་མ་བརྒྱབ་བར་དུ་ག་དུས་ནས་ཉེན་ཁ་ཡོད་ཡོད་པ་རེད། བྱས་ཙང་ག་དུས་ནས་ཁ་རས་དཀྲིས་ནས་ཕེབས་དེ་གལ་ཆེན་པོ་རེད་དོ། ཁ་རས་བརྒྱབ་ར། གཟབ་གཟབ་བྱས་གལ་ཆེན་པོ་རེད། vaccine ལེན་ནི་vaccine ད་ལྟ་ཕྱི་རྒྱལ་ཁག་ལ་vaccine ཐེངས་མ་གཉིས་པ་བརྒྱབ་ཚར་ཀྱོག་ཡོད་རེད་ར། ཨ་ནི་དེ་རིང་རང་ཆ་བཞག་པ་ཡིན་ན་ད་རང་ཞོགས་ཀས་འདྲ་བོ་ཡིན་ན་ཨ་ནི་པུ་ནེ་ནས་ད་vaccine ཕོན་ཆེན་པོ་མང་པོ་ཅིག་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚུར་དབོར་ཡོང་གི་འདུག་ཨ། དེ་རིང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་སྲིད་འཛིན་གསར་པ་ཨ་ནི་དེ་ཇོ་བྷའི་ཌེན་ཁོ་རང་གིས་ད་ཁབ་གཉིས་པ་དེ་རྒྱག་ཡ་འགོ་བཙུགས་འདུག་ད་བྱས་ཙང་ཨ་རིའི་ནང་དུ་ཁབ་གཉིས་པ་vaccine གཉིས་པ་རྒྱག་ཡ་འགོ་བཙུགས་ཡོད་རེད། ད་རྒྱ་གར་ནང་ད་ནི་གཞི་ནས་འགོ་བཙུགས་ཡོད་རེད། ཨ་ནི་ཁབ་གཉིས་པ་རྒྱག་ནི་side effect མང་ཆེ་རུ་བདུན་ཕྲག་གཉིས་གཉིས་གཉིས་རྗེས་གཉིས་རྗེས་ནས་ཧ་གོ་གི་རེད། ད་ཉི་མ་14ནང་ལ་ཧ་གོ་གི་འདུག་ཡིན་ནའི་ད་ག་རེ་ནས་ཡོང་སྲིད་ར། ད་ང་ཚོ་ཤེས་ཐུབ་མ་རེད། ད་ངས་ན་ཚ་ལས་ཅི་མེད་པ་ལས་ད་གང་ལྟར་རྒྱབ་བཞག་ནས་སྐྱོན་མི་འདུག་ལབ་མཁན་མང་པོ་ཞིག་རེད། དེ་མང་པོ་ཞིག་གིས་རྒྱབ་ཀྱི་ཡོད་རེད་ར། བྱས་ཙང་ཨ་ནི་ཡང་ཁ་ཤས་ཕྲུ་གུ་འོ་མ་སྤྲད་ནས་ཨ་མ་དང་ཡང་སྔོན་ལ་ཕྲུ་གུ་ཡོད་རྒྱུ་ཨ་མ་དང་དེ་གི་འབྲེལ་བ་མང་པོ་སླེབས་འདི་འདུག་ར། དེ་བ་དྲ་ལམ་ཁག་ལ་རྒྱབ་ན་འགྲིག་གི་རེད་མ་རེད་ལ། ད་དེ་གི་ཚང་མ་སོ་སོས་ཀྱི་དཔྱད་པ་བྱས་ཡ་ཞེ་ར། ཨ་ནི་སོ་སོས་དཔྱད་པ་བྱས་ནས་ཕྱི་རྒྱལ་ཁག་ཏུ་བ་ཡིན་ན་ཡང་ཁ་ཤས་ཅི་མེད་པ་ལས་ད་རྒྱབ་ན་ཡག་ག་འདུག་ལབ་ནས་རྒྱག་མཁན་འདུག་ར། ད་side effect མང་ཆེ་བདུན་ཕྲག་གཉིས་ནང་ལ་ཧ་གོ་བས་ནས་ཡང་ཁ་ཤས་ཁ་ཤས་ལོ་ལོ་ལོ་བྱས་ནས་side effect དོན་ཡོང་སྲིད་པ་རེད་ར། ཡིན་ནའི་ཤེས་ཐུབ་མ་རེད། ད་རེ་བ་བཟང་ས་རྒྱག་ཡོད་ཙང་ད་གང་ལྟར་ཅི་མེད་པ་རེད། ད་ང་ཚོ་vaccine ཡོད་པ་ཡོད་སྐྱོ་དེ་རྒྱབ་བཞག་ན་བརྟན་པོ་ཡིན་ཙང་བྱས་ཙང་vaccine འདི་གའི་ད་དོན་ཡོང་གི་རེད། བྱས་ད་དེ་བར་དུ་སོ་སོ་སོ་གཟབ་གཟབ་བྱས། ཨ་ནི་ཁ་རས་གྱོན་ཡ་དང་ལག་པ་བཀྲུ་ཡ་དང་གང་ཅིའི་ཐོག་ནས་ཨ་ནི་གཟབ་གཟབ་གནང་རོགས་གནང་། དེ་རིང་དམིགས་བསལ་ང་ཚོ་དེ་རིང་ནམ་རྒྱུན་མིའི་གཟུགས་པོའི་མ་ལག་བཅུ་དེ་ད་ལྟ་འགྲོ་དེ་འགྲོ་བཞིན་པ་རེད། དེའི་བར་དུ་དེ་ལ་གལ་ཆེན་པོ་བྱས་ནས་ད་ལྟ་བརྗོད་གཞི་འདི་དམིགས་བསལ་འདིའི་བར་སྟོན་གལ་ཆེན་པོ་བྱས་སྟོན་དགོས་རྒྱུ་མཚན་ག་རེ་ལབ་ན། ད་རྒྱ་གར་ནང་ད་ལྟ་vaccine མང་པོ་ཞིག་ད་ལྟ་དོན་ཡོང་ཡ་ད་གནས་ཚུལ་དང་གསར་འགྱུར་བརྒྱུད་ལམ་ཁག་ནས་མང་པོ་ཞིག་ནང་ལ་དེའི་སྒང་ལ་སྐད་ཆ་བྱུང་གི་ཡོད་ཙང་ཨ་ནི་ཡང་དེ་ནས་དེ་སློབ་ཚན་ཟིན་ནས་དམངས་ལ་ཡང་དེའི་སྒང་ལ་དྲི་བ་མང་པོ་ཞིག་དང་ཡང་དེ་གནས་ཚུལ་ཁ་ཤས་ཡང་གོ་རྟོགས་ཡག་པོ་མཁྱེན་མ་མཁྱེན་དེ་འདྲས་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་ནས་དེ་རིང་རྐང་བཙུགས་ནས་སློབ་ཚན་དེ་དེ་སློབ་ཁྲིད་བྱས་ནས་སློབ་ཚན་དེ་མར་བཏོན་ཡིན། ཕལ་ཆེར་འདི་བརྒྱུད་ནས་རོབ་ཅིག་ཁོང་ཚོས་ཀྱི་བརྒྱུད་ལམ་འགྲོ་སྟངས་ག་འདྲ་ཡིན་མིན། efficacy ག་འདྲ་རྩིས་རྒྱག་ཡོད་མེད་དང་འཛིན་སྐྱོང་ཐོག་ནས་རྒྱ་གར་གྱི་འཛིན་སྐྱོང་ཐོག་ནས་སྨན་འདི་འགྲོ་སྟངས་ག་འདྲ་ཡིན་མིན་དང་ག་འདྲ་ག་འདྲ་འགྲོ་ཡ་འཆར་གཞི་ཡོད་མེད་དང་། དེ་འདྲ་ཚང་མ་དེ་རིང་རོབ་ཅིག་འགྲེལ་བཤད་རྒྱག་ཨ་ནི་རོབ་ཅིག་ཁྱེད་རྣམ་པ་མཁྱེན་ཡ་གི་རེ་བ་ཡོད། དེ་བར་དུ་vaccine མ་སླེབས་བར་དུ་ཨ་ནི་གཟབ་གཟབ་ཞུ་རོགས་གནང་། ཁ་རས་གྱོན་རོགས་གནང་། ལག་པ་བཀྲུས་རོགས་གནང་། ཐུགས་རྗེ་གནང་།